ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་གྱི་ལས་རིམ་གཉིས་པའི་ནང་གསེས་ཁ་པ། སྤྱི་འཐུས་རྒྱུན་ལས་ཀྱི་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་མུ་མཐུད་ནས་ཞུ་བ་ཡིན། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲུག་པ། ལས་བསྡོམས་རྒྱས་པའི་ཤོག་གྲངས་77པ། བཙན་བྱོལ་བོད་མིའི་མཐུན་འགྱུར་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014སྐོར་ཞུ་བའི་ནང་གསེས་དང་པོ། བོད་མིའི་སུད་ཚོང་བ་རྣམས་ཀྱི་དཀའ་སེལ་ཐབས་ལམ་ཞེས་པ། རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ནས། རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ནས་ཕྱི་ལོ་2024ཕྱི་ཟླ་7པའི་ཚེས་23འཁོད་བོད་མིའི་སུད་ཚོང་རྒྱ་ཡེ་མངའ་སྡེ་28དང་ཡུ་ཊི་ཁག་བརྒྱད་བཅས་ཀྱི་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་རྣམས་ལ་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014དང་དབུས་ཀྱི་ཕྱི་ལོ་2013དང་18སོ་སོར་བཀོད་ཁྱབ་བྱས་པ། བཀོད་ཁྱབ་བྱས་ལ་གཞི་བཅོལ་གྱིས་འབྲེལ་ཆགས་ས་གནས་སོ་སོར་བཙན་བྱོལ་བོད་མིའི་འཚོ་རྟེན་ཆེད་སུད་ཚོང་བ་རྣམས་ལ་ས་གནས་སུ་ཁྲོམ་སའི་མཐུན་རྐྱེན་དང་། སྒྲིག་དོན་དུ་དེ་ཐོག་བཀའ་འཁྲོལ་མཐུན་འགྱུར་གནང་དགོས་པའི་བཀོད་ཁྱབ་གནང་བས་སུད་ཚོང་བ་རྣམས་ཀྱི་དཀའ་སེལ་སླད་ཕན་ཐོགས་ཆེན་པོ་ཡོང་རེ་མངོན་ཞེས་གསལ་ཐད། རྒྱ་གར་དབུས་ནང་སྲིད་ལས་ཁུངས་ཀྱི་བཀོད་ཁྱབ་འབྱོར་བའི་ལོ་མཇུག་ལ་བོད་མིའི་སུད་ཚོང་བ་ཚོའི་ཁྲོམ་ས་དང་ས་རིན་སོགས་ཀྱི་དཀའ་ངལ་སེལ་བར་ཕན་ཐོགས་བྱུང་ཡོད་མེད་དང་། བཀོད་ཁྱབ་དེ་ངོ་ཤེས་བཙན་བྱོལ་བོད་མིའི་ཚོང་པའི་ཚོགས་པ་TRTA་དབུས་ལས་ཁུངས་དང་ས་གནས་སོ་སོའི་སུད་ཚོང་ཚོགས་པ་བཅས་ལ་ཕུལ་ཏེ་བེད་སྤྱོད་གནང་ཐུབ་ཡོད་མེད་གསལ་བཤད་ཡོང་བ། བདུན། ལས་བསྡོམས་རྒྱས་པའི་ཤོག་གྲངས་79ཕྱི་ལོ་2025ཕྱི་ཟླ་3པའི་ཚེས་31ཉིན་གྱི་གཞིས་སྤོའི་ལས་གཞིའི་ཐོ་གཞུང་ནང་ནང་གསལ་ཁྱིམ་ཚང་ཇི་ཡོད་ཀྱི་འོག་ཏུ་དང་པོ། ཆ་རྐྱེན་ལྟར་ས་གནས་གདམ་ག་བྱས་པ་ཁྱིམ་ཚང་གྲངས་871། གཉིས་པ། ས་གནས་ས་ཁུལ་གདམ་གའི་ཁྱིམ་ཚང་གྲངས་835། གསུམ་པ། ས་གནས་གདམ་ག་ཤ་སྡེའི་ཁྱིམ་ཚང་གྲངས་80བཅས་ཁྱོན་བསྡོམས་1786ཁོངས་སུ། ག་རྗེས་འབྱོར་བ་ཁྱིམ་ཚང་གྲངས་989། ཁ་འཐོར་ཁྱིམ་ཚང་གྲངས་797བཅས་ཡོད་ཅེས་གསལ་ཏེ། ཕྱི་ལོ་2023ལོ་ཕྱི་ཟླ་10པའི་ཚེས་23ཉིན་འཁོད་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ཏོག་ཏོག་སོ་སོའི་འདོད་མོས་ལྟར་སྡོད་ཁང་རྒྱག་ཡའི་ས་གནས་གདམ་ག་བྱེད་དགོས་པའི་གསལ་བསྒྲགས་སྤེལ་བ་དང་། ད་ལྟ་ཨོ་ཌི་ཤ་དང་མན་སྤར། མོན་གྷོ། སྦེལ་ཀོབ་ཆོས་འཁོར། ཧོན་སུར། ཀོ་ལི་གྷལ། སྦེལ་ཀོབ་ལུགས་བསམ། སྦེལ་ཀོབ་བདེ་སླར། ས་གནས་རང་གནས་ཀྱིས་བདམས་ཟིན་པ་གྲངས་ཅི་ཙམ་རེ་བྱུང་ཡོད་པ་དང་། སྐབས་དེའི་གསལ་བསྒྲགས་ནང་ཨོ་ཌི་ཤ་ཕུན་ཚོགས་གླིང་དང་མན་སྤར་ཕན་བདེ་གླིང་དུ་སྡོད་ཁང་ནང་སྲིད་ལས་ཁུངས་ནས་ཞིག་གསོ་དང་གཞིས་ཁང་གསར་རྒྱག་བྱས་ཏེ་སྒོ་འགྲེམས་བྱེད་རྒྱུ་ཞེས་འཁོད་པ་ལྟར། ད་བར་གཞིས་ཁང་གྲངས་ཅི་ཙམ་གསར་རྒྱག་གི་སྒོ་འགྲེམས་བྱས་ཡོད་མེད། གཞན་མོན་གྷོ་དང་བདེ་སླར། ཅོ་ཀ། ཀོ་ལི་གྷལ། ཧོན་སུར། སྦེལ་ཀོབ་ལུགས་བསམ་དང་བདེ་སྐྱིད་སླར་གསོ་སོགས་སུ་དོ་བདག་གིས་དངོས་སུ་སྡོད་ཁང་གསར་རྒྱག་འགོ་འཛུགས་ཟིན་པ་གྲངས་ཅི་ཙམ་ཡོད་མེད་ཅེས་གསལ་བཤད་ཡོང་བ། བརྒྱད། ལས་བསྡོམས་རྒྱས་པའི་ཤོག་གྲངས་201། བན་དྷ་ར་ནོར་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་ག་གཙོ་ཆེ་ཤོས་ས་ཆ་འབོག་མེད་དུས་འགྱངས་ Land Lease Renewal ཡིག་ཆ་ཐོབ་ཡོད་མེད་ཁ་གསལ་དགོས་ཞེས་གསལ་ཏེ། ད་ལྟ་ས་ཆའི་འབོག་མེད་དུས་འགྱངས་ཡིག་ཆ་ཐོབ་ཡོད་མེད་གསལ་བཤད་ཡོང་བ། དགུ། ལས་བསྡོམས་རྒྱས་པའི་ཤོག་གྲངས་204། བན་དྷ་ར་ནོར་རྒྱས་གླིང་ས་གནས་འགོ་འཛིན་ལས་ཁུངས་བཙན་བྱོལ་བོད་མིའི་མཐུན་འགྱུར་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014དང་འབྲེལ་བའི་གནས་འཆར་ཇི་ཡོད་འགོད་རྒྱུ་ཞེས་གསལ་ཏེ། ད་ལྟའི་ཆར་བཙན་བྱོལ་བོད་མིའི་མཐུན་འགྱུར་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014ལག་བསྟར་ཐུབ་ཀྱི་ཡོད་མེད་དང་། མེད་ཚེ་དཀའ་ངལ་གང་འཕྲད་གསལ་བཤད་ཡོང་བ། 10། ལས་བསྡོམས་རྒྱས་པའི་ཤོག་གྲངས་220། ལ་དྭགས་སོ་ནམ་ལ་ས་གནས་འགོ་འཛིན་ལས་ཁུངས་ཁ། ཞིང་ས་དང་ཁང་སའི་རྒྱ་ཁྱོན། ཞིང་ས་སྟོང་པ་དང་ཁང་སྟོང་ཇི་ཡོད་བགོ་འགྲེམས་ཅི་བྱས་དང་ཇ་ལྟར་ཇི་ཡོད་ཁ་གྲངས་གསལ་འཁོད་དགོས་རྒྱུ་ཞེས་པའི་འོག་ཏུ། ལྡི་ལི་ནས་ད་བར་ཞིང་ས་དང་ཁང་ས་ཇི་ཡོད་ཀྱི་གྲངས་ཐོ་བསྡུ་རུབ་བྱེད་མྱོང་མེད་ལ། མང་ཚོགས་ལ་བགོ་འགྲེམས་བྱས་པའང་བྱུང་མྱོང་མེད། རྒྱབ་ཤོག་སོ་སོའི་ནང་སྔར་ལམ་བཞིན་ས་ལྷག་བགོ་འགྲེམས་བྱས་པ་བྱུང་ཡོད་ཅེས་གསལ་ཏེ། ལ་དྭགས་སོ་ནམ་ནང་ཁྱབ་ཁོངས་སུ་ད་བར་ཞིང་ས་དང་ཁང་ས་ཅི་ཙམ་ཡོད་མེད་གྲངས་ཐོ་བསྡུ་རུབ་གནང་མྱོང་མེད་པའི་རྒྱུ་མཚན་གང་ཡིན་དང་། སླད་ཞིང་ས་ཁང་སའི་གྲངས་ཐོ་དགོས་གལ་གཟིགས་ཀྱི་ཡོད་མེད་གསལ་བཤད་ཡོང་བ། 11། ལས་བསྡོམས་རྒྱས་པའི་ཤོག་གྲངས་246། རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་གཞན་ཁག་ཅེས་པའི་འོག་ཏུ། ཕྱི་ཟླ་4པའི་ཚེས་1ཉིན་གངས་ར་རྫོང་དཔོན་ཧེམ་རཱཇ་བི་རི་ཝ་IAS་མཆོག་ལ་ཆེད་བཅར་གྱིས་ཁྱིམ་ཚང་218ཀྱི་མཐའ་མའི་ཞིབ་འཇུག་གི་སྙན་ཐོ་གནས་སྟངས་སྐོར་ཞིབ་རྩད་བྱས་པའི་དེ་འབྲེལ་སྙན་ཐོ་བཟོ་རྒྱུའི་དགོས་ངེས་མངོན་གསལ་ལྟར། ཕྱི་ཟླ་10པའི་ཚེས་18ཉིན་ཐུན་མོང་གི་ཞིབ་འཇུག་Joint Inspection་གནང་རྒྱུ་གནང་། འོན་ཀྱང་ཕྱི་ཟླ་12པའི་ཚེས་11ཉིན་རྒྱ་གར་རྫོང་དཔོན་དང་ཤང་ནག་ས་ཞབས་ལས་ཁུངས་བཅས་ཀྱི་ལས་བྱེད་ཁག་ཅིག་དང་ ས་གནས་འགོ་འཛིན་ལྷན་རྒྱས་ཀྱིས་མཐའ་མའི་ཞིབ་འཇུག་ཅིག་གནང་འགོ་བརྩམས་སྐབས་ཁྱིམ་ཚང་མང་པོ་ཞིག་ས་གནས་སུ་མེད་རྐྱེན་ཞིབ་འཇུག་མཐིལ་ཕྱིན་ཕྱིན་པ་གནང་ཐུབ་མེད་སྟབས། རིང་མིན་2025་སྤྱི་ཟླ་4་པའི་ཚེས་21་ཉིན་ཞིབ་འཇུག་གནང་གཏན་འཁེལ་ཡོད་ཅེས་གསལ་ཏེ། ཕྱི་ལོ་2025་ཟླ་བ་4་པའི་ཚེས་21་ཉིན་ཞིབ་འཇུག་གནང་ཐུབ་ཡོད་མེད་དང་ད་ལྟ་གནས་སྟངས་ཇི་ཆགས་གསལ་བཤད་ཡོང་བ། 12། ལས་བསྡོམས་བརྒྱད་པའི་ཤོག་གྲངས་246་རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་གཞན་ཁག་ཅེས་པའི་འོག་ཏུ་ཕྱི་ཟླ་4་པའི་ཚེས་2་ཉིན་རྡ་ས་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་མཆོག་ནས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་གཙུག་ལག་ཁང་ཉེ་འཁྲིས་སུ་ཡོད་པའི་སྣུམ་འཁོར་འཇོག་ས་བོད་མིའི་བླ་མགྲོན་ཆེ་འཕྲལ་སེལ་ཚོང་ཁང་སོགས་ཀྱི་ཆོག་མཆན་ཐོབ་སྟེ་དེ་ཚེས་22་ནས་ཟླ་ཤས་རིང་ཁྲོམ་སྟོན་གོ་སྐབས་བྱུང་བ་དང་ཕྱི་ཟླ་5་པའི་ཚེས་13་ནས་17་སོ་སོར་ལམ་གྲོན་ཕུགས་འཕེར་གྱི་དཀའ་སེལ་སྤྱིའི་གནས་སྟངས་ཐོག་རྒྱུས་ལོན་བཞི་དང་ལམ་གྲོན་སྟོན་མཁན་བོད་མི་ཁྱིམ་ཚང་ཡོད་དོ་ཅོག་ཚོགས་སྐོང་གིས་གོ་བསྡུར་སྦྱང་བཤད་ཞུས། དེ་བཞིན་ཕྱི་ཟླ་9་པའི་ཚེས་5་ཉིན་གྲོང་སྡེ་སྤྱི་ཁྱབ་སྐུ་ཞབས་ཛ་ཧྥེ་ར་ཨ་ཁུ་བེ་IAS མཆོག་གིས་གཙོ་སྐྱོང་འོག་གྲོང་སྡེ་ལས་ཁུངས་ཀྱི་ཚོགས་ཁང་དུ་ལམ་གྲོན་ཚོང་པའི་རྒྱུན་ལས་རྣམས་ངོ་སྤྲོད་བྱས་ཐོག་གོ་བསྡུར་ཚོགས་འདུར་ཚོང་ཁང་རྒྱབ་སྐྱོར་ཐག་གཅོད་བྱུང་སྟབས་ས་གནས་འགོ་འཛིན་ལས་ཁུངས་ཀྱི་མ་དངུལ་ནས་ཨར་སྐྲུན་འཆར་གཞིའི་གནས་ཚད་འབོད་ཁྲིད་དཔལ་འབྱོར་བོད་མིའི་འཛིན་སྐྱོང་བདེ་དོན་ཚོགས་པའི་ཀྲོས་དགོས་ངེས་མཐུན་འགྱུར་འོག་ཟླ་གཅིག་གཅིག་ནང་ཚོང་ཁང་གྲངས་74་གསར་རྒྱག་འགོ་འཛུགས་ཀྱི་ལས་གཞི་འགྲོ་མུས་ཡིན་ཞེས་གསལ་ཐལ། གཙུག་ལག་ཁང་ཉེ་འཁྲིས་སྣུམ་འཁོར་འཇོག་ཡུལ་གྱི་བོད་མིའི་ཚོང་ཁང་དེ་དག་གཙུག་ལག་ཁང་དང་སྒྲོལ་མ་ཞིབ་མདོ་སྒྲོལ་མ་ལྕོག་བར་གྱི་ལམ་ཟུར་ཁྲོམ་ས་དེ་དག་དགོས་འདུན་གནང་ཕྱོགས་ག་འདྲ་ཡིན་པ་དང་ཚོང་ཁང་དང་ཁྲོམ་ས་དེ་དག་སྐྱབས་བཅོལ་བོད་མི་དང་བོད་པ་མ་ཡིན་པ་བཅས་སུ་གྲོང་ཐོབ་ཇི་ཙམ་ཡིན་པ་གསལ་བཤད་ཡོང་བ། 13། ལས་བསྡོམས་བརྒྱད་པའི་ཤོག་གྲངས་296། བགྲེས་པོ་ཕུན་ཚོགས་ལ་ས་གནས་འགོ་འཛིན་ལས་ཁུངས་ངོ་སྤྲོད་ནང་ཧི་མ་ཅལ་མངའ་གཞུང་གི་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་ནང་གསལ་ལྟར། ཚལ་རོང་ཁང་དང་སྐལ་བཟང་ཁང་གི་ས་ཆའི་བོགས་གཏོང་གན་ཡིག་ཕྱི་ལོ་2010་ནས་ཕར་འགྱངས་བྱེད་ཐུབ་མེད་ཅེས་གསལ་ཏེ། ཕྱི་ལོ་2010་ནས་ས་ཆའི་བོགས་གཏོང་གན་ཡིག་ཕར་འགྱངས་མ་ཐུབ་པའི་རྒྱུ་མཚན་ཇི་ཡིན་གསལ་བཤད་ཡོང་བ། 14། ལས་བསྡོམས་བརྒྱད་པའི་ཤོག་གྲངས་343། སྤོན་ཊ་ཆུ་གསུམ་ས་གནས་འགོ་འཛིན་ལས་ཁུངས་སྤོན་ཊ་ཆུ་གསུམ་བོད་མིའི་བཟོ་ཚོགས་ཀྱི་རྩིས་ལོ་2024-25་ལོའི་མ་རྩ་ཁུངས་སྐྱེལ་རྩིས་ཤོག་ཅེས་པའི་རེའུ་མིག་ཨང་གཉིས་པ། དུས་བཀག་བཅོལ་འཇོག་FD་ནང་སྒོར་འབུམ་227་དང་ཞི་ཁྲི་2511་དང་པེ་18་ཞེས་གསལ་ཏེ་དངུལ་འབོར་དེའི་ནང་མངའ་སྡེའི་གཞུང་ལམ་རྒྱ་སྐྱེད་ཀྱི་གུན་གསབ་དངུལ་དེ་ཚུད་ཡོད་མེད་དང་གཞུང་ལམ་རྒྱ་སྐྱེད་ཀྱི་གནད་དོན་དེ་ད་ལྟ་གང་འདྲ་ཆགས་ཡོད་པ། དེ་བཞིན་གཞུང་ལམ་རྒྱ་སྐྱེད་ཀྱི་གུན་གསབ་དངུལ་ད་བར་ག་ཚོད་ལེན་ཐུབ་ཡོད་པ་ལྷག་བསྡད་ཇི་ཙམ་ཡོད་མེད་ཀྱི་གསལ་བཤད་ཡོང་བ། 15། ལས་བསྡོམས་བརྒྱད་པའི་ཤོག་གྲངས་352། ལྡེ་ར་ལྡུན་ས་གནས་འགོ་འཛིན་ལས་ཁུངས་ཆ་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ལག་བསྟར་ཅི་ཞིག་ཞིབ་གསལ་བཀོད་དགོས་ཞེས་ནང་གསེས་གསུམ་པར། སྔ་ལོའི་ཉིན་ཐོ་ནང་ཚེ་རིང་དོན་ལྡན་གཞིས་ཆགས་ཀྱི་དུད་ཚང་16་ནས་སྤྱི་ས་ཧམ་སེལ་གྱི་སྡོད་ཁང་རྒྱ་སྐྱེད་བྱས་པ་ལྟར་ལ་ས་རིན་ཉེན་འགེབས་ཀྱི་ཁྱིམ་ཚང་15་ནས་ཉེས་ཆད་ཆ་ཚང་བསྡུ་འབུལ་བྱས་པ་དང་ཁྱིམ་ཚང་གཅིག་ནས་ད་བར་ཉེས་ཆད་གང་ཡང་བསྡུ་འབུལ་བྱས་མེད་བྱུང་མེད་ཅེས་གསལ་ཏེ་གོང་གསལ་དུད་ཚང་16་གི་སྤྱི་ས་ཧམ་སེལ་གྱི་སྡོད་ཁང་རྒྱ་སྐྱེད་ཅི་ཙམ་རེ་བྱས་ཡོད་པ་དང་དེ་དག་ལ་ཉེས་ཆད་ག་ཚོད་བཅད་པ། དེ་བཞིན་དུད་ཚང་གཅིག་གི་ཉེས་ཆད་བསྡུ་ལེན་མ་ཐུབ་པའི་རྒྱུ་མཚན་ཅི་ཡིན་གསལ་བཤད་ཡོང་བ། 16། ལས་བསྡོམས་བརྒྱད་པའི་ཤོག་གྲངས་448། རྨེའུ་ཆོས་འཕེལ་ལ་ས་གནས་འགོ་འཛིན་ལས་ཁུངས་ང་གཞན་ཡང་མཉམ་འབྲེལ་ཁག་དང་སྐྱབས་བཅོལ་བོད་མི་རྒྱ་སྐོར་དབུས་ས་གཉིས་ནས་དམིགས་བསལ་མཐུན་རྐྱེན་ཐོབ་པ་བྱུང་ཡོད་ཚེ་རེ་རེ་བཞིན་དགོངས་འབུལ་ཞུས་པར་མངའ་གཞུང་ནས་གཞིས་ཆགས་ཆེད་ཚོང་ར་གསར་རྒྱག་ལས་གཞི་གྲུབ་མིན་ཞེས་གསལ་ཐལ། གོང་གསལ་དུ་ཚོང་ར་དེ་ས་གནས་གང་དུ་ངོ་བོ་ཅི་ལྟར་རྒྱག་གི་ཡོད་པ་དང་ལས་གཞི་གྲུབ་མཚམས་བགོ་འགྲེམས་ཇི་ལྟར་གནང་འཆར་ཡོད་པ་གསལ་བཤད་ཡོང་བ། 17། ལས་བསྡོམས་བརྒྱད་པའི་ཤོག་གྲངས་458། བསྟན་འཛིན་སྒང་ས་གནས་འགོ་འཛིན་ལས་ཁུངས་ཁ་ཞིང་ས་དང་ཁང་སའི་རྒྱ་ཁྱོན། ཞིང་ས་སྟོང་པ་དང་ཁང་ཐང་ཇི་ཡོད་བགོ་འགྲེམས་ཅི་ཞིག་དང་ད་ལྟ་ཅི་ཡོད་ཁ་གྲངས་གསལ་འགོད་དགོས་རྒྱུ་ཞེས་པའི་རེའུ་མིག་འོག་གི་རེའུ་མིག་ནང་རེའུ་མིག་གི་སྡོམ་ནང་ཞིང་ས་དང་ཁང་ས་བགོ་འགྲེམས་ཟིན་བྲིས་ཞིང་ས་ལྷག་མ་ལྷག་བསྡད་41་དང་ཁང་ས་ལྷག་བསྡད་གཉིས་ཡོད་ངེས་གསལ་ཐལ། ཞིང་ས་དང་ཁང་ས་ལྷག་མ་དེ་དག་བེད་སྤྱོད་དང་བདག་གཅེས་གནང་ཕྱོགས་གང་འདྲ་ཡོད་མེད་གསལ་བཤད་ཡོང་བ། 18། ལས་བསྡོམས་བརྒྱད་པའི་ཤོག་གྲངས་503། བལ་ཡུལ་སྤོག་ར་གློ་སྒྲིག་ས་གནས་འགོ་འཛིན་ལས་ཁུངས། ཇ་ལས་དོན་གཞན་ཞེས་པའི་ནང་གསེས་གསུམ་པར་ཕྱི་ལོ་2024་ཟླ་བ་11་ཚེས་11་ཉིན་ཀ་ཐ་མན་ཌུ་རྟེན་གཞི་བྱས་པའི་ཉི་ཧོང་གཞུང་ཚབ་ཀྱི་གཞུང་ཚབ་གཞོན་པ་སྐུ་ཞབས་ཏ་མུ་ར་ཐ་ཀ་ཧུ་རོ་མཆོག་འདི་གའི་ཁྱབ་ཁོངས་ས་གནས་དཔལ་འབྱོར་གླིང་དུ་འཚམས་གཟིགས་ཕེབས་སྐབས་ལྡི་ལི་ནས་ཕེབས་བསུ་གཟབ་རྒྱས་ཞུས་མཚམས་གསར་འགོད་མཉམ་ས་གནས་ཀྱི་གནས་བབ་དང་ཡོང་སྒོའི་བལ་ཡུལ་བོད་མི་རྣམས་ཀྱི་བདེ་སྡུག་ཤེས་ཐུབ་པ་བྱུང་ཡོད་པར་ཁོང་ནས་ཀྱང་གང་ཐུབ་ཕྱག་རོགས་གནང་རྒྱུ་ཡིན་པའི་ཞལ་བཞེས་གནང་ཡོད་པ་དང་། དེ་རྗེས་ས་གནས་ཀྱི་དགོན་པ་དང་སྨན་ཁང་དེ་བཞིན་སློབ་གྲྭ་སོ་སོར་གཟིགས་སྐོར་ཕེབས་ཡོད་པ་བཅས་འཚམས་གཟིགས་གང་ལེགས་བྱུང་ཡོད་ཅེས་གསལ་ཏེ་ཉི་ཧོང་གཞུང་ཚབ་གཞོན་པ་མཆོག་ལ་འབྲེལ་ལམ་མུ་མཐུད་གནང་ཡོད་འདུག་ཇུས་འགོད་ལས་བསྡོམས་བརྒྱད་པའི་ཤོག་གྲངས་509། བལ་ཡུལ་ཤར་ཁུམ་བདེ་ལེགས་གླིང་ས་གནས་འགོ་འཛིན་ལས་ཁུངས། ཕྱི་ལོ་2024་ཟླ་བ་4་པའི་ཚེས་1་ནས་ཕྱི་ལོ་2025་ཟླ་བ་3་པའི་ཚེས་31་བར་གྱི་མི་འབོར་བསྡོམས་ཐོ་འགེངས་ཤོག་ཅེས་པའི་རེའུ་མིག་ནང་མི་འབོར་ཁྱོན་བསྡོམས་63་ཡོད་གནས་གསལ་ཡང་། འོག་གི་ལས་དོན་སྤྱི་བཤད་དང་གྲུབ་འབྲས་སྤྱི་ཐོན་ནང་རྒན་འཁོགས་འཚོ་སྣོན་སྤྲོད་ཡུལ་བསྡོམས་མི་གྲངས་121་ལ་བལ་སྒོར་དངུལ་འབོར་3368520་དང་། བྱིས་པའི་འཚོ་སྣོན་སྤྲོད་ཡུལ་བསྡོམས་མི་གྲངས་50་ལ་བལ་སྒོར་དངུལ་འབོར་གྲངས་2657505་དང་བལ་47་རྒྱ་བལ་འབྲུག་གསུམ་ནང་གི་ཤེས་ཡོན་འཕྲོད་གསུམ་གྱི་ཉམ་ཐག་གནས་སྟངས་ཞེས་པ་མི་གྲངས་བདུན་གསལ་འདུག་པ་བཅས་ལ་གཞིགས་ན། ཤར་ཁུམ་བདེ་ལེགས་ནང་དུ་ཁྱོན་བསྡོམས་འཚོ་སྣོན་བལ་སྒོར་600000་དང་རྒྱ་མི་25་དང་བལ་47་རག་གི་ཡོད་པ། དེ་ཤར་ཁུམ་བདེ་ལེགས་ནང་དུ་མི་འབོར་63་ཡོད་པ་ཆ་སྙོམས་བགོས་ན་མི་རེ་བལ་སྒོར་95,936་རེ་ཆགས་འདུག་ན། ཡང་སྙིང་ཤར་ཁུམ་བདེ་ལེགས་ནང་དུ་མི་འབོར་ཅི་ཙམ་ཡོད་པ་དང་རྒན་འཁོགས་དང་བྱིས་པ་ནང་ཤེས་འཕྲོད་གསུམ་གྱི་ཉམ་ཐག་རེ་རེ་ལ་ཁོངས་གང་དག་ནས་འཚོ་སྣོན་ག་ཚོད་རེ་རག་གི་ཡོད་མེད་གསལ་བཤད་ཡོང་བ། 20། ལས་བསྡོམས་བརྒྱད་པའི་ཤོག་གྲངས་571། བལ་ཡུལ་རྡོ་ཐང་ནོར་འཛིན་གླིང་ས་གནས་འགོ་འཛིན་ལས་ཁུངས། ས་བཅད་དྲུག་པ། སྤྱི་སྨན་རེ་འདུན་དང་དམིགས་བསལ་དཀའ་ངལ་ཞེས་པ། རྡོ་ཐང་གཞིས་ཆགས་འདི་བཞིན་ས་ཆ་རྒྱ་ཁྱོན་ཆེ་ཞིང་མི་འབོར་ཉུང་བས་ས་ཞིང་ཡོངས་རྫོགས་སོ་ནམ་འདེབས་ལས་བྱེད་མ་ཐུབ་པར་ས་ཞིང་སྟོང་པ་ལྷག་ཡོད་པ་དང་། རྡོ་ཐང་ས་གནས་སུ་བེ་ནི་ནས་མོ་ཊའི་ལམ་དུ། རྡོ་ཐང་ས་གནས་སུ་བེ་ནི་ནས་མོ་ཊའི་ལམ་བཏོན་ནས་རུ་ཀུམ་ལ་མཐུད་ཀྱི་ཡོད་པས་ས་ཆའི་རིན་གོང་ཆེ་མཐོར་འགྲོ་ངེས་ཡིན་པར་ཡུལ་མིའི་ས་ཆ་ཧམ་བཟུང་བྱེད་ཉེན་ཆེ་རུ་འགྲོ་བཞིན་པ་མཐོང་ཞེས་གསལ་ཏེ། གོང་གསལ་ས་སྟོང་དེ་དག་བེད་སྤྱོད་ཐུབ་ཐབས་ཀྱི་ལས་འཆར་ཡོད་མེད་དང་། དབུས་ས་གཉིས་ནས་གོ་བསྡུར་ཞིབ་འཇུག་བརྒྱུད་མ་ནང་དང་ནུབ་རི་ཙུམ་དེ་བཞིན་ལྷོ་ཕྱོགས་སུ་སྐྱབས་བཅོལ་བོད་མི་ཁ་འཐོར་གང་འཚམ་ཡོད་པ་རྣམས་ལ་གཞིས་སྤོ་སོགས་ཀྱི་ཐབས་ལམ་ཡོད་མེད་གསལ་བཤད་ཡོང་བ། 21། ལས་བསྡོམས་བརྒྱད་པའི་ཤོག་གྲངས་733། བན་དྷ་ར་ནོར་རྒྱས་གླིང་བོད་མིའི་མཉམ་འབྲེལ་གྱི་རྩིས་ལོ་2024-25་ལོའི་ལོ་འཁོར་ལས་བསྡོམས་ཁག་རྩིས་ལོའི་ནང་གསར་གཏོད་ལས་འཆར་གང་སྤེལ་ཡོད་དམ་ཞེས་འོག་ནང་གསེས་གཉིས་པ། ཉམ་ཆུང་ཟུར་པ་བསྟན་འཛིན་ཕན་བདེའི་ནང་མི་ནས་སྒེར་གཅོད་བྱས་པའི་དངུལ་འབོར་ཇི་ཡོད་རྣམས་སྒྲུབ་རྒྱུ་ཁས་ལེན་བྱས་ཡོད་པ་ལྟར། སྒོར་80000་ཕྱིར་སློག་བྱས་ཡོད་པ་ནི་མཉམ་འབྲེལ་མིང་ཐོ་600000་རྒྱ་གར་ཡུལ་མི་ལོགས་བཀར་བྱས་ནས་གཡར་གཏོང་བྱས་ཡོད་པ་དེ་ཕྱིར་སློག་བྱས་པ་དང་། གཞན་ཡང་རྒྱ་གར་ཡུལ་མི་ཚོང་པ་རོ་ཤན་ཁུར་ཤི་ཨིན་དྷ་ར་ལོ་རིན་སྤྲད་དུས་སྒོར་574000་ཡང་ཕྱིར་སློག་བྱས། རྒྱ་གར་ཡུལ་མི་ཚོང་པ་གཉིས་ལ་མཉམ་འབྲེལ་ཚོང་ཁང་གི་དངོས་ཟོག་མཁོ་སྒྲུབ་བུ་ལོན་ཁྱོན་བསྡོམས་སྒོར་2033464་ཡོད་པ་ཕྱིར་སློག་བྱས། ས་གནས་སྤྱི་སྨན་ལས་ཁུངས་ཀྱི་དངུལ་བཅོལ་ནས་སྒོར་400000་ཕྱིར་སློག་བྱས། རྗེས་ལུས་ནང་མི་མང་དངུལ་བཅོལ་ནས་25%་ཕྱིར་སློག་བྱེད་འཆར་ཡོད། ཅེས་གསལ་ཏེ་བན་དྷ་ར་ཉམ་ཆུང་ཟུར་པ་བསྟན་འཛིན་ཕན་བདེ་ནས་ཁྱོན་བསྡོམས་སྒོར་ག་ཚོད་སྒེར་གཅོད་བྱས་ཡོད་པ་དང་། ད་ལྟ་ཕྱིར་སློག་ག་ཚོད་ཟིན་ཡོད་མེད་གསལ་བཤད་ཡོང་བ། 22། ལས་བསྡོམས་བརྒྱད་པའི་ཤོག་གྲངས་596། བོད་མིའི་སྤྱི་མཐུན་མཉམ་འབྲེལ་ལས་ཁུངས་ཀྱི་རྩིས་ལོ་2024-25་ལོའི་ལས་བསྡོམས་འགོད་སྤེལ་བྱས་པ་གཤམ་གསལ་ཁག་འདས་པའི་ལོ་གཉིས་ནང་གསར་གཏོད་ལས་འཆར་གང་སྤེལ་ཡོད་དམ་ཞེས་པའི་རེའུ་མིག་ནང་སྤྱི་མཐུན་མཉམ་འབྲེལ་གྱི་ཁེ་འབབ་ལས་སྒོར་90000000་ཙམ་ལས་ཤེས་བདག་མཉམ་འབྲེལ་ཁག་15་ལ་བགོ་བཤའ་བརྒྱབ་སྟེ་མཉམ་འབྲེལ་ཁག་གི་མ་དངུལ་ལ་ཕན་ཐོགས་བྱུང་ཡོད་སྐོར་གསལ་ཏེ། ཐེངས་འདིར་ཤེས་བདག་ཡོངས་ལ་ཁེ་འབབ་བགོ་འགྲེམས་གནང་ཐུབ་ཡོད་མེད་དང་མེད་ཚེ་རྒྱུ་མཚན་གང་ཡིན། གོང་གསལ་སྒོར་90000་དེ་སྤྱི་མཐུན་མཉམ་འབྲེལ་གྱི་གོང་གསལ་དུས་ཡུན་གྱི་ཁེ་འབབ་སྤྱིའི་བརྒྱ་ཆ་ཅི་ཙམ་ཡོད་མེད་གསལ་བཤད་ཡོང་བ། 23། རྩིས་ལོའི་ནང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་ཉམ་ཐག་བསྐྱར་ཞིབ་གནང་སྟེ། ཉམ་ཐག་ཕྱིར་འཐེན་དང་གསར་འཛུགས་སོགས་ཀྱི་ལག་ཁྱེར་གང་འཚམ་གནང་འདུག་ཀྱང་། ད་དུང་རྒྱ་བལ་འབྲུག་གསུམ་ནང་གི་རྒན་འཁོགས་དང་བྱིས་པའི་འཚོ་སྣོན། ནང་ཤེས་འཕྲོད་གསུམ་གྱི་ཉམ་ཐག་བཅས་ལ་མཐུན་རྐྱེན་སྦྱོར་ཕྱོགས་ཐད་དོ་ནན་གྱིས་གཅིག་གྱུར་སྒྲིག་མཐུན་ཡོང་ཐབས་ལ་འབད་བརྩོན་གནང་གལ་དང་། བོད་མིའི་སྒྲིག་འཛུགས་ནང་སྲིད་ཁྱབ་ཁོངས་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་ཧ་བ་བུ། འདོད་རྒུ་དབྱིན་ཇི་ལ་ས་གནས་འགོ་འཛིན་ལས་ཁུངས། སྒང་ཏོག་ས་གནས་འགོ་འཛིན་ལས་ཁུངས། ཀ་སྦུག་ས་གནས་འགོ་འཛིན་ལས་ཁུངས། བལ་ཡུལ་དབའ་ལུང་བསམ་འཕེལ་གླིང་ས་གནས་འགོ་འཛིན་ལས་ཁུངས་བཅས་ཀྱི་ལས་བསྡོམས་ནང་། ནང་ཤེས་འཕྲོད་གསུམ་གྱི་ཉམ་ཐག་གཅིག་ཀྱང་མེད་ནས་འཁོད་པ་ནི་ཉམ་ཐག་ལྷག་ལུས་མེད་པར་ས་གནས་ཀྱི་དངོས་ཡོད་གནས་ཚུལ་དང་མཐུན་པ་ཞིག་ ཡིན་ཚེ་བསྔགས་བརྗོད་ཞུ་འོས་སུ་མཐོང་། 24། སྤྱིར་འདི་ལོ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ནང་སྡེ་ཚན་བགོ་སྟངས་དང་དོན་ཚན་བགོ་ཕྱོགས། རེའུ་མིག་བཟོ་སྟངས་གང་ཅིར་གསར་གཏོད་དང་ཡར་རྒྱས་གང་འཚམ་ཕྱིན་འདུག་པ་མ་ཟད། ལས་བྱེད་རེ་རེར་འགྲོ་གྲོན་དངུལ་འབོར་དང་རོགས་ཚོགས་སུ་ཡིན་ལས་གཞི་ལག་བསྟར་གྱི་དུས་ཡུན་ཁེ་གྱོང་གི་བརྒྱ་ཆའི་གྲངས་ཀ་སོགས་གསལ་བོ་འཁོད་འདུག་པ་དང་། གཞིས་ཆགས་རེ་རེའི་མི་འབོར་དང་ཕོ་མོ་སྐྱེ་ལྡན་བཅས་ཀྱི་གྲངས་ཀ། ས་ཆའི་རྒྱ་ཁྱོན་དང་ཞིང་ས་དང་ཁང་ས། ལྷག་རྫས་བཅས་ཀྱི་གནས་སྟངས། རྩིས་ཀྱི་གནས་སྟངས་དང་མ་རྩ་ཁུངས་སྐྱེལ་རྩིས་ཤོག་དེ་བཞིན་མཉམ་འབྲེལ་ཁག་གི་སྡེ་ཚན་རེ་རེའི་བྱུང་སོང་ལྷག་གསུམ་གྱི་དངུལ་འབོར་དང་མ་བཤེར་དང་བཤེར་བདག་བཅོལ་དངུལ་བཅས་ཀྱི་གྲངས་ཀ། དངུལ་ཁང་དང་བྱེས་ཁག་དང་དུས་བཀག་སྐྱེད་བཅོལ། FDR དངུལ་འབོར་སོགས་གསལ་བོ་འཁོད་འདུག་པ་ནི་བསྔགས་བརྗོད་ཞུ་ཡས་དང་། ལས་བསྡོམས་ཀྱི་ཚིག་སྦྱོར་དག་སྡེབ་དང་ས་གནས་ཁག་ནས་འབྱོར་བའི་ལས་བསྡོམས་དང་གྲངས་ཀ་སོགས་ལ་ཞིབ་ཚགས་གཟིགས་ཞིབ་མ་གནང་བ་དང་། མཉམ་འབྲེལ་སོགས་ཀྱི་ལས་བསྡོམས་ནང་རེའུ་མིག་རེ་ཟུང་ཁ་གསལ་མེད་པ་སོགས་ཀྱི་སྐྱོན་གནད་རེ་ཟུང་འདུག་པ་བཅས་འདུག་པ་ནི་ལེགས་བཅོས་ཞུ་གལ་མཐོང་། དེ་རིང་ལས་རིམ་གཉིས་པའི་ནང་གསེས་ཀ་པ། གོང་གསལ་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱིས་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར་ཡིག་ཆ་ཨང་11པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་11པ། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024-25ལོའི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱིས་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024-25ལོའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཟིན་པའི་ཐོག་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2025ཟླ་བ་9 པའི་ཚེས་11ལ། གཞུང་འབྲེལ་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་11པ་ལ་རྒྱབ་སྐྱོར་ཞུ་གི་ཡོད། གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། དེ་རིང་གི་ལས་རིམ་གཉིས་པའི་ནང་གསེས་ལྔ་པ་དེ་གོང་གསལ་སྙན་ཐོ་ནང་གསལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་གི་ལན་འདེབས་གསལ་བཤད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024ཕྱི་ཟླ་4པའི་ཚེས་1ནས་2025ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་རྒྱས་པ་སྤྱི་འཐུས་རྒྱུན་ལས་ནས་གཟིགས་ཞིབ་ཀྱིས་དོགས་འདྲི་ཕེབས་པ་ཁག་གི་ལན་འདེབས། དྲི་བ་དང་པོ་འདི་ཉོ་མ་ལ་ཡ་མགྲོན་ཁང་གཉིས་འདིའི་སྐོར་དེ་རེད། དེའི་ལན་འདི་ལ། ལ་བྱང་ཉོ་མའི་མི་མང་མགྲོན་ཁང་གསར་རྒྱག་དང་འབྲེལ་མཐུད་ལས་ཁང་དང་ལས་ཤག་དེ་གཞུང་འབྲེལ་མགྲོན་ཁང་དུ་བསྒྱུར་རྒྱུའི་ལས་གཞི་གཉིས་ཐ་དད་ཡིན། ལ་བྱང་ཉོ་མའི་མི་མང་མགྲོན་ཁང་དེ་བཞིན་མི་མང་གི་ཡོང་འབབ་ཆེད་ཁང་མིག་གསུམ་དང་གསང་སྤྱོད་གཅིག་གསར་རྒྱག་ཞུས་པ་དང་། མགྲོན་ཁང་དེ་ལ་བྱང་ཉོ་མའི་འགོ་པ་དང་སྤྱི་མིའི་འགན་འཁུར་འོག་ཨ་ནི་སྟངས་འཛིན་བདག་གཅེས་བྱེད་བཞིན་ཡོད། ཕྱི་ལོའི་ཟླ་བཞིའི་རིང་མགྲོན་ཁང་བོགས་མ་བཏང་ནས་ད་བར་ཧིན་སྒོར་ཁྲི་7 བྱུང་ཡོད་པ་དེ་དག་ཉོ་མའི་མི་མང་གི་བདེ་དོན་ཆེད་བེད་སྤྱོད་བྱེད་མུས་ཡིན། ལ་བྱང་ཉོ་མའི་འབྲེལ་མཐུད་ལས་ཁང་དེ་བཞིན་ཕྱི་ལོ་2015-16ནང་བྱང་ཐང་སྤྱིའི་འབྲེལ་མཐུད་ལས་ཁང་ཆེད་ཁང་མིག་གཉིས་དང་ཐབ་ཚང་དང་གསང་སྤྱོད་གཅིག་བཅས་གསར་རྒྱག་ཞུས་ཡོད། འབྲེལ་མཐུད་ལས་ཁང་དེ་གནས་སྐབས་དགོས་མཁོ་མེད་རྐྱེན་ཁང་ཁུངས་བེད་སྤྱོད་ཚུལ་ལྡན་ཡོང་སླད་ལ་སྤྱི་བྱང་ཐང་ཁག་ལ་ཡང་ཡང་སྐོར་སྐྱོད་སྐབས་བེད་སྤྱོད་བྱེད་མུས་དང་། དབུས་ལས་ཁུངས་ཀྱི་མཛད་གཙོ་རྣམ་པ་གཙོས་པའི་སྲི་ཞུའི་ལས་བྱེད་གཞུང་འབྲེལ་ཕྱོགས་ཕེབས་སྐབས་བཞུགས་གནས་གོ་སྒྲིག་ཆེད་གཞུང་གི་མགྲོན་ཁང་ངོ་བོ་གྱུར་ཡོད། ལ་སྤྱི་ལས་ཁུངས་ནས་དེར་ལྟ་རྟོག་འགན་འཁུར་ཞུ་བཞིན་ཡོད། གཉིས་པ། ད་ལས་བསྡོམས་རྒྱས་པའི་ཤོག་གྲངས་བརྒྱད་པ་ནང་ལོགས་ལ་ཡ། ཨ་ནི་གླང་ཆེན་གྱི་བཀག་ཡ་དེ་སྐད་ཆ་དེ་རེད། ཀོ་ལི་གྷལ་དང་འབྲེལ་བའི་ཐོག་ནས། དེའི་ལན་དེ་ལ་ལས་གཞི་དེ་རྩིས་ལོ་2025ཟླ་བ་3པའི་ནང་ལེགས་གྲུབ་ཟིན་ཡོད་ཀྱང་། ལས་གཞི་མཇུག་སྒྲིལ་ཟིན་པ་ནས་ད་བར་གྱི་དུས་ཡུན་ནང་ཞིང་སར་ཟ་རྒྱུའི་སྟོན་འབྲས་མེད་པའི་གླང་ཆེན་གྱི་གནོད་འཚེ་བྱུང་མི་འདུག་འོན་ཀྱང་རྒྱུན་ལྡན་ཕྱི་ཟླ་9པ་ནས་སྟོན་ཐོག་སྨིན་པའི་སྐབས་ཞིང་ཁའི་ནང་གླང་ཆེན་ཡོང་འགོ་ཚུགས་ཏེ། གནོད་འཚེའང་ཆེ་ཤོས་ཡོང་གི་ཡོད་པས། ད་ལྟ་གླང་ཆེན་འགྲོ་འོང་གི་དུས་ཚོད་མ་སླེབས་སྟབས་ཞུ་ཚོད་མ་ཐིག་གལ་ཏེ་མ་འོངས་ལོ་ཤས་ནང་ལས་འཆར་འདིས་གླང་ཆེན་འགོག་སྲུང་ཐུབ་ཚེ། ཀོ་ལི་གྷལ་ཙམ་དུ་མ་ཟད་གླང་ཆེན་གྱི་གནོད་འཚེ་ཡོད་སའི་ས་ཁུལ་ཁག་ལ་ལས་འཆར་ལག་བསྟར་ཞུ་ཆོག་གོ་བསྡུར་ཞུ་ཆོག་ད་ད་ལྟ་སྤྱི་ཟླ་9པ་འགྲོ་བསྡད་ཀྱི་ཡོད་རེད། སྤྱི་ཟླ་9པ་ནང་ལ་ད་ག་རེ་ཆགས་ཀྱི་འདུག་ཀོ་ལི་གྷལ་ལ་ལྟ་ཡ་རེད་ཟེར་ཞུ་ཡ། དྲི་བ་གསུམ་པ་དེ། ལས་བསྡོམས་རྒྱས་པའི་ཤོག་གྲངས་10པའི་ནང་ལོགས་ལ་ཡ། གཞན་ལས་དོན་ཟེར་ཡ་དེ་ལྡེ་ར་ལྡུན་དགེ་འཕེལ་གླིང་གི་ས་ཆ་སྐོར་དེ་རེད། འདིའི་ལན་འདི་ལ་ས་རྟགས་ཨང་ཁ་སི་ར་ནམ་བར་571སྟེང་ས་སྲུང་དང་རྙོག་གླེང་མི་ཡོང་སླད། ལྡི་ལི་ནས་རྒྱལ་སྒོ་གསར་རྒྱག་ཞུས་པར་བརྟེན་ཨ་ནུ་ཤར་མ་ཡིས་སྤྱི་དམངས་ཁྲིམས་ཁང་སི་ཝིལ་ཀོར་ཊི་ནང་ཁྲིམས་གཏུག་བྱས་ཡོད་པས། འདི་གའི་ཁྲིམས་རྩོད་པ་སི་ཨེས་ཝར་མ་ནས་ཕྱི་ལོ་2025ཟླ་བ་6པའི་ནང་དགག་ལན་ཕུལ་ཡོད་པ་དང་། ཕྱི་ཟླ་8པའི་ཚེས་26ཉིན་ཉན་ཞིབ་ཚོགས་གཏན་འཁེལ་ཡོད་ཀྱང་ཁྲིམས་དཔོན་སླེབས་མིན་ལ་བརྟེན་ཟླ་བ་9པའི་ཚེས་3ལ་ཉན་ཞིབ་ཚོགས་རྒྱུ་བཅས་ཀྱི་གནས་སྟངས་འོག་ཁྲིམས་གཏུག་འགྲོ་མུས་ཡིན། བཞི་པ། ད་ལྟ་ལས་བསྡོམས་རྒྱས་པའི་གི་ཤོག་གྲངས་49ནང་ལོགས་ལ་ཡང་ཨ་ནི་དེ་ཤིང་ཏོག་འདེབས་ལས་དེ་འབྲས་ལྡན་གྱི་ཤིང་ཏོག་འདེབས་ལས་དང་འབྲེལ་བའི་དྲི་བ་དེ་རེད་ཤག་ལན་དེ་ལ་རེའུ་མིག་ནང་ཨེ་ཀར་དང་སྟོན་ཐོག་གི་ཁ་གྲངས་དཀྱུས་གཅིག་ཏུ་བཀོད་ཡོད་སྟབས་ཨ་ནི་ཕྱོགས་བསྡོམས་བྱས་པ་གོ་ནོར་སོང་འདུག་པའི་དགོངས་སེལ་དང་སྦྲགས། དངོས་ཡོད་གནས་སྟངས་ཁག་གཤམ་གསལ་ལྟར་ཡིན། ཨེ་ཀར་གྲངས་འདི་43.2། ས་བོན་གྲངས་འདི་400,000། བེ་ཏ་ཤིང་སྡོང་གྲངས་འདི་429། སྐྱུར་འབྲས་ས་བོན་གྲངས་འདི་1013། འབུ་ལུད་ཐོན་འབབ་འདི་ཨ་ནི་ཊོན་51དང་ཨ་ནི་.19། བྱས་ན་ཨ་ཤོམ་དང་ས་བོན་གསོ་སྐྱོང་ཁང་Cash Crop Trial Plot གཉིས་ཕུད་དེ་བྱིངས། དེ་བྱིངས་པར་སི་མོན་དང་། སྨན་ཤིང་། ལེ་མོན། སྨན་རྩྭ། ཨམ་རུད། གོ་ཡུ། བེ་ཏ། ཨ་བ་ཀ་ཌོ། སྐྱུ་རུ་ར། ཨམ། དྲོད་ལྡུམ་ཤིང་ཏོག་བཅས་ནི་གསར་འཛུགས་བྱས་པ་ནས་ལོ་3ནས་5འི་བར་འབྲས་བུ་ཆགས་རྟགས་ཙམ་ཉོ་ཚོང་འགོ་འཛུགས་ཡོང་གི་ཡོད་ཟེར། དུས་ཡུན་ལོ་3ནས་5འི་བར་གསོ་སྐྱོང་འགྲོ་གྲོན་མུ་མཐུད་བྱ་དགོས་སྟབས། ཡོང་འབབ་མེད་པས་སོང་མང་བ་ཕྱིན་པའི་འགྲོ་གྲོན་སྒོར་206,288.85གནས་སྟངས་ཡིན། ལྔ་པ། ལས་བསྡོམས་རྒྱས་པའི་ཤོག་གྲངས་55 59་60དེའི་ནང་ལོགས་ལ། ཉམ་ཐག་ཞིབ་འཇུག་དང་འབྲེལ་བ་ཡོད་པའི་གནད་དོན་རེད་ཤག་འདི་ལ་ཡང་ལན་འདིར་ཕྱི་ལོ་2021ཟླ་བ་10པ་ནས་དབུས་ཉམ་ཐག་ཞིབ་འཇུག་ཚོགས་མི་རྣམས་ཀྱིས་རྒྱ་གར་ནང་ཉམ་ཐག་བསྐྱར་ཞིབ་བགྱིས་ཏེ་ལས་བསྡོམས་རྒྱས་པའི་ནང་འཁོད་པ་བཞིན་རྒན་གསོ་ཁང་དུ་འཛུལ་ཞུགས་དང་འདས་གྲོངས་ཕྱིན་པ། འཚོ་ཐབས་ཡར་རྒྱས་ཕྱིན་པ། ཕྱི་རྒྱལ་གཞིས་སྤོས་སྡོད་ས་ཆེད་སློབ་ཐོན་དང་སློབ་དང་གྲྭ་སྐོར་སྒྲིག་ཞུགས། རང་མོས་ཕྱིར་འཐེན་བཅས་ཀྱི་རྒྱུ་རྐྱེན་ཅི་རིགས་དབང་གིས་ནང་ཤེད་འཕྲོད་གསུམ་གྱི་ཉམ་ཐག་ཞིབ་འཇུག་སྙན་ཐོ་བཀའ་ཤག་ལ་རྒྱབ་གཉེར་ཞུས་པ་ལྟར་བཀའ་འཁྲོལ་འོག་རྒྱ་གར་ནང་ཉམ་ཐག་270ཕྱི་ལོ་2023ཕྱི་ཟླ་4པ་ནས་ཕྱིར་འཐེན་དང་། དེ་རྗེས་ཕྱི་ལོ་2024-25ལོར་བལ་ཡུལ་ནང་བསྐྱར་ཞིབ་ཞུས་ཏེ་ཉམ་ཐག་46དང་། འབྲུག་ནང་ཉམ་ཐག་13བཅས་བསྡོམས་ཉམ་ཐག་59ཕྱི་ལོ་2025ཟླ་བ་4པའི་ཚེས་1ནས་ཕྱིར་འཐེན་གྱིས་ཁུངས་སོ་སོའི་ཐོབ་ཐང་མཚམས་འཇོག་ཞུས་ཡོད། བཀའ་འཁྲོལ་ལྟར་ཉམ་ཐག་ནས་ཕྱིར་འཐེན་བྱུང་ཚབ་ནང་སྲིད་ནས་རྒན་འཁོགས་འཚོ་སྣོན་དང་། འཕྲོད་བསྟེན་ནས་སྨན་བཅོས་མཐུན་རྐྱེན། ཤེས་རིག་ནས་སློབ་ཡོན་བཅས་དུས་ཐོག་མཚམས་འཇོག་ཞུས་དང་ཞུ་མུས་ཡིན། དྲུག་པ། ལས་བསྡོམས་རྒྱས་པའི་གི་ཤོག་གྲངས་77ནང་ལོགས་འདི་རེད་ཤག་ད་ལྟ་སྤྱི་ཁྱབ་དྲུང་ཆེས་བཙན་བྱོལ་བོད་མིའི་མཐུན་འགྱུར་སྦྱོར་སྤྲོད་ཀྱི་ནང་སྲིད་ལས་ཁུངས་ནས་2014གི་སྲིད་བྱུས་དང་འབྲེལ་བའི་ཐོག་ནས། དེ་ཚོ་སུད་ཊར་ཚོང་པ་ལ་རོགས་པ་བྱས་སྐོར་དེ་རེད་ཤག་ལན་འདི་ལ་རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ཀྱི་བཀོད་ཁྱབ་དེ་ལྡི་ལི་དོན་གཅོད་བརྒྱུད་ལྡི་ལི་དང་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁང་བཅས་ལ་གནང་སོན་བྱུང་འཕྲལ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པར་མ་འོངས་ཞུ་གཏུག་ཆེད་ངོ་ཤུགས་ཕུལ་ཡོད། བོད་མིའི་ཚོང་པ་ཚོགས་པ་ནས་ཀྱང་ཕྱི་ལོ་2024ཟླ་བ་8པའི་ནང་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་ཆེན་སྐབས་ཁྱབ་ཁོངས་སུ་སུད་ཚོང་སྡེ་ཚན་ཁག་ལ་བཀོད་ཁྱབ་དེ་འགྲེམས་སྤེལ་གནང་འདུག་འདི་ག་ནང་སྲིད་ལས་ཁུངས་སུ་སུད་ཚོང་དང་འབྲེལ་བའི་དཀའ་སེལ་རྒྱབ་གཉེར་ཞུ་མཁན་རྣམས་ལ་བཀོད་ཁྱབ་འདི་གཞི་རྩར་བཞག་སྟེ་རྒྱབ་གཉེར་འབུལ་བཞིན་ཡོད། དེ་བཞིན་འཕགས་བོད་འབྲེལ་མཐུད་ལས་ཁང་ནས་ཀྱང་བཀའ་ཡིག་དེ་ཡི་འབྲུ་དོན་ཁག་བཀོད་དེ་རྒྱབ་གཉེར་དང་ཞུ་གཏུག་གནང་དང་གནང་བཞིན་པའི་ཕན་ཐོགས་ཆེན་པོ་ཡོད་པ་འགྲེལ་བརྗོད་བྱུང་། བདུན་པ་འདི། ལས་བསྡོམས་རྒྱས་པའི་ཤོག་གྲངས་འདི་དོན་དངོས་ནང་ལ་གཞིས་སྤོ་ལས་གཞི་གི་ཐོ་གཞུང་འདི་དང་འབྲེལ་བའི་གི་དྲི་བ་འདི་ལ་ཡང་ལན་འདི་གཞིས་སྤོ་ལས་གཞིའི་ཁྱབ་ཁོངས་ཨོ་ཌི་ཤ་སྡོད་ཁང་10གསར་རྒྱག་ཟིན་ནས་ཉེ་ཆར་དབུ་འབྱེད་ཟིན། མེན་པར་དུ་སྡོད་ཁང་གསར་རྒྱག་ཆེད་ཨར་ལས་བོགས་ལེན་པ་ཐོབ་མིན་དཀའ་ངལ་འཕྲད་པར་ད་ལྟ་མུ་མཐུད་འབད་བརྩོན་གྱིས་སྤྱི་ལོ་འདིའི་ནང་སྡོད་ཁང་གསར་རྒྱག་འགོ་འཛུགས་ཐུབ་རྒྱུའི་ལས་འཆར་སྒྲིག་བཞིན་ཡོད། དོ་བདག་སོ་སོའི་སྡོད་ཁང་གསར་རྒྱག་ཁོངས་སུ་ཧུན་སུར་དུ་ཁྱིམ་ཚང་གཅིག་ནས་སྡོད་ཁང་གསར་རྒྱག་ཟིན་པ་དང་ཀོ་ལི་གྷལ་དུ་ཁྱིམ་ཚང་གཅིག་ནས་སྡོད་ཁང་གསར་རྒྱག་བྱེད་བཞིན་ཡོད། མོན་གྷོ་དང་བདེ་སླར་གཉིས་ཀྱི་ས་བགོས་ཟིན་ཡང་ད་ལྟ་ཨར་ལས་འགོ་འཛུགས་རྒྱུ་ཡིན། ལུགས་བསམ་དང་བདེ་སླར་གྱི་གྲོང་སྡེ་19གཉིས་ཀྱི་ས་བགོས་ལས་གཞི་མཇུག་སྐྱོང་བྱེད་བཞིན་ཡོད། བརྒྱད་པ་འདི་ལས་བསྡོམས་རྒྱས་པའི་ཤོག་གྲངས་གཉིས་ཀྱི་ས་ཆ་གི་བོགས་མ་སྐོར་བན་དྷ་ར་ནོར་རྒྱས་གླིང་གི་ས་གནས་འགོ་འཛིན་ལས་ཁུངས་ཚོའི་ས་ཆ་བོགས་མའི་དུས་འགྱངས། ས་འདི་བན་དྷ་ར་ས་ཆའི་སྐོར་དེ་རེད་ཤག་གཉིས་པ་ལན། བརྒྱད་པའི་ལན། ད་ལྟའི་ཆར་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་སུ་ས་ཆ་བོགས་མའི་དུས་འགྱངས་ཡིག་ཆ་ཐོབ་མེད། ས་གནས་འགོ་འཛིན་རིམ་པས་རྫོང་དཔོན་དང་མངའ་སྡེ་དཔོན་རིགས། གྲོས་ཚོགས་འཐུས་མི་བཅས་མཇལ་འཕྲད་ཀྱིས་ས་ཆ་བོགས་མ་ཐོབ་ཐབས་དང་། ཕྱི་ལོ་2024ལོ་ནས་རྫོང་དཔོན་ལས་ཁུངས་ཀྱི་བཀའ་ཁྱབ་འོག་ས་གནས་ཏེ་སིལ་ཡིག་ཚང་ནས་ས་ཐིག་ཚད་འཇལ་གྱིས་ས་ཁྲ་གསར་ཤོས་ལག་སོན་བྱུང་བ་དང་ས་གནས་ཏེ་སིལ་ལས་ཁུངས་ནས་ནཱག་པུར་རྫོང་དཔོན་ལས་ཁུངས་ལ་ས་ཁྲ་གསར་པ་དང་ས་ཆའི་ཆགས་བབ་གནས་བབ་ཀྱི་སྙན་ཐོ་ཕུལ་བ་བཞིན། རྫོང་དཔོན་ལས་ཁུངས་ནས་མངའ་སྡེའི་ཁྲལ་བསྡུ་དང་ཤིང་ནགས་ལས་ཁུངས་ཀྱི་དྲུང་གཞོན་མཚན་ཐོག་2024ཟླ་བ་10པའི་ཚེས་8འཁོད་སྙན་ཐོ་དང་བོགས་གཏོང་ཞུ་ཕྱོགས་ཐད་ལམ་སྟོན་ཡོང་བ་ཞེས་གསལ་བའི་སྙན་ཞུ་ཕུལ་འདུག་ཕྱི་ལོ་2025ཟླ་བ་དང་པོའི་ནང་ནང་སྲིད་དྲུང་ཆེ་དབུས་ཀྱི་གཞིས་ཆགས་ཁག་ལྟ་སྐོར་སྐྱོད་སྐབས་རྫོང་དཔོན་དང་ཏེ་སིལ་གཉིས་མཇལ་འཕྲད་ཀྱིས་གོང་ཞུས་གནད་དོན་ཐོག་གྲོས་བསྡུར་སྐབས་རྫོང་དཔོན་ལས་ཁུངས་ནས་མངའ་སྡེ་ཁྲལ་བསྡུའི་ལས་ཁུངས་ཀྱི་དྲུང་ཆེར་རྒྱབ་གཉེར་ཕུལ་ཟིན་པ་དང་། མངའ་གཞུང་ཁྲལ་བསྡུའི་ལས་ཁུངས་ལ་ཞབས་སྐུལ་དང་། རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ལའང་ལམ་སྟོན་ཞུས་ན་ལེགས་ཚུལ་དགོངས་འཆར་ཕེབས་པ་ལྟར། ཕྱིར་ལམ་ཞོར་ལྡི་ལི་རྒྱ་གར་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་ལ་ཚོགས་ཐོག་བདེ་སྙན་ཕུལ་བ་དང་འགྲེལ་བཤད་འཐུས་ཚང་ཞུས་ཡོད། དེའི་རྗེས་2025ཟླ་བ་8པའི་ཚེས་11ཉིན་ནང་སྲིད་བཀའ་བློན་དང་། ལྡི་ལི་སྐུ་ཚབ་དོན་གཅོད། ནང་སྲིད་དྲུང་ཆེ་བཅས་རྒྱ་གར་ནང་སྲིད་ལས་ཁུངས་ཀྱི་རང་བཙན་འཐབ་རྩོད་དང་སྐྱབས་བཅོལ་སྡེ་ཚན་གྱི་ཟུང་དྲུང་མཉམ་བཀའ་བསྡུར་ལྷུག་པོ་བྱུང་བ་དང་། མཇུག་སྐྱོང་སླད་ཚེས་13ཉིན་ལྡི་ལི་དོན་གཅོད་དང་ནང་སྲིད་དྲུང་ཆེ་གཉིས་སླར་ཡང་འབྲེལ་ཡོད་རྒྱ་གར་དབུས་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་གཉིས་མཉམ་མཇལ་འཕྲད་ཀྱིས་བན་དྷ་ར་གཞིས་ཆགས་ཀྱི་གོང་གསལ་དཀའ་ངལ་ཐད་རོགས་སྐྱོར་ཡོང་བའི་སྐོར་གླེང་རྗེས་ཟུང་དྲུང་ནས་བན་དྷ་ར་ས་གནས་འགོ་འཛིན་དང་མངའ་སྡེའི་ཁྲལ་བསྡུ་ལས་ཁུངས་ཀྱི་དྲུང་ཆེ་གཉིས་བར་མཇལ་འཕྲད་ཀྱི་དུས་ར་བཟོ་རྒྱུའི་ཞལ་བཞེས་གནང་ཡོད་པ་ངང་སྒུག་ཞུ་བཞིན་ཡོད། དགུ་པ། ལས་བསྡོམས་བརྒྱད་པའི་གི་ཤོག་གྲངས་204འདི་ནང་ལ་ད་བན་དྷ་ར་ནོར་རྒྱས་གླིང་ས་གནས་འགོ་འཛིན་བཙན་བྱོལ་བོད་མིའི་མཐུན་འགྱུར་སྦྱོར་སྒྲིག་2014དང་འབྲེལ་བའི་གནང་འཆར་ག་རེ་ཡོད་ཟེར། ད་ལྟ་འདི་གི་སྲིད་བྱུས་འདི་ག་རེ་ཐུབ་ཡོད་མེད་གསུང་ཡས་དེ་རེད་ཤག་ལན་འདིར་ད་ལྟའི་ཆར་མངའ་གཞུང་ནས་བོད་མིར་ཟ་འབྲུའི་མཐུན་རྐྱེན་གནང་མུས་ཡིན་པ་དང་། གོང་གི་དྲིས་ལན་ནང་འཁོད་པ་བཞིན་ས་ཆའི་གནད་དོན་ཐད་ད་ལྟ་ཞུ་སྐུལ་བྱེད་མུས་ཡིན། 10པ། ལས་བསྡོམས་བརྒྱད་པའི་ཤོག་གྲངས་220ལ་དྭགས་བསོད་ནམས་གླིང་གི་འདི་ནས་ད་བར་ས་ཁང་ཞིང་ས་དང་ཁང་ས་ཇི་ཡོད་ཀྱི་གྲངས་ཐོ་བསྡུ་རུབ་ཞུས་མྱོང་མེད་ལ་གསུང་ཡས་འདི་བཀོད་དེ། ལན། ཞིང་ས་དང་ཁང་སའི་གྲངས་ཐོ་བསྡུ་རུབ་ཐད་ལ་སྤྱི་ལས་ཁུངས་ནས་ལ་དྭགས་མངའ་གཞུང་ལས་ཁུངས་སུ་ས་ཆའི་ཡིག་ཆ་ཨ་མའི་ངོ་བཤུས་གནང་སྐྱོང་ཡོང་བ་ཞུ་གཏུག་གིས་འབྲེལ་ཡོད་ལས་ཁུངས་ནས་ཡིག་ཆ་ཁག་གནང་རྒྱུ་གནང་བར་མཇུག་སྐྱོང་ཞུ་མུས་མ་ཟད། ཞིང་ས་དང་ཁང་སའི་གྲངས་ཐོ་དགོས་གལ་ཆེན་པོ་མཐོང་གི་ཡོད་པས་མཇུག་སྐྱོང་མུ་མཐུད་ཞུ་མུས་ཡིན། རང་གཞུང་ནས་ས་ཆ་ཁག་ལག་སོན་བྱུང་མཚམས། ས་གཞུང་ནས་ཡིག་ཆ་ཁག་ལག་སོན་བྱུང་མཚམས་ས་ཆ་དང་ཁང་སའི་གནས་སྟངས་གསལ་ཁ་གསལ་ཡོང་རྒྱུ། 11པ་དེ། ལས་བསྡོམས་བརྒྱད་པའི་གི་ཤོག་གྲངས་246དང་འབྲེལ་བ་ཡོད་པའི་རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་དང་། ཧེམ་རཱཇ་བྷཇ་ཝ་ཞེས་ཨ་ལས་དེ་འདི་རེད། ང་ཚོ་DCརེད། དེ་ས་ཆ་ཁྱིམ་ཚང་218དེ་དང་འབྲེལ་བའི་རེད་ཤག་ལན། རྫོང་དཔོན་གཞོན་པ་སྐུ་ཞབས་སན་ཇིབ་བྷོཊ། SDMགནས་སྤོ་བཏང་རྐྱེན། 2025ཟླ་བ་4པའི་ཚེས་21ཉིན་མཐའ་མའི་ཞིབ་འཇུག་གནང་ཐུབ་མེད་ཀྱང་། ས་གནས་འགོ་འཛིན་ལས་ཁུངས་ནས་འབྲེལ་ཡོད་རྫོང་དཔོན་ལས་ཁུངས་ཀྱི་ཚོགས་འདུར་རབ་དང་རིམ་པར་བཅར་ཏེ་ཞུ་གཏུག་རིམ་ཞུས་མཐར། དེ་སྔ་ཕྱི་ལོ་2023ལོ་སྨད་དུ་རྫོང་དཔོན་ལས་ཁུངས་ཀྱི་བཀོད་སྒྲིག་འོག་ཁྲལ་བསྡུ་དང་ཤིང་ནགས་ལས་ཁུངས། རྡ་ས་ས་ཁོངས་ལས་ཁུངས་བཅས་ཐུན་མོང་ནས་གྲུབ་པའི་ཞིབ་འཇུག་ཚོགས་ཆུང་ཆེད་འཛུགས་ཀྱིས་ཞིབ་འཇུག་གནང་སྟེ། གོང་ཞུས་SDMཟུར་པས་བོད་མི་ཁྱིམ་ཚང་བདུན། བོད་མི་ཁྱིམ་ཚང་བདུན་སྐབས་དེར་ས་གནས་སུ་བསྡད་མེད་པ་ཕུད། གཞན་ཁྱིམ་ཚང་ཡོངས་རྫོགས་ཁྲིམས་མཐུན་ཡིན་ཞིང་། བོད་མི་དེ་དག་ལ་ལོ་20རིང་ས་ཆ་བོགས་མ་བཏང་ན་འགྲིག་གནས་འཁོད་པའི་སྙན་ཐོ་ཞིག་བཏོན་ཡོད། ས་འགོ་ལས་ཁུངས་ནས་འབྲེལ་ཡོད་ཀང་ར་རྫོང་དཔོན་མཆོག་ལ་འཕྲོས་ཁྱིམ་ཚང་བདུན་པོའི་གནས་བབ་ཀྱང་ཁྱིམ་ཚང་གཞན་ལྟར་ཁྲིམས་མཐུན་ངོས་འཛིན་ཡོང་བའི་འབོད་སྐུལ་ཞུས་ཡོད། 12པ་དེ་ལས་བསྡོམས་བརྒྱད་པའི་ཤོག་གྲངས་246ལ། འདི་ཡིན་ས་རེད། ཚོང་ཁང་ཚོ་སྐོར་ཡིན་ས་རེད། ད་ལྟ་གཙུག་ལག་ཁང་ཉེ་འཁྲིས་ལ་ཡ། ལན་འདི་ལ་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་ཡར་རྒྱས་སི་མཱར་སི་ཊི་ལས་གཞིའི་འོག་རྡ་ས་གྲོང་སྡེ་ལས་ཁུངས་ཀྱི་འཆར་འགོད་སྟངས་འཛིན་འོག་གཙུག་ལག་ཁང་དང་སྒྲོལ་མ་བཞི་མདོ་བར་གྱི་ལམ་ཟུར་དུ་ཚོང་ཁང་མང་དག་ཅིག་གསར་རྒྱག་གནང་སྟེ། གྲོང་སྡེ་ལས་ཁུངས་རང་ནས་རྒྱན་རྒྱག་སྟངས་འཛིན་གྱིས་ཚོང་ཁང་བགོ་འགྲེམས་ཞུས་པའི་ཁོངས་བོད་མི་ཚོར་ཚོང་ཁང་གྲངས་དྲུག་ལས་ཐོབ་མེད་པ་དང་། གཞན་རྣམས་རྒྱ་གར་ཡུལ་མི་དང་བལ་པོ་རིགས་ལ་ཐོབ་ཡོད། དེའི་རྗེས་ས་གནས་འགོ་འཛིན་ལས་ཁུངས་ནས་བོད་མི་ལམ་ཁྲོམ་པ་སྤྱིའི་བདེ་སྡུག་ལ་དམིགས་ཏེ། གཙུག་ལག་ཁང་གི་ཉེ་འཁྲིས་སུ་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་སྣུམ་འཁོར་འཇོག་ཡུལ་དུ་ཐོག་བརྩེགས་གཉིས་ཅན་གྱི་ཁྲོམ་ར་ཞིག་གསར་རྒྱག་ཞུས་ཏེ། ལམ་ཁྲོམ་ཚོང་པའི་སྐྱིད་སྡུག་ནང་ཡོད་པའི་བོད་མི་རྣམས་སྔ་རྗེས་ཚོགས་ཁོངས་ཀྱིས་གྲོས་བསྡུར་ཞུས་ཏེ་རྒྱན་རྒྱག་གི་ལམ་ནས་ཚོང་ཁང་བགོ་འགྲེམས་ཞུས་ཡོད། ཁྲོམ་ར་དེའི་ནང་བཙན་བྱོལ་བོད་མིའི་དཔྱ་དངུལ་ལག་དེབ་ཡོད་མཁན་བོད་མི་ཤ་སྟག་མ་གཏོགས་གཞན་ཕྱི་མི་སུ་ལའང་ཚོང་ཁང་བགོ་སྤྲོད་ཞུས་མེད། 13པ། ལས་བསྡོམས་བརྒྱད་པའི་ཤོག་གྲངས་296ནང་ཌལ་ཧོ་སི་ཕུན་ཚོགས་གླིང་གི་ད་ལྟ་ས་ཆ་ཚེ་རིང་ཁང་དང་སྐལ་བཟང་ཁང་དེ་སྐོར་དེ་རེད་ཤག་ལན། ཌལ་ཧོ་ཕུན་ཚོགས་གླིང་གི་ཚེ་རིང་ཁང་དང་སྐལ་བཟང་ཁང་གི་ས་ཆ་དེ་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་ཡར་རྒྱས་ལྷན་ཁང་གི་བཀའ་འབྲེལ་ལྟར་ཌལ་ཧོར་གྲོང་སྡེ་ལས་ཁུངས་ནས་བོད་མི་གཞིས་སྤོའི་སྡོད་ཁང་རྒྱག་རྒྱུའི་ཆེད་ཕྱི་ཟླ་9 པའི་ཚེས་8ནས་ལོ་10རིང་ལོ་རེར་བོགས་དོད་མཚོན་ཆེད་22229ཐོག་བོགས་གཡར་གནང་བ་ཞིག་ཡིན། གན་ཡིག་དགོངས་དོན་འབོག་བསྡུ་མ་རྫོགས་གོང་2010ཟླ་བ་5པའི་ཚེས་22ནས་བཟུང་ད་བར་ས་གནས་འགོ་འཛིན་རིམ་པ་ནས་གཅིག་མཇུག་གཉིས་མཐུད་ཀྱིས་བོགས་མ་དུས་འགྱངས་ཡོང་ཐབས་སུ་འབད་བརྩོན་ཞུས་དང་ཞུ་བཞིན་པ་མ་ཟད། བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་2014པའི་རྗེས་སྲིད་བྱུས་དགོངས་དོན་འབོག་ཐོན་ཡོང་བར་མུ་མཐུད་ཞུ་སྐུལ་གནང་མཐར། 2024ཟླ་བ་9པའི་ཚེས་3ཉིན་འབྲེལ་ཧོར་ཁྲལ་བསྡུ་ལས་ཁུངས་ནས་ཕྱི་ལོ་2010ནས་2020བར་ལོ་10ལ་བོགས་རིན་སྒོར་འབུམ་189ཙམ་གནས་བཞིན་ཡོད་སྐོར་གསུངས་སྟབས། དེ་ལྟར་བསྒྲུབ་རྒྱུར་རང་བཞིན་གྱིས་དཀའ་ངལ་ཆེན་པོ་ཆགས་ཡོད་པར་བརྟེན། འབོག་འདོད་ཚུན་ཆད་ཡང་ན་འབོག་འདོད་རན་འཚམས་ཤིག་ལས་འབུལ་མི་དགོས་པ་དགོངས་བཞེས་ཡོང་བ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གཙོས་འབྲེལ་ཆགས་དཔོན་རིགས་ཁག་དང་། དེ་བཞིན་ཉེ་ལམ་རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་སུའང་གནས་སྟངས་འདིའི་ཐད་དམིགས་བསལ་རོགས་སྐྱོར་གནང་སྐྱོང་ཡོང་བའི་ཐད་མུ་མཐུད་འབད་བརྩོན་ཞུས་དང་ཞུ་མུས་སུ་ཡོད། 14པ་འདི་སྤོན་ཊ་ཆོལ་གསུམ་གྱི་སྐོར་དེ་རེད་ཤག་འདི་དངུལ་གཅིག་ད་ལྟ་ཕ་གིའི་འདི་སྐོར་དེ་རེད། ལན་འདི་སྤོན་ཊ་ཆོལ་གསུམ་བོད་མིའི་བཟོ་ཚོགས་ལས་ཁང་གིས་བདག་དབང་འོག་ཡོད་པའི་ས་ཆ་རྒྱ་ཁྱོན་སི་ཀོའར་མི་ཊར་18485ཞིག་རྒྱ་གར་གཞུང་ལམ་ཨ་མའི་ནང་ཚུད་ཡོད་པར། རྒྱ་གར་གཞུང་ནས། རྒྱ་གར་གཞུང་ནས་ཟེར་དགོས་པ། རྒྱ་གར་གཞུང་ནས་བདག་དབང་འོག་ཡོད་པའི། རྒྱ་གར་གཞུང་གི་བདག་དབང་འོག་ཡོད་རེད། རྒྱ་གར་གཞུང་ནས་བཟོ་ཚོགས་ཀྱི་བདག་དབང་འོག་ཡོད་པའི་ས་ཆའི་གུན་གསབ་ཁྱོན་བསྡོམས་འབུམ་957,6905གནང་རྒྱུ་ཐག་གཅོད་གནང་ཡོད། དུས་བཀག་བཅོལ་འཇོག་FD་ནང་སྒོར་འབུམ་227,42511་དང་པེ་18ཡོད་པ་དེའི་ནང་གཞུང་ལམ་གྱི་གུན་གསབ་དངུལ་འབོར་ཐེངས་དང་པོ་དེ་ཚུད་ཡོད་པ་དང་། ད་ལྟའི་ཆར་གུན་གསབ་སྒོར་ཆ་ཚང་ཞིག་བཟོ་ཚོགས་ཀྱི་དངུལ་ཁང་ནང་འབྱོར་ཟིན་འདུག་འདི་དངུལ་འབོར་འབུམ་227་དེ་ཐེངས་དང་པོ་རག་ཡ་དེ་ཆ་ཚང་ཞིག་རེད་ཤག 15། ལས་བསྡོམས་བརྒྱད་པའི་ཤོག་གྲངས་352། ལྡེ་ར་ལྡུན་ས་གནས་འགོ་འཛིན་ལས་ཁུངས། ཆ། གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ཟེར་ད་དྲི་བ་འདི་རེད། སྔ་ལོའི་སྙན་ཐོ་ནང་ཚེ་རིང་དོན་ལྡན་གཞིས་ཆགས་ཀྱི་དུད་ཚང་16་ཇི་ས་ཧམ་ཟོས་ཀྱི་སྡོད་ཁང་འདི་ལ་ཡང་ཉེས་ཆད་བརྒྱབ་པའི་སྐོར་དེ། ལན། གོང་གསལ་དུད་ཚང་16་གི་སྤྱི་ས་ཧམ་ཟོས་རྒྱ་ཁྱོན་total square meter་321,615་འདུག་པ་དང་། དེ་རྣམས་ལ་circle rate་གཞིར་བཟུང་སྒོར་4000་square meter་རེ་རེར་བྱས་འདུག་དུད་ཚང་གཅིག་གིས་ཉེས་ཆད་མ་སྤྲད་པ་ནི་དོ་བདག་གིས་མཁྲེགས་འཛིན་བྱས་པ་ཁོ་ན་ལས་གཞན་རྒྱུ་མཚན་མེད་པས་ས་གནས་ནས་མཇུག་སྣོན་བྱེད་མུས་ཡིན། དྲི་བ་16པ་དེ། ལས་བསྡོམས་བརྒྱད་པའི་ཤོག་གྲངས་44་མེའོ་ཆོས་འཕེལ་གླིང་ས་གནས་འགོ་འཛིན་ལས་ཁུངས་དང་འབྲེལ་བའི་ཐོག་ནས་ཨ་ནི་ཚོང་ར་གསར་རྒྱག་གི་ལས་གཞི་ཟེར་ཡ་དེ། ང་ཚོས་དེ་ལན་དེ་ལ་ཡ་ཚོང་ར་མ་རེད་དེ་ཚོགས་ར་རེད་ཤག་དགོངས་དག་ཞེས་ཞུ་ཡ་ཡིན། ཞེས་གོ་ནོར་བྱུང་འདུག་པ་དགོངས་སེལ་ཞུ་རྒྱུ་དང་། ཚོགས་ར་དེ་ནི་གཞིས་མི་འདུ་འཛོམས་དང་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཡུལ་ཆུང་གྲས་ཤིག་ཡིན། དེ་ཆུང་ཆུང་ཞིག་རེད་ཚོགས་ཁང་། 17པ་དེ་ལས་བསྡོམས་བརྒྱད་པའི་ཤོག་གྲངས་458་ནང་ལ་བསྟན་འཛིན་སྒང་ས་གནས་འགོ་འཛིན་ལས་ཁུངས་ད་ཁང་སའི་རྒྱ་ཁྱོན་དང་ཞིང་ས་སྟོང་པ་ག་ཚོད་ཡོད་མེད་དང་དེ་ཚོ་སྐོར་དེ། ལན་འདི་ལ་ཡ་ཞིང་ས་ལྷག་བསྡད་ཨེ་ཀར་41་ནས་ཨེ་ཀར་12་གློ་སྒྲིག་འཛུགས་ཀྱི་ས་གནས་འགོ་འཛིན་ལས་ཁུངས་སུ་ཕུལ་ཁོངས་ནས་གྲོང་སྡེ་གསུམ་པར་གནས་སྡོད་བསྟན་འཛིན་ཆོས་གྲུབ་ལ་བོགས་གཏོང་ཞུས་ཡོད་པ་དེར་དོ་བདག་ནས་ཤིང་འབྲས་ཀུ་ཤུ་དང་ཀི་ཝི་འདེབས་ལས་འདེབས་འཛུགས་བྱེད་མུས་རེད་འདུག་ལོ་ལྟར་དོ་བདག་གིས་ས་གནས་འགོ་འཛིན་ལས་ཁུངས་སུ་བོགས་གླ་ཧིན་སྒོར་ཁྲི་6་འབུལ་བཞིན་འདུག་ལྷག་བསྡད་ཞིང་ས་རྣམས་ནས་གྲོང་སྡེ་དང་པོར་ཨེ་ཀར་8་དང་། གྲོང་སྡེ་གཉིས་པར་ཨེ་ཀར་11། གྲོང་སྡེ་གསུམ་པར་ཨེ་ཀར་5། གྲོང་སྡེ་བཞི་པར་ཨེ་ཀར་5་བཅས་བསྡོམས་ཨེ་ཀར་29་ལ་ས་ཁང་ཚོགས་མིའམ་བརྒྱ་དཔོན་རྣམས་ནས་ལྟ་རྟོག་བྱེད་མུས་ཡིན། ཁང་ས་ལྷག་བསྡད་གཉིས་ཡོད་པ་གསལ་ཡོད་པ་དངོས་སུ་ཁང་སྟོང་མེད་པས་ལས་བསྡོམས་ནང་གོ་ནོར་ཤོར་འདུག་དེའི་དོན་ཚན་18པ་དེ། ཀཏ་མན་ཌུ་ལ་ཡ་རྟེན་གཞི་བྱས་པའི་གཞུང་ཚབ་དེ་དང་ཕ་གི་ད་ལྟ་ང་ཚོའི་དཔལ་འབྱོར་གླིང་འཚམས་གཟིགས་ཕེབས་པའི་སྐོར་དེ་རེད་ཤག་ཉི་ཧོང་གཞུང་ཚབ་གཞོན་པ་ཏ་མུ་ར་ཏ་ཀ་ཧི་རི་ཧི་རོ་མཆོག་དང་ལྷན་བལ་ཡུལ་གློ་སྒྲིག་ས་གནས་འགོ་འཛིན་ལས་ཁུངས་ཀྱི་འབྲེལ་ལམ་མུ་མཐུད་བྱེད་བཞིན་ཡོད། ཀཏ་མན་ཌུ་ལ་ང་ཚོ་གཞུང་ཚབ་ཚང་མར་འབྲེལ་བ་བྱེད་བསྡད་ཀྱི་ཡོད་རེད། དོན་ཚན་19། ལས་བསྡོམས་བརྒྱད་པའི་ཤོག་གྲངས་509་ནང་ལོགས་ལ་ཡ། ཨ་ནི་མི་འབོར་གྱི་བསྡོམས་ཐོ་འགེངས་ཤོག་ཅེས་པའི་རེའུ་མིག་ནང་མི་འབོར་63་གསལ་བ་ཟེར་གསུང་ཡ་དེ་རེད། ད་འདི་གི་19་གི་ལན་འདི་ལ། བལ་ཡུལ་ཤར་ཁུམ་བདེ་ལེགས་གླིང་དུ་ཁྱོན་གཏན་སྡོད་གཞིས་མི་63་ཡོད། ཤར་ཁུམ་ནག་ཆེ་ཁ་ཐོར་དུ་མི་གྲངས་33་དང་། རྫ་རོང་ཐུབ་བསྟན་མདོ་སྔགས་ཆོས་གླིང་དུ་གྲྭ་བཙུན་གྲངས་236། གྲོ་མོ་ཁ་རི་དགོན་པར་གྲྭ་བཙུན་གྲངས་14་བཅས་བསྡོམས་346་ཡོད་འདུག་པའི་གྲངས་ཐོ་ལྷག་མ་རྣམས་བགོ་འགྲེམས་བསྒྱུར་འདུག་པ་དང་། ནང་བཤད་འཕྲོས་གསུམ་གྱི་ཉམ་ཐག་དངོས་སུ་གྲངས་22་འདུག་པ་ལས། བསྡོམས་ནང་གོ་ནོར་ཤོར་འདུག་པ་བཅས་ལ་དགོངས་སེལ་ཞུ་རྒྱུ། དེའི་ཁོངས་ནས་རྒས་འཁོགས་འཚོ་སྣོན་བཞེས་མཁན་གྲངས་69་ཡོད་པ་རྣམས་ལ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་གཟིགས་གསོལ་དང་། ནང་སྲིད་ལས་ཁུངས་ཀྱི་དམིགས་བསལ་འཚོ་སྣོན་ གཞན་ཨ་རིའི་PRM Help Tibet, Tibet Forever བཅས་རོགས་ཚོགས་གཞན་ཁག་ནས་འཚོ་སྣོན་ཐོབ་མུས་དང་། བྱིས་པ་གྲངས་50ལ Grains d'Avenir རོགས་ཚོགས་ནས་འཚོ་སྣོན་གནང་མུས་རེད་འདུག་འབྲེལ་ཡོད་རོགས་ཚོགས་ཀྱི་དགོས་འདུན་ལྟར། གོང་འཁོད་བྱིས་པའི་ཁོངས་ས་མཚམས་སློབ་ཕྲུག་གྲངས་33ཚུད་ཡོད་པ་ས་བགོ་ལས་ཁུངས་བརྒྱུད་འཚོ་སྣོན་བགོ་འགྲེམས་ཞུས་ཡོད་སྟབས། ཡང་སྙིང་མི་རེར་ཟླ་རེར་སྤྱི་སྙོམས་འཚོ་སྣོན་བལ་སྒོར་4232ཆགས་ཀྱི་འདུག་དྲི་བ་20པ་དེ་ལས་བསྡོམས་བརྒྱད་པའི་521གི་རྡོ་ཐང་གཞིས་ཆགས་ཀྱི་དེའི་ས་ཆ་རྒྱ་ཁྱོན་ཆེན་པོ་ཟེར་ཡ་དེ་གི་རྡོ་པ་ཊ་སྐོར་དེ་རེད། ལན་འདི་ལ་ཡང་བལ་ཡུལ་རྡོ་ཐང་ནོར་འཛིན་གླིང་ས་གནས་སུ་བར་སྐབས་ནས་སོ་ནམ་ལས་གཞི་བརྒྱུད་ཞིང་ས་གང་འཚམ་ལྕགས་ར་སྐོར་དང་མི་མང་གི་ངོས་ནས་ས་ཞིང་འདེབས་ལས་བྱས་ནས་ས་སྟོང་བེད་མེད་དུ་མ་སོང་བར་མི་མང་གི་འཚོ་བ་ལ་ཕན་པ་དང་མཚུངས་ས་སྲུང་ཐད་སྤྱི་སྨན་བྱུང་ཡོད། མ་ཟད་ས་གནས་ནས་རོགས་ཚོགས་འཐབ་རྩོད་ཀྱིས་འདི་ལོ་སྤྱི་ས་ཨེ་ཀར་3དང་87ལ་ལྕགས་ར་སྐོར་ཐུབ་པ་བྱུང་ཡོད་པས་གཞིས་ཆགས་མི་མང་མཉམ་རུབ་ཀྱིས་ཞིང་རྨོ་དང་ཡུག་པོ་འདེབས་ལས། ཚོད་ལྟའི་ཆེད་སྤེལ་ཁང་བཏབ་པ་སོགས་བྱུང་ཡོད། འོན་ཀྱང་ས་ཆ་རྒྱ་ཁྱོན་ཆེ་བའི་ལྷག་བསྡད་ས་སྟོང་དང་སོ་ནམ་ཞིང་ལས་ཆེད་བེད་གཏོང་གཙོ་འདོན་བྱ་རྒྱུར་འབད་བརྩོན་ཞུ་བཞིན་ཡོད། མ་ནང་དང་ནུབ་རི་ཙུམ་དེ་བཞིན་ལྷོ་ཕྱོགས་སུ་བོད་མི་ཁ་ཐོར་ཡང་མང་ཆེ་བ་སོ་སོའི་མིང་ཐོག་ཁྲིམས་མཐུན་རང་བདག་ཁང་པ་ཡོད་པ་དང་ས་གནས་སུ་ཟ་ཁང་དང་ཚོང་ཁང་ཚོང་ཙག་ཙིག་ལ་བརྟེན་ནས་འཚོ་བ་སྐྱེལ་མུས་ཡིན་པར་ད་བར་གཞིས་སྤོའི་འཆར་གཞི་མེད། 21། འདི་མཉམ་དྲུང་ཟུར་པ་བསྟན་འཛིན་ཕན་བདེ་གི་སྐོར་དེ་རེད་ཤག་འདི་བན་དྷ་ར་ནོར་རྒྱས་གླིང་མཉམ་འབྲེལ་དང་འབྲེལ་བའི་ཐོག་ནས་ལན། ནང་སྲིད་ལས་ཁུངས་དང་བོད་མི་སྤྱི་མཐུན་མཉམ་འབྲེལ་ཟུང་འབྲེལ་གྱི་ཞིབ་འཇུག་ཚོགས་ཆུང་ཆེད་འཛུགས་ཞུས་པའི་སྙན་ཐོའི་ནང་། ཟོག་ཆས་སྒོར་འབུམ་156དང་32,350ཐོན་ཡོད་པ་དེ་དག་ཞིབ་འཇུག་སྐབས་ས་གནས་སུ་ཡོད་པའི་ལས་བྱེད་རྣམས་ནས་མཉམ་དྲུང་བསྟན་འཛིན་ཕན་བདེ་དང་འབྲེལ་བ་ཆགས་ལུགས་འགྲེལ་བརྗོད་བྱས་ཡོད་ཀྱང་། དེ་དག་ཕྱི་གསལ་ནང་གསལ་བཟོ་རྒྱུར་འབྲེལ་ཡོད་མཉམ་དྲུང་བསྟན་འཛིན་ཕན་བདེ་གར་སོང་ཆ་མེད་དུ་སོང་བ་དང་། ཟོག་དེབ་ཀྱང་མཉམ་འཁྱེར་བྱས་ཡོད་པའི་རྐྱེན་གྱིས་ར་སྤྲོད་བྱེད་རྒྱུ་མེད་པའི་གནས་སྟངས་ཆགས་ཡོད། དེ་བཞིན་ཞིབ་འཇུག་ཚོགས་ཆུང་ནས་མཉམ་དྲུང་བསྟན་འཛིན་ཕན་བདེའི་གསོག་འཇོག་དངུལ་ཁང་། Bank Account རྣམས་ལ། གསོག་འཇོག་དངུལ་ཁང་། Bank Account རྣམས་ལ་ཞིབ་འཇུག་སྐབས་དངུལ་ཁང་ནས་དངུལ་རྐྱང་དང་དངུལ་ཁང་བརྒྱུད་དོགས་གཞི་ཅན་གྱི་དངུལ་འབོར་སྒོར་འབུམ་168དང་95,668 61འབྱོར་ཡོད་པ་ནས་སྒོར་འབུམ8557,586 དང་མཉམ་འབྲེལ་གྱིས་དངུལ་སྒེར་སྤྱོད་བྱས་པ་ར་སྤྲོད་བྱུང་ཡོད་པ་ལས་ལྷག་བསྡད་སྒོར་འབུམ883,8,075དངུལ་ཁང་ནས་ཞིབ་ཕྲ་མ་རག་པ་དང་དོ་བདག་གར་སོང་ཆ་མེད་དུ་སོང་བའི་རྐྱེན་གྱིས། ར་སྤྲོད་ཐུབ་མེད། ད་ལྟའི་ཆར་སྒེར་གཅོད་བྱས་པ་ར་སྤྲོད་བྱུང་བའི་འབུམ་85 དང་སྒོར་འབུམ85དང་57,586ནས་སྒོར་འབུམ85ཕྱིར་སློག་བྱུང་ཡོད་ཀྱང་ནམ་ཞིག་རྩིས་ཞིབ་སྐབས་གོང་གསལ་ཟོག་ཆས་དང་དངུལ་ཁང་ནང་དོགས་གཞི་ཅན་གྱི་དངུལ་འབོར་བྱུང་བ་ནས་སྒེར་གཅོད་བྱས་པ་ར་སྤྲོད་བྱུང་ཚེ་མཉམ་དྲུང་བསྟན་འཛིན་ཕན་བདེ་ནས་ཕྱིར་སློག་གི་རྩིས་གཙང་བཟོ་དགོས་པའི་གནས་སྟངས་ཆགས་ཡོད། འདི་དངུལ་སློག་ཡས་འདི་ནང་མི་གིས་སློག་པ་རེད། དོན་ཚན་དྲི་བ་22པ། ལས་བསྡོམས་བརྒྱད་པའི་གི་ཤོག་གྲངས་456ནང་སྤྱི་མཐུན་མཉམ་འབྲེལ་གྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ལས་འཆར་ག་རེ་སྤེལ་ཡོད་མེད་དང་དེ་ཚོ་མ་རྩ་བགོ་བཤའ་རྒྱག་སྟངས་སྐོར་དེར་ལན། བོད་མི་སྤྱི་མཐུན་མཉམ་འབྲེལ་ནས་འདི་ལོ་2025ལོའི་ནང་ཤས་བདག་མཉམ་འབྲེལ་ཁག་ལ་ཁེ་འབབ་ནས་སྒོར་འབུམ་45བགོ་འགྲེམས་ཞུ་ཐུབ་པ་བྱུང་ཡོད། གོང་གསལ་སྒོར་འབུམ་90དེ་བོད་མིའི་སྤྱི་ཚོགས། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་གཙང་ཁེ་མ་བཏོན་གོང་ནས་ཟུར་བཅད་ཞུས་ནས་བགོ་འགྲེམས་ཞུས་ཟིན་འདུག་དྲི་བ་23། རྩིས་ལོའི་ནང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཉང་ཐག་བསྐྱར་ཞིབ་དང་འབྲེལ་བའི་ཐོག་ནས་རེད། ལན་འདི་ལ་ནང་ཤེས་འཕྲོད་གསུམ་གྱིས་ངོས་འཛིན་ཞུས་པའི་ཉམ་ཐག་ཨང་ཐོ་ཅན་རྣམས་ལ་ཉམ་ཐག་སྲིད་བྱུས་ལམ་སྟོན་ལྟར་གཅིག་མཚུངས་མཐུན་རྐྱེན་སྦྱར་མུས་བཞིན་ནང་སྲིད་ཁྱབ་ཁོངས་ཉམ་ཐག་ཆེད་དབུས་ནས་ཚབ་མཚོན་ཞུས་པའི་ཕྱི་རྒྱལ་རོགས་ཚོགས་ནས་རོགས་དངུལ་ཇི་གནང་ལྟར་རྒན་འཁོགས་རྣམས་ལ་འཚོ་སྣོན་དང་། འཕྲོད་བསྟེན་ནས་སྨན་བཅོས་མཐུན་འགྱུར་ཞུ་མུས། ཤེས་རིག་ཁྱབ་ཁོངས་ཕྲུ་གུར་བརྟེན་ནས་ཁྱིམ་འཚོ་མ་ཟིན་པའི་ཉམ་ཐག་ཆེད་དགོས་མཁོའི་སློབ་ཡོན་དང་ཤེས་རིག་གི་གཏན་འབེབས། འཚོ་སྣོན་ཕུལ་མུས་དང་འཕྲོད་བསྟེན་ཁྱབ་ཁོངས་ལོ་གཞོན་ནད་མནར་ཉམ་ཐག་རྣམས་ལ་སྨན་བཅོས་མཐུན་འགྱུར་མ་གཏོགས་འཚོ་སྣོན་རིགས་སྤྲོད་སྲོལ་མེད། སྦེང་ལོར་ལྷོ་སྤྱི་ལས་ཁུངས་ཁྱབ་ཁོངས་དང་ཧ་པ་པུ་ས་གནས་སུ་ཉམ་ཐག་ཨང་ཐོབ་ཅན་གཅིག་ཀྱང་མེད་པ་དངོས་ཡོད་ཡིན་ཡང་སྒང་ཏོག་ས་གནས་སུ་རྒན་འཁོགས་ཉམ་ཐག་གཅིག་དང་ལོ་གཞོན་ནད་མནར་ཉམ་ཐག་གཅིག་ཀ་སྦུག་ས་གནས་སུ་རྒན་འཁོགས་ཉམ་ཐག་གཉིས་དང་ཕྲུ་གུར་བརྟེན་ནས་ཁྱིམ་འཚོ་མ་ཟིན་པའི་སློབ་ཕྲུག་ཉམ་ཐག་གཅིག་ཡོད། དེ་བཞིན་བལ་ཡུལ་ཝ་ལུང་བསམ་འཕེལ་གླིང་ས་གནས་སུ་སློབ་ཕྲུག་ཉམ་ཐག་གཅིག་དང་ལོ་གཞོན་ནད་མནར་ཉམ་ཐག་གཉིས་བཅས་ཡོད་ན། དབུས་ནས་ཉམ་ཐག་གསར་པ་ངོས་བཞེས་བྱུང་རིམ་བཞིན་ས་གནས་སོ་སོར་ཁུངས་སྐྱེལ་ཞུ་ཡི་ཡོད་ཀྱང་ས་གནས་ནས་ཐོ་གཞུང་ཁ་སྐོང་གི་ཉར་ཚགས་ཚུལ་བཞིན་བྱས་མེད་པའི་རྐྱེན་གྱིས་ལས་བསྡོམས་ནང་དགོས་མཚམས་འགྱུར་འདུག་པས་སླད་ས་གནས་སོ་སོར་དུས་བསྟུན་ཁ་སྐོང་ཞུ་དགོས་པའི་སྐུལ་ལྕག་ཞུ་རྒྱུ། དྲི་བ་མཐའ་མ་དེ། ནང་སྲིད་ལས་ཁུངས་ཀྱི་ལས་འདེམས་བགོ་སྟངས་དང་སྡེ་ཚན་བགོ་ཕྱོགས་དང་རེའུ་མིག་བཟོ་སྟངས་ཚོ་ཡར་རྒྱས་གང་འཚམ་ཕྱིན་འདུག་ཡིན་པ་ཡིན་ནའི་འགྲོ་གྲོན་དངུལ་འབོར་དང་རོགས་ཚོགས་སུ་ཡིན་དེ་ཚོ་སྐོར་དེ་རེད་ཤག་ལན་དེ་ད་སྤྱིར་ལས་བསྡོམས་ཀྱི་སྒྲོམ་གཞིའི་ཐད་བསྔགས་བརྗོད་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཞན་ཆ་རྣམས་འདི་ནས་དེ་བསྟུན་ལེགས་བཅོས་ཞུ་ཞེས་ནང་སྲིད་བཀའ་བློན་གྱིས་9 པའི་ཚེས་11 ལ། དེ་རིང་གི་ལས་རིམ་གཉིས་པའི་ནང་གསེས་བཅུ་པ་དེ་རེད། ནང་སྲིད་ལས་ཁུངས་མ་ལག་ཏུ་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་བལྟས་པ་དང་ད་ག་ནང་བཞིན་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་རྒྱས་པ་ལ་སྤྱི་འཐུས་རྒྱུན་ལས་ཀྱིས་ཞིབ་འཇུག་གནང་བའི་གི་དེ་དྲི་བ་ཁག་ད་ག་ནང་བཞིན་གྱི་དེ་ལ་ལན་འདེབས་ཀྱི་ཆ་ཚང་ད་ཡིན། དེ་ནས་ལས་དོན་སྤྱི་ཡོངས་ལ་བསྔགས་བརྗོད་ཞུ་ཡ་ཡིན། དེ་རིང་ད་དེ་དང་འབྲེལ་ནས་ནང་སྲིད་ལས་ཁུངས་ཀྱི་ལས་དོན་དང་འབྲེལ་ནས་དོགས་འདྲི་གཅིག་གལ་ཆེན་པོ་བྱས་ནས་ཞུ་ཡ་ཞིག་ཡོད། བྱས་ཙང་དེ་དང་པོ་དེ་ལ་གང་ཐུབ་ཐུབ་ཚིག་བསྡུས་བསྡུས་བྱས་ནས་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཡ་ཡིན། ངས་ཞུ་ཡ་གཙོ་བོ་དེ་ག་རེ་ཡིན་ལབ་ན་ལྡེ་ར་ལྡུན་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ལ་ས་གནས་འགོ་འཛིན་ལས་ཁུངས་ངོས་ནས་2025ཟླ་5 པའི་ཚེས་13ལ། ཤར་ཕྱོགས་ནས་ལྷོ་ནུབ་དང་། ས་གནས་ཀྱི་ཁྱིམ་ཚང་17ལ་བཏང་བཞག་རྒྱུ་ཡི་གེ་ཅིག་འདུག་བྱས་ཙང་དེའི་ནང་ལོགས་ལ་ག་རེ་བྱས་འདུག་ལབ་དུས་ད་ངས་ཡི་གེ་ཆ་ཚང་ཀློག་མེད། དེའི་འོག་མཚམས་དེ་ནས་ཅིག་ཀློག་ན་ཁྱིམ་ཚང་17ནང་མི་དང་བཅས་པར། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་12པ། དེ་ནི་ལུང་དྲངས་པའི་སྐད་ཆ་རེད་ཤག་ཧམ་བཟོས་དང་རྒྱ་སྐྱེད་ཡི་ནང་གསེས་གཉིས། ཁྱིམ་ཚང་སོ་སོའི་བདག་ཐོབ་ཀྱི་ས་མཚམས་ལས་བརྒལ་ཏེ་སྤྱིའི་འགྲོ་ལམ་ལ་གནོད་སྐྱོན་དང་མི་འབྲེལ་ས་འབྲེལ་ཁག་གི་ས་ཆ་ཧམ་བཟོས་ཀྱི་རྩོད་གཞི་བཟོ་མི་ཆོག་པ་ཟེར་བ་བཞིན་འགལ་འཛོལ་ཆགས་ཡོད་པ་དང་། ས་གནས་ས་ཁང་ཞིབ་འཇུག་ཚོགས་ཆུང་ནས་ཞིབ་འཇུག་གིས་ཉེས་འཛུགས་བྱེད་མི་རྣམས་བོད་ཀྱི་ཡུལ་མིའི་ལས་འགུལ་མ་སྒྲུབ་མཁན་དུ་ཡོངས་ཁྱབ་གསལ་བསྒྲགས་བྱ་རྒྱུ་དང་། ནང་མིར་རྒན་གྱིས་རོགས་སྐྱོར་དང་རྒྱབ་གཉེར་ཁག་ཕྱི་རྒྱལ་ཁག་ཏུ་སྤྱི་སྒེར་གྱི་བཅོས་བསྒྱུར་དགོས་མཁོ་ཞོར་སྐུལ་ཇི་ཡོད་བཀག་གཅོད་བྱ་རྒྱུ་དང་ཉེས་ཆད་བརྩི་བཀུར་མ་བྱས་ཚེ་ཁྲིམས་གཏུག་བྱ་རྒྱུ། དེ་ནས་བྱས་ནས་བཀོད་ཁྱབ་ཅིག་བཏང་བཞག་དེ་གི་བཀོད་ཁྱབ་དེ་བཏང་བཞག་པའི་གི་གནས་སྟངས་དེའི་ཐོག་ནས། དོན་དངོས་པོ་གི་ཐོག་ནས་འདི་སྤྱིར་བཏང་གི་སྒྲིག་གཞི་གི་དགོངས་དོན་ལུང་དྲངས་ནས་གསུངས་བཞག་རྒྱུ་ཞིག་རེད། ཡིན་ན་ཡང་ཚིག་འདི་ཚོ་ལ་ལྟ་དུས་ས་ཆ་ཧམ་བཟོས་ཅིག་དེ་འདྲའི་གི་རྫིག་པོ་རེ་ཞིག་འདུག་སྟེ། དོན་དངོས་པོ་གི་ཐོག་ནས་ས་གནས་ས་ཐོག་རང་ལ་སོང་ནས་ལྟ་བའི་སྐབས་ལ། སྔོན་མ་ས་ཆ་གི་སྒོ་གི་སྔོན་དེ་ལ་ཆུ་འགྲོ་ས་ཅིག་ཡོད་རེད། བྱས་ཙང་དེ་དང་དེའི་ཟུར་དེར་མེ་ཏོག་བཏབ་ས་གི་ས་ཆུང་ཆུང་ཅིག་ཡོད་རེད། ད་ཕིཊ་1ལྷག་ཅིག་ཡོད་འགྲོ། དེ་འདྲ་ཞིག་རེད། དེའི་མཚམས་དེ་ལ་ཁོ་ཚོ་གི་ཆུ་འགྲོ་དེ་སྒང་ལ་ལྕགས་བཀབ་ཤག་དེ་མ་བཀབ་ཡིན་ན་དེའི་ནང་ནས་མི་མར་ཟག་ཡ་དང་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་ཤག་ལྷག་པར་དུ་ཞོལ་ལ་བསྡད་མཁན་དེ་ཚོ་སྒང་དང་ཟུར་ཚང་མ་ནས་གད་སྙིགས་དེ་ཚོ་འོག་དེ་ཚོ་བདག་པོ་མ་རྒྱབ་བར་དུ། ཁྱོད་ཐོག་ཁ་ལ་བསྡད་མཁན་རེད་ལབ་མཁན་དོ་སྣང་བྱེད་མཁན་ཕལ་ཆེར་མེད་པའི་སྐད་ཆ་རེད་ཤག་གཅིག་གཉིས་པ་དེ་ལ་དེ་གི་ལམ་ཁ་ལ་གང་ཡང་གནོད་མི་འདུག་དེ་ནས་ཡང་འདྲ་མི་འདྲ་ཁ་ཤས་འདི་ནང་ལ་ཕིཊ་1རྒྱ་སྐྱེད་བྱས་ཤག་ཟེར་དེ་འདྲའི་གནས་སྟངས་ཡོད་རེད། ད་ཡིན་ན་ངས་རྡོག་རྡོག་བྱས་དེ་ག་རེ་ཡིན་ལབ་ན། སྤྱི་ཡོངས་ཀྱི་ས་གནས་ཀྱི་མི་མང་དེ་ཚོ་གི་ངོས་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ས་གནས་ཀྱི་འགོ་འཛིན་དང་ནང་སྲིད་ལས་ཁུངས་དེ་ལ་ཕྱར་བ་གྲུ་འདེགས་ཀྱིས་དང་ལེན་བྱེད་དགོས་དེ་གནད་འགག་ཆེ་ཤོས་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟའི་གི་གནས་སྟངས་འདི་ལ་བལྟས་ན་ཉེས་ཆད་དེ་འདྲའི་ཆེན་པོ་བྱས་རྦད་ཆེ་དྲགས་འདུག་རྒྱུ་མཚན་ག་རེ་བྱས་ལབ་ན་ས་ཆ་དེ་གི་ལམ་ཁ་ལ་གང་ཡང་གནོད་མི་འདུག་ཐག་བཅད་ནས་བཤད་ཐུབ་ཡ་གཅིག་རེད། ད་ལྟ་ཡིན་ན་མོ་ཊ་ཆེན་པོ་ད་ང་ཚོ་གི་ཟོང་འཁོར་ལབ་ད་དེ་འདྲའི་འགྲོ་ཐུབ་ཀྱི་འདུག་བྱས་ཙང་དེ་འདྲའི་གནས་སྟངས་རེད་ཤག་དེ་ཡིན་དུས་ད་ད་ལྟའི་ཆ་ལ་དཔེ་བཞག་ན་ཉེ་ཆར་ཟེར་དགོས་ན་ད་ལོ་གི་དབྱར་ཁ། རྐང་རྩེད་སྤོ་ལོ་རྩེ་ག་འགྲོ་མཁན་གྱི་ཕྲུ་གུ་གཅིག་ལ་དེ་དུས་ས་གནས་འགོ་འཛིན་གྱིས་རྒྱབ་གཉེར་མ་སྤྲད་པ་དང་། དེའི་རྗེས་སུ་ག་རེ་གནས་སྟངས་བྱུང་གི་འདུག་ལབ་ན་རང་བཙན་ལག་དེབ་ཀྱི་པེ་ཤག་དེ་ཐོག་མ་ལེན་པ་དང་། དེ་འདྲའི་གི་གནས་སྟངས་དེ་ཐོག་ཟེར་བ་མ་ལེན་པའི་གནས་སྟངས་བྱུང་དུས་རྡོག་རྡོག་ཡུལ་མི་གི་ཐོབ་ཐང་དེ་འཕྲོག་གི་འདུག་འཕྲོག་བཞག་དེ་དེ་ད་ཨ་རོགས་ལ་ལྟ་ས་ཁྱིམ་མཚེས་ལ་ཉན་ས་ཟེར་ནང་བཞིན་གྱི་དེ་ཟུར་གྱི་སྒོ་སྤྲོད་ཀྱི་ང་རང་ཚོ་གི་བདེ་སྐྱིད་གླིང་གནས་སྟངས་ལྟ་ན། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་འབྲེལ་བ་ཡོད་རྒྱུ། ད་ག་ནང་བཞིན་གྱི་ཅིག་གནད་ཡོད་ཀྱི་ལས་བྱེད་མང་པོ་ཅིག་ཡོད་རེད་དེ། དེ་ཚོ་གི་རྒྱབ་ལ་ཕར་ནར་མདུན་ལ་ཕར་ནར་བཙོང་གཡར་ཆ་ཚང་བྱས་བཞག་པའི་མཐའ་མ་དེ་ལ་ང་རང་ཚོའི་གྲོས་ཚོགས་ར་བ་འདིའི་ནང་ལ་ཅིག་སྒྲིག་ཁང་གཞིས་ཁང་དུ་བསྒྱུར་རྒྱུ་ལབ་ནས་མང་པོ་ཞིག་ངོ་མ་ཐག་གཅོད་བྱས་བསྡད་རེད། ཆ་ཚང་དེ་འདྲ་ཡིན་དུས་ད་ལྟའི་དུས་ཚོད་ལ་ཉེས་ཆད་རན་འཚམ་ཅིག་ནང་སྲིད་ལས་ཁུངས་དང་ས་གནས་འགོ་འཛིན་བྱེད་དགོས་པ་རེད་དེ། ས་ཡུལ་མི་གི་ཐོབ་ཐང་འཕྲོག་པའི་དེ་འདྲའི་གནས་སྟངས་རྩ་བ་ཉིད་ནས་རེད་མི་འདུག་ག་རེ་བྱས་ལ་ད་ཚོགས་འདུ་དེ་ཚོ་ཚོགས་དུས་ཙམ་པ་ལ་ཁ་ཤས་ཀྱིས་སྐད་ཆ་བཤད་སྟངས་ཡག་པོ་མ་བཤད་པ། ཡང་ཁ་ཤས་ཀྱིས་ཅིག་ དེ་འདྲའི་གི་བརྡ་ལན་ཡག་པོ་འཕྲོད་དང་མ་འཕྲོད་ཀྱི་ཐོག་ནས། དེ་འདྲའི་གནས་སྟངས་ཅིག་ཆགས་པ་དེ་100%་རེད་ཤག་བྱས་ཙང་དེ་འདྲའི་དེ་ཁོ་ཚོ་གི་སྐད་ཆ་དང་དེ་ཚོ་ནོར་ཡོད་ས་རེད། དེ་འདྲའི་ས་གནས་ལ་བལྟས་ཏེ་ང་རྟག་པར་འགྲོ་གི་ཡོད། མང་པོ་ཧ་གོ་གི་རེད། བྱས་ཙང་དེ་འདྲའི་ནི་ཡིན་དུས་དེའི་སྒང་ལ་ངེས་པར་དུ་ཐག་གཅོད་བསམ་བློ་བཏང་དགོས་ཀྱི་འདུག་མ་གཏོགས་ཁྱིམ་ཚང་16་17་ཅིག་གི་གནས་སྟངས་ལ་ས་ཐག་གཅོད་ནན་པོ་དེ་འདྲ་བྱས་ཡོང་དུས། ང་ཚོ་ཁ་ཤས་ལ་མིག་གིས་ལྟ། ཁ་ཤས་ལ་སྤྱན་གྱིས་གཟིགས་ཟེར་ནང་བཞིན་གྱི་གནས་སྟངས་ཆགས་སྲིད་ས་རེད་ད་ཟེར། དེ་ཡག་པོ་མི་འདུག་དྲང་མོ་བཤད་ན། དེ་དེ་གི་གནས་སྟངས་དེ་ལ་ངེས་པར་དུ་བསྐྱར་ཞིབ་བྱེད་དགོས་པའི་གནས་སྟངས་ཆགས་འདུག་ཟེར་ནས་བཤད་ཡ་ཡིན། དེ་ནས་གཞན་པ་ཅིག་ལ་ངས་ཁ་སང་ནས་ངོ་མ་འདི་དང་འབྲེལ་ནས་བཤད་བསྡད་ཀྱི་ཡོད། ད་ངས་དེ་རིང་གྲོས་ཚོགས་ནང་ཞུས་བཞག་ཁྱད་པར་མི་འདུག་དང་པོ་དེ་ལ་དགེ་འཕེལ་གླིང་ས་ཆ་དེ་ཉོ་ཚོང་བྱེད་ཆོག་མི་ཆོག་པ་ཙམ་དུ་མ་ཟད་པའི་ཁང་གླ་བཏང་ཆོག་མི་འདུག་གན་རྒྱ་ནང་དེ་འདྲ་འདུག་ཡིན་ན་ཡང་ད་ལྟ་ཉེས་ཆད་བཏང་བཞག་ས་དེའི་ནང་ནས་སྔོན་མ་ནས་བཙོངས་ནས་བཞག་མིང་དུ་མ་བསྒྱུར་བཞག་བཞག་པའི་སྐབས་ལ་ཉེས་ཆད་དེ་དང་པོ་ཁང་པ་སྤྲད་བཞག་ས་དེ་ལ་བཏང་བཞག་དོ་ད་དེ་མ་རེད། དེ་འདི་མགོ་ལ་ཚུར་རྐྱང་ཉེ་དེ་རེད་མི་འདུག་ཁོ་ད་ཤིང་གི་ར་བ་འདྲ་ཞིག་བསྐོར་ཡོད་རེད། དེ་གི་དེ་ལ་ཕྱི་ལོགས་ནས་སྒོ་དེ་འདྲ་མེད་ཡོང་དུས་བ་ཕྱུགས་སེམས་ཅན་མང་པོ་ཞིག་བཀག་ཡ་དེ་དེ་འདྲའི་ཐོག་ནས་རེད་འདུག་མ་གཏོགས་པའི་ཞེ་པོ་གི་སྤྱི་ས་ཧམ་ཟོས་བྱས་སྤྱི་གཅིག་སྤྱི་གཅིག་སྒེར་བདག་ཟེར་དེ་འདྲའི་གི་གལ་རེད་མི་འདུག་ཡིན་ན་ཡང་ད་ས་གནས་འགོ་འཛིན་གི་གལ་མ་བརྩིས་པའི་གནས་སྟངས་དེ་ཏན་ཏན་ཆགས་ཡོད་ས་རེད། ཡིན་ན་ཡང་དེ་ཚོ་ལ་བསམ་གཞིག་བྱས་ནས། ངེས་པར་དུ་ཁོ་རང་གི་གནས་སྟངས་ར་མཚམས་ལ་གཞིགས་ནས་ཀྱི་ཉེས་ཆད་ག་རེ་ཡིན་པ་ཡིན་ན་ཁོ་རང་གཅིག་བྱས་ནས། དེའི་ཐག་གཅོད་ནན་པོ་ཡུལ་མིའི་གི་ཐོབ་ཐང་འཕྲོག་བརླག་དེ་ཧ་ཅང་གི་ཚབས་ཆེན་པོ་ཡིན་ཙང་ངེས་པར་དུ་ཕྱིར་འཐེན་བྱེད་དགོས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། ང་ཚོ་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ནང་ལོགས་ལ་2014་བོད་མིའི་སྲ་བརྟན་སྲིད་བྱུས་དང་འབྲེལ་བའི་ཐོག་ནས་དྲི་བ་ཡིན་ནའི་རེད། ད་ག་ནང་བཞིན་གྱི་དུ་ལན་མང་དག་ཞིག་འདུག་དེ་ཡིན་དུས་ཙམ་པ་ལ་གང་ལྟར་དོན་དངོས་ཀྱི་ཐོག་ནས་ཨ་ནི་ས་གནས་ཁྱོན་ཡོངས་ལ་གང་ལྟར་སྲིད་བྱུས་དེ་གང་ལྟར་ཆ་ཚང་པ་ཅིག་ག་ཚོད་ཅིག་ལག་བསྟར་བྱེད་ཐུབ་ཀྱི་ཡོད་མེད་དེ་དྲི་བ་ཆགས་བསྡད་ཀྱི་འདུག་འདི་དང་འབྲེལ་བའི་ཐོག་ནས་ད་ལྟ་ཐོག་མར་གྲོས་ཚོགས་འགོ་བཙུགས་པའི་སྐབས་སུ་དཔལ་ལྡན་སྲིད་སྐྱོང་ངོས་ནས་སྲིད་བྱུས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་བསྐྱར་ཞིབ་ཅིག་གང་ལྟར་དུ་གནང་གི་ཡིན། དེ་འདྲའི་ཅིག་གང་ལྟར་འཆར་གཞི་ཞིག་ཡོད་དུ་གསུངས་གནང་བྱུང་། སོ་སོ་ཡིན་ནའི་དེ་ལ་མོས་མཐུན་ཞུས་ཡིན། འདི་དང་འབྲེལ་བའི་ཐོག་ནས་འདི་རྗེས་ཀྱི་གྲོས་ཚོགས་སྐབས་སུ་དྲི་བ་བསྐུར་ཡིན། ད་ལྟ་ཡིན་ནའི་ད་ལྟ་བཀའ་ཤག་སྐབས་འདི་དུས་ཡུན་རྫོགས་ལ་ཉེ་བ་ཆགས་བསྡད་ཀྱི་ཡོད་རེད། ཡིན་ད་ལྟ་བསྐྱར་ཞིབ་འདི་གི་གནས་བབ་འདི་ག་རེ་ཆགས་ཡོད་འདི་གཅིག་ཞུ་ཡ་ཡིན། གཉིས་པ་འདི་ཕྱག་སྦྲེལ་སྤྱི་འཐུས་དང་ཨ་ནི་སོ་སོ་དེ་སྔོན་ས་གནས་ཁག་ཅིག་ལ་ཨ་ནི་ས་བགོས་ཕྱོགས་བསྐྱོད་ཕྱིན་པ་ཡིན། དེ་སྐབས་སུ་ཨ་ནི་ས་གནས་འདི་དང་འབྲེལ་བའི་ཐོག་ནས་ལས་བསྡོམས་ནང་ལོགས་ལ་འདུག་ཅིག་བཀོད་པ་ཡིན། ད་ག་ནང་བཞིན་གྱི་ཡང་ཕྱག་སྦྲེལ་སྤྱི་འཐུས་ཁག་ཅིག་ས་གནས་ད་ག་རང་ཕྱིན་བྱས་ཨ་ནི་ལས་བསྡོམས་ནང་ད་ག་རང་བཀོད་བཞག་འདི་ཡིན་དུས་ཙམ་པ་ལ་ས་གནས་འདི་གི་དཀའ་ངལ་འདི་གང་ལྟར་ག་ཚོད་ཅིག་གིས་དཀའ་སེལ་མཇུག་སྐྱོང་བྱེད་ཐུབ་ཡོད་མེད། འདི་ཡིན་དུས་ཙམ་པ་ལ་གང་ལྟར་ས་གནས་འདི་ཁོ་རེད། ཤི་ལོང་ས་གནས་འདི་ཁོ་ཁ་ཐོར་ཆགས་བསྡད་ཀྱི་ཡོད་རེད། ཟུར་དུ་སྤྱི་ཁང་གང་ཡང་ཡོད་མ་རེད། ཡིན་ནའི་ད་ལྟ་བར་དུ་མི་མང་ཚོས་ཀྱིས་མ་སྐུལ་དང་བླངས་ཀྱི་ཐོག་ནས་སོ་སོས་ཀྱིས་གང་ལྟར་དངུལ་བཏང་བྱས་མི་མང་འཛོམས་ས་ཀྱི་ཕ་གིའི་ཁང་གླ་ཅིག་ཟུར་དུ་སྤྲད་གནང་ཡོད་རེད། ཨ་ནི་འདི་ཡིན་དུས་ཙམ་པ་འདི་དང་འབྲེལ་བའི་ཐོག་ནས་གང་ལྟར་སྒྲིག་འཛུགས་ངོས་ནས་ཟུར་དུ་སྤྱི་ཁང་བཙུགས་མ་ཐུབ་པ་ཡིན་ནའི་གང་ལྟར་ཟླ་རེ་ཟླ་རེ་གི་ཨ་ནི་ཁང་གླ་གི་ཆ་ཤས་གཅིག་ཡོད་རེད་བ། འདི་ཡང་སྒྲིག་འཛུགས་ཀྱི་དགོངས་པ་བཞེས་ཐུབ་པ་ཡིན་ན་ཐུགས་ཕན་གསོས་ས་རེད། དེ་འདྲས་ཅིག་ང་ཚོའི་ལས་བསྡོམས་ནང་འཁོད་ཡོད། འདི་གཅིག་ཡང་དགོངས་པ་བཞེས་ཐུབ་ན་ཡག་པོ་འདུག་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ཀྱི་ལས་བསྡོམས་ཐོག་ལ་དོགས་འདྲི་ཁག་གཅིག་གཉིས་ཤིག་ཞུ་ཡས་འདུག་ད་ལྟ་ལས་བསྡོམས་ཀྱི་ཤོག་གྲངས་31་འདི་ནང་ལ་གཞིས་སྤོས་ལས་གཞི་གྲངས་ཐོ་གི་འདི་ཐོག་ལ་འདི་དང་པོ་དྲི་བ་དྲི་ཡ་ལ། རྗེས་འབྱོར་བ་ཁྱིམ་ཚང་1826་ལ་འཁོད་བཞག་ཨ་ནི་ང་ཚོ་སྤྱི་འཐུས་ཀྱི་དྲི་བ་ནང་ལ་རྗེས་འབྱོར་གྱི་གྲངས་ཐོ་འདི་989་ཅིག་འཁོད་བསྡད་བཞག་འདི་གྲངས་ཐོ་འདི་ཁྱད་པར་ཆེན་པོ་ཞིག་འདུག་འདི་ག་འདྲས་ཆགས་རེད། ལས་བསྡོམས་རྒྱས་པ་ནང་ལ་ཉུང་ང་བྱས། ལས་བསྡོམས་ད་བསྡུས་པ་ནང་ལ་1826་ཅིག་བྱས། ཨ་ནི་ཁ་ཐོར་ཁྱིམ་ཚང་འདི་796་བྱས། ཨ་ནི་རྒྱས་པ་ནང་ལ་གྲངས་ཀ་གཅིག་མ་གཏོགས་ད་ཁྱད་པར་མི་འདུག་དེ་797་ལ་འཁོད་བཞག་འདི་གྲངས་ཐོ་འདི་ཁྱད་པར་ཆེན་པོ་ཞིག་འདུག་འདི་ག་འདྲས་ཕྱིན་ཆགས་པ་རེད་བསམ། འདི་གསལ་བསྒྲགས་ཅིག་ཁ་ས་དྲི་བ་ཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་2025་ཟླ་བ་3་པའི་ཚེས་31་ཉིན་བར་གཞིས་སྤོས་ལས་གཞིའི་གྲངས་ཐོར་འགྱུར་བ་ཕྱིན་སོང་གཤམ་གསལ་ལ། འདི་ནང་ལ་ཅིག་ ཁག་བཞི་ཅིག་འཁོད་བསྡད་ཤག་འདི་ནང་ཅིག་མ་འདྲ་མ་འདྲ་འདྲ་ཞིག་འཁོད་བསྡད་ཤག་འདི་ཁ་གསལ་པོ་ཞེ་དྲག་མེད་དེ་ངས་འདྲ་ཞིག་འདུག་དང་པོ་དེ་ལ་རང་མོས་ཕྱིར་འཐེན་དང་ས་གནས་ནས་གཏན་འཁེལ་ཟིན་པ་ཁྱིམ་ཚང་41་ལ་འདི་ག་རེ་གོ་དགོས་རེད། འདི་གསལ་བཤད་ཅིག་མེད་ན་ཨ་ནི་འདི་ཚིག་འདི་གཅིག་པོ་ཅིག་གོ་བ་ལེན་ཐུབ་མི་འདུག་འདི་བྱས། ཨོ་སི་ཀྲེ་ལི་ཡ་ཡར་གཞིས་སྤོའི་ཁོངས་སུ་ཨ་ནི་ཚུད་པའི་ཁྱིམ་ཚང་49་ལ་འཁོད་ཤག་འདི་རྗེས་འབྱོར་བ་ཁྱིམ་ཚང་གཅིག་པོ་ཅིག་ཚུད་ཀྱི་ཡོད་རེད་པས། ཡང་འདི་གཞིས་སྤོས་ཁ་ས་གཞིས་ཆགས་ནང་ཡོད་བསྡད་པ་དེ་འདྲས་ཡང་ཐོ་འགོད་བྱུང་བ་བྱས་དེ་འདྲས་ཆགས་ཀྱི་ཡོད་རེད་པས། འདི་གཅིག་བྱས། འདི་ནང་ལ་གསར་འཇུག་ཟིན་པ་ཁྱིམ་ཚང་54་ལ་འཁོད་ཤག་འདི་ནང་ལ་ག་འདྲས་སླེབས་པ་རེད། འདི་གཅིག་དྲི་བ་བྱས། ཏི་ཛུ་གཞིས་ཆགས། ཏི་ཛུར་གཞིས་སྤོ་རྟེན་གཞི་བྱས་པ་ཁྱིམ་ཚང་31་ལ་འཁོད་ཤག་འདི་ཚོ་ཞིབ་ཕྲ་ཞེ་དྲག་མེད་དེ་དུས་ག་འདྲ་ཡིན་པ་གསལ་པོ་ཞེ་དྲག་ཆགས་ཐུབ་མི་འདུག་འདི་གསལ་པོ་ཅིག་དགོས་ཀྱི་འདུག་ད་ག་ནང་བཞིན་མཐའ་མ་དེ་ལ་ལ་དྭགས་སུ་ཆུ་ཤོད་དང་མ་ཆུ་གྲོག་པ་ཁྱིམ་ཚང་54་བཅས་ད་ཆ་ཁྱིམ་ཚང་1871་ཡོད་ལབ་ཤག་འདི་ག་རེ་གོ་དགོས་རེད། འདི་1871་འདི་ག་ནས་སླེབས་པ་རེད། ག་འདྲ་ཆགས་པ་རེད། དེ་ཚོ་ཞིབ་ཕྲ་མེད་པ་ཡིན་ན་ང་ཚོ་གི་འདི་གསལ་པོ་ཆགས་ཐུབ་མི་འདུག་འདི་ག་འདྲ་ཞིབ་ཕྲ་ཅིག་གསལ་བཤད་དགོས་ཀྱི་འདུག་ཟེར་འདི་ཅིག་ཞུ་ཡས་ཡིན། དེ་ནས་ཤོག་གྲངས་16་ནང་ལ་བཞི་པ་འདི། ད་ལྟ་མེ་སོར་ལ་ཨ་ནི་ཕོ་མོ་བསྡོམས་བྱས་49་ལ་ཨ་ནི་བདག་གཅེས་བྱེད་ཕྱོགས་དང་ཨ་ནི་ནད་འབུ་སྔོན་འགོག་གི་ཐོག་ནས་ཨ་ནི་གོ་རྟོགས་སྤེལ་ཡོད། འདི་ཨ་ནི་ཁོང་རྣམ་པ་ལ་ཕན་ཐོགས་ཆེན་པོ་བྱུང་སོང་ལབ་ཤག་འདི་གོ་རྟོགས་སྤེལ་བ་ཙམ་གྱིས་ཕན་ཐོགས་ཆེན་པོ་བྱུང་སོང་ལབ་ནི་བཀོད་པ་རེད། ཡང་མིན་ན་དངོས་སུ་ལག་བསྟར་བྱས་པའི་ཐོག་ནས་ཨ་ནི་ཁོ་རང་ཚོ་ལ་ཕན་ཐོགས་ཆེན་པོ་བྱུང་སོང་ལབ་ནི་འདི་གོ་བ་འདི་ག་འདྲས་ལེན་དགོས་རེད། དངོས་སུ་ལག་བསྟར་བྱས་པ་བྱས་ཐོག་ནས་ཨ་ནི་འདི་ནང་ལ་བཀོད་པ་རེད་པས། ག་འདྲས་རེད་པས། འདི་གཅིག་གསལ་བཤད་དགོས་འདུག་འདི་ཞུ་ཡས་ཡིན། དེ་ནས་ཤོག་གྲངས་འདི་ནང་ལ་འདི་འདུག་ད་ལྟ་17་ནང་ལ་སྐྱེ་ལྡན་སོ་ནམ་སྦྱོང་བརྡར་ཁང་གི་ཞིང་ལས་ཡར་རྒྱས་གཏོང་སྤེལ་དང་དམིགས་ཏེ། ལུག་སྡེ་གཉིས་དང་ས་ཧུན་སུར་ཀོ་ལི་གྷལ་མེའོ་བཅས་ཀྱི་ཞིང་པ་གྲངས་116་ལ་ཨ་ནི་ད་གོ་ལ་ས་གོ་ཡུ་དང་བེ་ཏེ། གམ་བུ་ར་གམ། ཅུ་རུ་ར། ཇ་མུ། མ་ལ་ཝར། ནིམ། ཨ་རུ། དེ་ཚོ་ག་འདྲ་རྩ་པོད་གྲངས་1000་ཅན་རིན་མེད་ཨ་ནི་འགྲེམས་སྤེལ་ཞུས་ཡོད་ས་ཞིག་འདི་རིན་མེད་འགྲེམས་སྤེལ་ཞུས་པ་ཙམ་གྱིས་རྣམ་པ་ཚོ་གིས་ཨ་ནི་དེ་ཞིབ་འཇུག་ཐོག་ནས་ཨ་ནི་ཕན་ཐོགས་བྱུང་ཡོད་མེད། རིན་མེད་སྤྲད་པ་འདི་གིས་ཨ་ནི་ཁོ་རང་ཚོ་ལ་ཕན་ཐོགས་ག་ཚོད་བྱུང་འདུག་ད་ག་ནང་བཞིན་ཁོ་རང་ཚོ་ལ་རིན་མེད་སྤྲད་པའི་ཐོག་ནས་ཨ་ནི་འདི་གི་ལས་ཀ་བྱས་པའི་ཐོག་ནས་ཨ་ནི་ཁེ་ཕན་འདྲ་བོ་ག་རེ་བྱུང་འདུག་འདི་ཐོག་ནས་གསལ་བཤད་ཅིག་དགོས་ཀྱི་འདུག་ཟེར་འདི་ཞུ་ཡིན། ད་ལྟ་འདི་ཙམ། དཔལ་ལྡན་ནོར་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དགེ་འཕེལ་གླིང་གི་ས་ཆ་དང་འབྲེལ་བའི་ཐོག་ནས་ཨ་ནི་ས་ཆ་ཧམ་ཟོས་བྱས་པ་དང་དེ་འབྲེལ་གྱི་སྐོར་ནས་ཨ་ནི་ཉེས་ཆད་བཏང་སྟངས་དང་འབྲེལ་བའི་ཐོག་ནས་འདི་གསུངས་གནང་སོང་། ད་ལྟ་ངས་ཞིབ་ཚགས་པོ་ཅིག་ད་གནད་དོན་རེ་རེ་རེ་ལ་ཡང་བཀའ་བློན་ལྟ་ཡ་ཡོང་གི་ཡོད་མ་རེད་དེ། ད་ལྟ་གནད་དོན་འདི་གླེང་བའི་སོང་ཙང་དེ་ཅིག་ལྟ་གི་ཡིན། ནས་སྤྱི་ཡོངས་ནས་ག་རེ་རེད་ཟེར་ན། ད་མར་ས་ཆ་བགོ་བཤའ་བརྒྱབ་ནས་སྤྲད་བཞག་པ་འདི་གའི་ཚང་མ་ལོ་ལ་སོ་སོ་སོ་གི་ཁུལ་འདི་ལ་ཡང་ས་ཁང་ཚོགས་ཆུང་བཙུགས་བྱས། ས་ཁང་ཚོགས་ཆུང་གི་སྟངས་འཛིན་གྱི་འོག་ནས་འགྲོ་དགོས་ཡ་ཅིག་བཟོ་གི་ཡོད་རེད། ཨ་ནི་ནང་སྲིད་ནས་ལམ་སྟོན་ཞུ་དགོས་ཡ་དེ་ཞུ་གི་ཡོད་རེད། ད་ཡིན་པ་ཡིན་ནའི་ཉན་གི་ཡོད་མ་རེད། ད་ཤིང་གི་སྟ་རེ་གིས་ཤིང་གཅོད་གི་ཡོད་མ་རེད། ད་ཁ་ཉན་མཁན་ཡོད་མ་རེད། དེ་བཞིན་ནི་ད་སྒྲིག་གཞི་འགལ་ཡོང་དུས་ཙམ་པ་ལ་ཨ་ནི་ཉེས་པ་ཅིག་མ་བཏང་བ་ཡིན་ན། ཨ་ནི་ཚང་མ་ལོག་འདི་བྱས་པ་ཡིན་ན་ཨ་ནི་ཕ་གིའི་ས་ཆ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཚང་མ་ལོག་མདུན་ནས་ས་རྒྱབ་ནས་ས་གང་བྱུང་མང་བྱུང་བྱས་ཡོང་བ་ཡིན་ན། འདི་བྱས་ནས་ང་ཚོ་ས་ཁང་ཚོགས་ཆུང་དང་ནང་སྲིད་ནས་མར་ལམ་སྟོན་བྱས་བཞག་པ་ཚོ་བརྩི་རོགས་གྱིས་བྱས་ནས་ཞུ་བསྡད་ཀྱི་ཡོད་རེད་དེ། ད་ད་ལྟ་ཉེས་པ་བཏང་སྟངས་ཀྱི་ཐོག་ནས་ཡང་ཆེ་དྲགས་པ་དང་དེ་འདྲས་ཅིག་གསུང་གི་ཡོད་པ་ཡིན་ན་ང་ཚོ་ལྟ་ཆོག་བྱས་ནས་ཞུ་ཡ་ཡིན། ངས་ད་ལྟ་ཞིབ་ཕྲ་ཤེས་ཀྱི་མེད་པའི་རྒྱུ་མཚན་བརྟེན་ནས་འདུག་ཟིན། ཨ་ནི་ཡང་གོ་སྐབས་གཞན་པ་ཞིག་རག་པ་ཡིན་ན་དེའི་རྗེས་ལ་ཡང་འདི་བྱེད་ཆོག་པ་བྱེད། ད་སྐད་ཆ་མང་པོ་ཅིག་ཡོང་གི་ཡོད་རེད། ཁང་པ་བཙོང་བཞག་ཟེར་ཡ་ཚོ་ད་ནང་སྲིད་ལ་ནི་གསུང་མཁན་ཅིག་ཡོད་མ་རེད། སུས་བཙོང་ཡོད། སུ་གིས་སུ་ལ་བཙོང་ཡོད། ག་འདྲས་བཙོང་ཡོད། ག་ཚོད་གང་མང་ཉུང་བཙོང་ཡོད། དེ་ཚོ་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ནང་སྲིད་ཀྱི་མར་པུ་ལིས་ཐོན་ནས་ནི་མར་འགྲོ་ཡ་དེ་བྱེད་ཀྱི་ཡོད་མ་རེད། ད་ལྟ་བར་དུ་རྙོག་དྲ་མེད་པ་ཡིན་ན་ནི་བྱེད་ཀྱི་མེད་དུས་ཙམ་པ་ལ་ད་ད་ལྟ་དེ་འདྲའི་འདྲ་བོ་ཅིག་གི་གནས་སྟངས་ཅིག་ཡོད་རེད། དེ་ནང་བཞིན་ཅིག་ནི་ད་ད་ལྟ་ས་ཆ་མང་པོ་ཅིག་ལ་སྐོར་ར་རྒྱག་དུས་ཙམ་པ་ལ་འདས་པའི་གི་ཉམས་མྱོང་དང་མང་པོ་ཅིག་ལ་བལྟས་ཡོང་ན། དཔེར་ན་ང་རང་ཚོ་བོད་པའི་གི་ཁྲོམ་ས་གཅིག་ཐོག་མར་འགོ་བཙུགས་དུས་བོད་པ་གཅིག་པུ་ཅིག་ཡིན་པ་ཡིན་ན་ད་ལྟ་དེ་ལས་ཁྱབ་ཀྱི་རེད། དེ་ག་མེག་ལོར་གྷན་ཇི་ལ་ད་ལྟ་དེའི་ལས་བསྡོམས་ཀྱི་དྲི་བ་སྒང་ལ་སླེབས་བཞག་པའི་ལན་དེ་ནང་ལོགས་ལ་ང་ཚོས་ཞུས་ཡོད། ད་ལྟ་བགོ་བཤའ་རྒྱག་བཞག་པ་ཚང་མ་ལོ་དང་བླངས་བཅོལ་མཁན་ལག་རྟགས་ཡོད་མཁན་ཤ་སྟག་ཡིན། ད་ང་ཚོ་བོད་པ་ཚོས་ག་རེ་བྱེད་ཀྱི་འདུག་ཟེར་ན། ཁྲོམ་ས་གཅིག་སྟོང་པ། ད་སོ་སོ་ཕྱི་ལོགས་འགྲོ་གི་ཡིན་ན་རེད། གང་ལྟར་ཚོང་རྒྱག་མ་ཐུབ་པའི་གནས་སྟངས་ཆགས་པ་ཡིན་ན། སོ་སོའི་ཁྲོམ་ས་འདི་བོད་པ་གཞན་པ་གཅིག་ལ་བཤུ་རོགས་བྱེད་ཀྱི་ཡོད་མ་རེད། ད་རེ་ཟུང་རེ་ཟུང་མ་གཏོགས། ཨ་ནི་རྒྱ་གར་ལ་བཤུས་བཞག་གི་ཡོད་རེད། རྒྱ་གར་གྱིས་གོང་ཆེ་བ་སྤྲད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་གར་གྱིས་སྤྲད་དུས་ཨ་ནི་རྒྱ་གར་དང་བོད་པ་དང་ཚང་མ་འདྲེས་བྱས། ཨ་ནི་ང་ཚོ་གཞུག་མ་ཞུ་གཏུག་བྱེད་དགོས་ན། དཀའ་ངལ་ཅིག་སེལ་དགོས་ཡོད་ན་ཚང་མ་མཉམ་དུ་འགྲོ་དགོས་ཡ་གི་གནས་སྟངས་ཅིག་རང་བཞིན་གྱིས་ཆགས་དུས་ཙམ་པ་ལ་ཡང་སྐབས་རེ་སྐབས་རེ་མཐུན་དང་མ་མཐུན་པའི་གནས་ཚུལ་དེ་འདྲ་ཡོང་མི་སྲིད་པ་མ་རེད་བ། དེ་ཡིན་དུས་ད་ལྟ་ཡིན་ནའི་སྐད་ཆ་གོ་ཡ་ལ། ད་ལྟ་ཡང་ངས་མཐའ་གཅིག་ཏུ་རེད་ལབ་གི་མེད། ད་སྐད་ཆ་གོ་ཡ་ལ་ད་དེ་ཚོ་ང་ཚོ་ལྟ་དགོས་བྱེད་ཀྱི་རེད་བ། ཡ་གི་མེག་ལོར་གྷན་ཇི་ལ་ཚོང་ཁང་65་བགོ་བཤའ་བརྒྱབ་བཞག་པ་འདི། འདི་ནང་ལོགས་ནས་ད་ལྟ་ནས་ཡང་བཤུ་ཡ་འགོ་བཙུགས་ཀྱི་འདུག་ཟེར་ཡ། ད་བགོ་བཤའ་བརྒྱབ་ནས་ཟླ་བ་ཁ་ཤས་མ་གཏོགས་འགྲོ་གི་ཡོད་མ་རེད། དེ་བྱས་ནས་འགོ་བཙུགས་ཀྱི་འདུག་ཟེར་ཡ་དེ་འདྲའི་གནས་ཚུལ་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་དེ་ཚོ་ད་ཁྲིམས་རང་སྲུང་དང་སྡོམ་པ་རང་སྲུང་བྱས་ན་མ་གཏོགས་ཅིག་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ཞེ་པོ་ཅིག་གི་བཀོད་འདོམས་བྱེད་ཡ་དེ་ཁག་པོ་ཞེ་པོ་ཅིག་འདུག་བ། ཨ་ནི་ཚོགས་པ་རེ་རེ་ཡོད་དུས་ཙམ་པ་ཚོགས་པ་རེ་རེ་རེ་ལ་སྒྲིག་གཞི་བཟོ་གི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཕར་ཚུར་བཤུ་གི་ཡོད་པ་ཡིན་ནའི་བཤུ་ཆོག་གི་ཡོད་པའི་དབང་དུ་བཏང་བ་འདྲ་བོ་བྱས་ན། དེ་བོད་པ་ནང་ཁུལ་ལ་ཕར་ཚུར་བཤུ་ཐུབ་ན་དངུལ་ཏོག་ཙམ་བྱུང་རག་པ་ཡིན་ནའི་མ་འོངས་པ་ཕུགས་རྒྱང་རིང་པོ་བསམ་བཏང་ན་ང་རང་ཚོ་སྤྱི་ཚོགས་ལ་ཕན་གྱི་རེད་བ། ད་དེ་མིན་པ་ཅིག་ད་ལྟ་ལས་བསྡོམས་ནང་ལ་དེ་གསལ་བ་ནང་བཞིན་བྱས་ནས། དཔེར་ན་མེག་ལོར་གྷན་ཇི་ནས་བྱས་ནས་གཙུག་ལག་ཁང་གི་པ་ཏར་ཚོང་ཁང་དེ་གའི་དེ་གསར་རྒྱག་མངའ་སྡེ་གཞུང་གིས་གསར་རྒྱག་ཞུས་པ་དེའི་ནང་ལོགས་ནས་རྒྱན་བརྒྱབ་ཡོང་དུས་ང་ཚོ་བོད་པ་དྲུག་ལས་མ་གཏོགས་རག་ཡོད་མ་རེད། ད་དེའི་ལྷག་མ་དེ་ཚང་མ་ཕ་གིར་རྒྱག་དགོས་བྱུང་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སྔས་མ་བོད་པ་མང་ང་ཡོད་བསྡད་ས་དེ་གའི་ཚང་མ་ལོ་གཞན་པ་ལ་ཕར་བཤུ་གི་བཤུ་གི་བྱེད་དུས་ཨ་ནི་ང་རང་ཚོ་ས་ཆ་མེད་པ་བྱས། ཨ་ནི་གཞུག་མ་དཀའ་ངལ་འཕྲད་དུས་ཡང་བོད་མི་སྒྲིག་འཛུགས་ལ་ཅིག་ཞུ་ཡོང་གི་རེད་བ། བོད་མི་སྒྲིག་འཛུགས་ས་ཆ་ག་ནས་འཁྱེར་ཡོང་ད། ད་ལྟ་ཕ་གིའི་ཚོང་ཁང་72་བརྒྱབ་ས་དེ་ཡིན་པ་ཡིན་ནའི་གསང་སྤྱོད་འོག་ལ་གསང་སྤྱོད་རེད། སྒང་ལ་ཡང་མོ་ཊ་འཇོག་ས་རེད། ད་འདི་མར་གཏོར་ན་ནི་ཡར་རྒྱབ་ཆོག་གི་མི་འདུག་ག་རེ་ཟེར་ན་ཤིང་ནགས་ལས་ཁུངས་ས་ཆ་རེད་ཤག་དེ་ཡིན་དུས་ཙམ་པ་ལ་ད་འོག་གི་ཐོག་ཁང་པ་འདི་ཚོ་གི་ཡང་རྨང་གཞི་ག་འདྲ་ཡོད་མེད་ནི་ང་ཚོ་ཡག་པོ་ཞེ་དྲག་ཤེས་ཀྱི་མེད་དུས། ཨ་ནི་འོག་གི་ཁང་པ་སྒང་ལ་ལྗིད་ཁོག་སླེབས་མ་དགོས་པ་བྱས་བྱས་ཟུར་ནས་ཡར་བཀྱག་ནས་ད་ཐོག་ས་གཉིས་བརྒྱབ་བྱས་ད་ཚོང་ཁང་རྒྱབ་ན་མ་གཞན་པ་ས་ཆ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་ཚོ་ཕྲན་ག་དེ་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་ནས་ཁང་པ་ཡིན་པ་ཡིན་ནའི་རེད། ཚོང་ཁང་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། ཚང་མ་ལོག་གི་ཕུགས་རྒྱང་རིང་པོ་དགོངས་པ་བཞེས་རོགས་གྱིས། འཕྲལ་སེལ་གྱི་ཁྲི་ལྔ་འབུམ་གཅིག་དེ་འདྲའི་ཁེ་ཕན་ལ་བལྟས་ནས་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་འགྲོ་ལུགས་འདི་ཚང་མ་ལོག་ཏག་ཏག་བཟོས་པ་ཡིན་ན་འདི་བསྡད་ཀྱི་མི་འདུག་བ། ད་ཏག་ཏག་བསྡད་ཀྱི་མི་འདུག་བ། དེ་བཞིན་དུ་ཨ་ནི་ཏོག་ཙམ་ཅིག་ས་ཁུལ་སོ་སོ་སོ་ལ་ཡང་ཁྲིམས་ཏོག་ཙམ་ཅིག་བསྡམས་སུ་མ་བྱིན་ན་ཨ་ནི་ཚང་མ་ལོག་ཁྲིམས་བླུག་ཡོང་གི་རེད། ད་བསྡམས་བྱས་ན་ནི་ཡང་བསྡམས་དྲགས་སེ་བཀའ་མོལ་དེ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལྟ་ཆོག་པ་བྱེད་ཟེར་ནས། དེ་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་2014་གི་སྲིད་བྱུས་འདི་ལ་ཡང་བསྐྱར་ཞིབ་བྱུང་ཡ་ཅིག་སྔོན་མ་སྲིད་སྐྱོང་གིས་རེ་བ་རྒྱག་གི་ཡོད་ཅིང་། ཐོག་མ་ཡར་སླེབས་པའི་སྐབས་དེ་ལ་སྲིད་སྐྱོང་ལྡི་ལི་ལ་ཕྱིན་ནས་གནད་ཡོད་མི་སྣ་མང་པོ་ཅིག་ཐུག་པ་རེད། དེའི་ནང་ལོགས་ནས་གནད་ཡོད་མི་ཆེན་པོ་གཅིག་གིས་ཨ་ནི་ཁྱེད་རང་ད་ལྟའི་གི་གནས་སྟངས་ག་རེ་ཡིན་པ་ཆ་ཚང་ཅིག་བཟོས་ཤོག་ད་བོད་པའི་སྤྱི་ཚོགས་གནས་སྟངས་འགྱུར་བ་མང་པོ་འགྲོ་བསྡད་ཡོད་དུས་ད་ལྟའི་གནས་སྟངས་ག་རེ་རེད། དེ་གའི་ཆ་ཚང་ཅིག་བཟོས་བྱས་ཨ་ནི་ང་རང་གིས་ངའི་ལྷན་ཁང་ཚང་མ་ལོག་བོད་པ་དང་འབྲེལ་ཡོད་ལྷན་ཁང་ཚང་མ་ལོག་སྐད་བཏང་བྱས་སྐད་བཤད་དགོས་བྱས་ནས་ཁོ་རང་གིས་གསུངས་པ་རེད། ད་ཁོང་གསུང་མཁན་དེ་ད་ལྟ་རྒྱ་གར་སྟོབས་ཆེ་རུ་འགྲོ་དུས་ཙམ་པ་ལ་ཞེ་པོ་ཅིག་གི་ཐུགས་བྲེལ་ཚ་པོ་ཆགས་བསྡད་ཤག་ད་དེང་སང་ཐུག་ཡས་ལས་དཀའ་ལས་ཁག་པོ་འདུག་ཁོ་རང་རྒྱལ་སྤྱིའི་ཁྱོན་ལ་ག་བ་ག་ས་ལ་ཕེབས་དགོས་ཀྱི་ཡོད་རེད། དེ་ཡིན་དུས་གོ་སྒྲིག་ཞུ་ཐུབ་ཡོད་མ་རེད། ད་ཁ་སང་ཉེ་ཆར་ནང་སྲིད་ལས་ཁུངས་ད་ལྟ་ལས་བསྡོམས་ནང་གསལ་བ་ནང་བཞིན་བྱས་ནས་ནང་སྲིད་ལས་ཁུངས་འབྲེལ་ཡོད་ཚོ་ཐུག་གར་འགྲོ་བའི་སྐབས་དེ་ལ་ད་ནང་སྲིད་དྲུང་ཆེ་ལ་སྙན་སེང་ཞུས་དང་། ཅི་ཞིག་ནང་སྲིད་དྲུང་ཆེ་གིས་ཡང་གཞན་པ་ཚང་མ་སྐོང་ཐུབ་ཡག་གི་རེ་བ་མེད་འགྲོ། ད་འདི་འདྲ་བྱས་ནས་གང་ལྟར་འདིའི་སྲིད་བྱུས་འདི་འགྱུར་བ་བཏང་བ་ལ་རྒྱ་གར་གྱི་ལྷན་ཁང་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད། དེ་གའི་ཚང་མ་མཉམ་དུ་མ་འཛོམས་པའི་གི་ཐག་གཅོད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་ཨ་ནི་འགྱངས་ཡ་དེ་འདུག་ཕྱིན་ཆགས་པ་རེད། ད་འདི་གཞན་དབང་སྟབས་བསྟུན་ཡིན་དུས་ཙམ་པ་ལ་ད་ལྟ་ཡིན་ནའི་མུ་མཐུད་ནས་འབད་བརྩོན་བྱས་བསྡད་ཡོད་ཟེར་ནས། འདི་ཞུ་ཡ་ཡིན། ད་འདིའི་ནང་ནས་ལྷག་པར་དུ་ད་ལྟ་ང་ཚོ་ཞུ་དགོས་ཡ་གཅིག་གཙོ་བོ་དེ་ཧི་མ་ཅལ་འདྲ་བོ་ཕྱིན་པ་ནི་ད་ལྟའི་དྲི་བ་དྲིས་ལན་ནང་ལོགས་ལ་གསལ་ཡོད་རེད། མ་གིའི་ཌལ་ཧོ་སི་གི་ཚེ་རིང་ཁང་དང་སྐལ་བཟང་ཁང་འདྲ་བོ་བྱས་ན་འབུམ་180་ཅིག་ད་བོགས་མ་བཏང་ཡ་གི་ཁྲལ་སྦོག་ལ་བརྒྱབ་ཤག་ད་དེ་ང་ཚོ་སྤྲད་ཐུབ་ཡ་ཁོ་རང་ཡོད་མ་རེད། ཁྱིམ་ཚང་50་ཅིག་ཡོད་རེད། དེ་ཁྱིམ་ཚང་50་དེ་ཆུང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 ་རྐྱང་རྐྱང་ཅིག་ཨ་ནི་ཁང་པ་ཆེ་བ་གཉིས་ནང་ལོགས་ལ་ད་བསྡུས་བྱས་འདུག་བྱས་ནས་བཞག་ཡོད་རེད། ཨ་ནི་ཁྲོམ་རའི་གི་ག་རེ་ཟེར་དགོས་རེད། ད་གཞུང་གིས་གཏན་འབེབས་བྱས་པའི་གི་ས་ཆ་རེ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 ་ལ་ཡ་གོང་དེ་གི་རྩིས་སྐོར་ཡོང་དུས་ཨ་ནི་དེ་ག་ཞིག་སླེབས་བསྡད་ཀྱི་ཡོད་རེད། སིམ་ལ་གི་སངས་རྒྱས་ཆོས་གླིང་ལ་ཡིན་པ་ཡིན་ནའི་སྔས་མ་ཞུས་པ་ཡིན། 2021་ཀྱི་བར་དུ་ཨ་ནི་31་32་ཀྱི་བར་དུ་འབུམ་49་ཞིག་སྦོག་ལ་སླེབས་བསྡད་ཤག་ད་འདི་ཚོ་ཕྲན་ཁ་འདི་ ཨ་ནི་2014གི་སྲིད་བྱུས་ནང་ལོགས་ལ་ཡང་འབོག་གླ་རན་འཚམ་ཟེར་ཡ་དང་ཡང་མིན་ན་འབོག་གླ་ཉུང་ངུ་ཟེར་ཡ་དེ་འདྲ་ཅིག་ཚིག་ཅིག་མ་འགྲོ་ན། ཨ་ནི་སྲིད་བྱུས་ནང་ལོགས་ལ་ཡང་འབོག་གླ་ལེན་ཆོག་ལབ་ཡ་མ་གཏོགས་ཚད་བཀག་མི་འདུག་ཟེར་ནས་ཡང་གཞུང་གི་འགྲེལ་བཤད་དེ་འདྲ་བརྒྱབ་ཡོང་གི་འདུག་བ། ད་དེ་ཚོའི་འགྱུར་བ་བཏང་ཡ་དང་གཙོ་བོ་དེ་ཚོ་དང་ཨ་ནི་དེ་དང་དེ་མཚུངས་ཀྱི་ད་ལྟ་དེ་ལ་བན་དྷ་ར་གི་དྲི་བ་དེ་སླེབས་པ་རེད། བན་དྷ་ར་ས་ཆ་སྐོར་ལ་མན་པཊ་ས་ཆ་དེ་ད་ལྟ་ང་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁ་སང་རྒྱ་གར་གཞུང་གི་ནང་སྲིད་ལས་ཁུངས་ལ་འབྲེལ་ཡོད་ལ་ང་ཚོ་ཚང་མ་ཞུས་བྱས་དེ་ཚོ་འགྲོ་བསྡད་ཀྱི་ཡོད་ཟེར་ནས། དེ་བྱས་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གཞིས་སྤོས་ལས་གཞི་དང་འབྲེལ་བའི་ཐོག་ནས་ད་ཁྱིམ་ཚང་གི་གྲངས་ཀ་གི་ཁྱད་པར་ཅིག་ད་ལྟ་གསུངས་གནང་སོང་། ངས་འདི་ལམ་སང་འདུག་བྱས་ནས་ཁྱད་པར་ཨ་ནས། 2023གི་སྤྱི་ཟླ་11པའི་ཚེས་23གི་ཉིན་ཐོ་ནང་གི་བརྗེ་སོར་ཨ་ནི་1016,026རེད། 2025གི་སྤྱི་ཟླ་3པའི་ཚེས་31གི་རྗེས་ལ་ཨ་ནི་བརྗེ་འབྱོར་གྱི་གྲངས་ཀ་འདི་989། ད་འདི་པར་དེ་དུས་ཚོད་འདི་སྤྱི་ཟླ་11ནས་བྱས་ནས་ 2023གི་སྤྱི་ཟླ་11ནས་བྱས་ནས་2025གི་སྤྱི་ཟླ་3པའི་བར་ལ། རེད་དེ། 2023གི་སྤྱི་ཟླ་11པའི་ཚེས་27གྱི་ཐོག་དེ་ནང་ལ་1000་བོད་ནས་གསར་དུ་ཕེབས་པ་དེ་ག་དེ་1026བྱས། 2025གི་སྤྱི་ཟླ་3པའི་ཚེས་31གི་ཉིན་མོ་དེ་ལ་བརྗེ་འབྱོར་གྱི་གྲངས་དེ་989། ཨ་ནི་ཨོ་གླིང་ལ་ཡ་མི་49། ཨོ་སི་ཀྲེ་ལི་ཡ་ལ་མི་49གནས་སྤོས་ཕྱིན་པ་དེ་ག་དེ་ང་ཚོ་གཞིས་སྤོ་ཐོབ་ཐང་ཡོད་མ་རེད་ཟེར་ནས་སྔས་མ་ཐོ་ནང་ལ་ཡོད་པ་དེ་ག་དེ་མར་བཏོན་པ་རེད། ག་རེ་ཟེར་ན་བར་སྐབས་གཅིག་ལ་ང་ཚོ་ཐོ་ནང་རང་འཇགས་བཞག་པ་རེད། ག་རེ་ཟེར་ན་ཨོ་སི་ཀྲེ་ལི་ཡ་ལས་གཞི་དེ་ག་རེ་ཆགས་ཡོང་མ་ཧ་གོ་གི་མེད་དུས་ཐོ་ནང་རང་འཇགས་བཞག་པ་རེད། ད་ད་ལྟ་ཨོ་སི་ཀྲེ་ལི་ཡ་གི་འགྲོ་ཡའི་གཏན་འཁེལ་བསྡད་ཡོད་དུས་ཨ་ནི་གཏན་འཁེལ་མཁན་དེ་ག་དེ་གཞིས་སྤོའི་ལས་གཞི་ནང་ལ་མར་བཏོན་ན་མ་གཏོགས་ཐོབ་ཐང་གཉིས་ཆགས་ཀྱི་ཡོད་པ་སོང་ཙང་འདུག་བྱས་ནས་བཏོན་པ་རེད་ཟེར་ནས། ཨ་ནི་ཀྲུ་ཀྲིང་ལ་ཁྱིམ་ཚང་31འདི་ཏེ་ཛུ་ལ་འབུལ་གྱི་ཡིན་ཞེས་གསུང་གི་ཡོད་རེད། དེ་བྱས་ནས་ཁ་སང་སྔས་མ་ཞུས་པ་ནང་བཞིན་བྱས་ནས་ཏེ་ཛུ་གི་ཞིང་ས་ད་ལྟ་ལན་འདི་ནང་ལ་ཡོད་རེད། ཨ་ནི་ཏེ་ཛུ་གི་ཞིང་ས་དེ་གའི་ཕ་གིའི་ས་ཆ་བགོ་བཤའ་བརྒྱབ་བྱས། ཨ་ནི་ད་ལྟ་ཀྲུ་ཀྲིང་ཁོ་རང་ཚོས་ཁྱིམ་ཚང་31ཚང་མ་མར་སྐད་བཏང་། ཨ་ནི་ས་ཆ་བགོ་བཤའ་བརྒྱབ་བྱས་དེའི་གནས་སྟངས་ཅིག་སླེབས་བསྡད་ཡོད་རེད་ཟེར་ནས། ད་རང་མོས་ཀྱིས་རྒྱབ་མཁན་ད་ལྟ་ང་ཚོའི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་འདྲ་བོ་ཕྱིན་པ་ཡིན་ན་ད་སོ་སོ་སོ་ཁང་པ་རྒྱབ་དགོས་ཀྱི་ཡོད་རེད་མ་གཏོགས་བོད་མིའི་སྒྲིག་འཛུགས་རྒྱབ་ཀྱི་ཡོད་མ་རེད། མཐུན་རྐྱེན་སྦྱར་དགོས་ཡ་དེ་སྦྱར་གྱི་ཡོད་དུས་ཙམ་པ་རང་མོས་ཀྱིས་ཨ་ནི་རྒྱབ་ཟིན་པ་དེ་གས་དེའི་གྲངས་ཀ་དེ་འདུག་ཕྱིན་ལབ་པར་ད་ད་ལྟ་ད་ལྟའི་གནས་བབ་ལ་ད་སྤྱི་ཟླ་3པའི་ཏ་རིག་31གི་གནས་བབ་བར་དུ་ཞིག་ཁ་སང་ཞུས་ཡོད་རེད་བ། ལན་འདེབས་ནང་ད་ལྟའི་གནས་བབ་འདྲ་བོ་ཞུས་པ་ཡིན་ན་ད་གཞིས་སྤོ་གི་ལས་གཞི་གི་ཐོག་ནས་ད་ལྟ་ད་རིང་གི་བར་དུ་ཞུ་གི་ཡོད། ད་དེའི་ནང་ལོགས་ལ་ཞུས་པ་ཡིན་ན། ཨ་ལས། དེ་བྱས་གཞིས་སྤོ་ལས་གཞི་གི་ཐོ་གཞུང་གི་གནས་སྟངས་ལ་བྱས་པ་ཡིན་ན་དེ་འདྲའི་ཆགས་འགྲོ་གི་འདུག་ད་2025གི་སྤྱི་ཟླ་9པའི་གི་ཚེས་8བར་དུ་ཐོ་གཞུང་གི་ནང་ལོགས་ལ་ཁྱིམ་ཚང་དེ་ད་ཁྱོན་བསྡོམས་པའི་གི་1777ཆགས་ཀྱི་འདུག་དེའི་ནང་ལ་བྱེས་འབྱོར་བའི་མི་ཚང་དེ་ཡང་མར་ཉུང་ཕྱིན། ད་ལྟ་ཡར་འཐེན་དགོས་ཡ་དང་མར་འཐེན་དགོས་ཡ་མང་པོ་བྱུང་བསྡད་ཀྱི་འདུག་བ། དེ་ཡིན་དུས་ཡར་གནས་དགོས་ཡ་དང་མར་འཐེན་དགོས་ཡ་དེ་མི་འདྲ་ཡོང་བསྡད་ཀྱི་ཡོད་དུས་ད་ད་ལྟའི་གནས་སྐབས་ལ་ཁྱིམ་ཚང་1777ནས་བྱེས་འབྱོར་བའི་གི་ཨ་ནི་དེའི་ནང་ལ་983ཆགས་ཀྱི་འདུག་ད་མར་འཐེན་དགོས་ཡ་ཚང་མ་འཐེན། ཨ་ནི་ཁ་ཐོར་ཡོད་དེ་སྔ་794ཆགས་ཀྱི་འདུག་ས་གནས་ཀྱི་གདམ་ག་གནང་བའི་གི་ཁྱིམ་ཚང་དེ་87%ཆགས་ཀྱི་འདུག་ས་གནས་རང་ལ་མ་གཏོགས་གཅིག་གི་ཐབས་ཤེས་བཏོན་ན་མ་གཏོགས་འགྲོ་གི་མེད་ཟེར་མཁན་དེ་821རེད་ཤག་ཨ་ནི་ས་གནས་ཀྱི་གདམ་ག་མ་གནང་མཁན་གྱི་ཁྱིམ་ཚང་དེ་69ཆགས་ཀྱི་འདུག་ད་ལྟ་ཡིན་པ་ཡིན་ན། གནས་སྟངས་འདི་འདྲ་ཅིག་རེད། ཨ་ནི་ལ་དྭགས་ཀྱི་གཞིས་སྤོ་ཁོངས་སུ་ཨ་ནི་ཁྱིམ་ཚང་54ཅིག་འདུག་ཕྱིན་ཡོད་རེད། ད་གང་ལྟར་གོང་གི་བསྡོམས་ཐོའི་ནང་ལ་མེད་པ་ཨ་ནི་ཡང་ཞུ་སྙན་གསར་པ་ཞིབ་འཇུག་བྱེད་བཞིན་པ་དེ་འདྲས་51ཅིག་ད་དུང་ཡོང་བསྡད་ཀྱི་འདུག་ད་ལྟ་ཡིན་པ་ཡིན་ན་ད་གསལ་བསྒྲགས་རིམ་པ་མང་པོ་བྱས་པ་རེད་དེ་ད་ལྟ་ཡིན་ནའི་ཡང་ང་ཚུད་མ་སོང་ཟེར་མཁན་དང་དེ་འདྲས་རེ་ཟུང་རེ་ཟུང་ཡོང་བསྡད་འདུག་དེ་51ཆགས་ཀྱི་འདུག་དེའི་ནང་ལོགས་ནས་51དེ་ནང་ལོགས་ནས་བྱེས་འབྱོར་བ་37དང་ཨ་ནི་ཁ་ཐོར་14ཅིག་འདུག་ཕྱིན་ཆགས་ཀྱི་འདུག་དེ་ནས་ས་བགོས་ཟིན་པ་དེ་གྲངས་དེ་ད་736ནས་ཨ་ནི་བགོ་འགྲེམས་ཞུས་པ་དེ་278། ལྷག་བསྡད་498འདུག་ཕྱིན་ལྷག་བསྡད་ཡོད། 2025གི་སྤྱི་ཟླ་10པའི་ཚེས་8ཉིན་མོ་དེར་ལྷོ་གཞིས་ཁག་བཞི་ལ་ཡ་ས་བགོས་ཨ་ནི་གྲངས་95བགོ་འགྲེམས་ཞུ་གཏན་འཁེལ་བསྡད་ཡོད། ཨ་ནི་སྦེལ་ཀོབ་ལུགས་བསམ་ལ་479དང་ཅོ་གུར་ལ་22ཆེད་ལ་ས་བགོས་བྱ་དགོས་མུ་མཐུད་ཞུས་ཏེ་ཕྱི་ཟླ་11ནང་མཇུག་སྒྲིལ་ཞུ་ཐབས་ཞུ་རྒྱུ་དང་། ཨ་ནི་རྗེས་ལོའི་ཕྱི་ཟླ་2པའི་ནང་ལོགས་ལ་ ཨ་ནི་བགོ་འགྲེམས་ཞུ་འཆར་ཡོད་ཟེར་ནས། འོ་འདུག་སེ་རེད། ད་ད་ལྟ་སྡོད་ཁང་གསར་རྒྱག་གི་གནས་སྟངས་དེ་ནི་སྡོད་ཁང་གསར་རྒྱག་ཟིན་པ་དེ་ཨོ་ཏི་ཤ་ལ་10། ཧུན་སུར་ལ་1། ལ་དྭགས་ལ་28། ཧུན་སུར་ལ་1་ཟེར་ཡ་དེ་སོ་སོས་བརྒྱབ་བཞག་པ་རེད། ཨ་ནི་ལ་དྭགས་ལ་28་ཟེར་ཡ་དེ་སྒྲིག་འཛུགས་ནས་27་དང་ཨ་ནི་སོ་སོ་སོས་བརྒྱབ་དགོས་ཡ་དེ་ཚོ་བརྩིས་པ་ནི་རེད། ད་ཡིན་ནའི་ལས་གཞི་གཅིག་རེད། སྡོད་ཁང་རྒྱག་བཞིན་པ་དང་བྱེད་འཆར་དེ་ཨོ་ཏི་ཤ་ལ་7། མན་སྤར་ལ་10། ཀོ་ལི་གྷལ་གཉིས། ལ་དྭགས་ལ་4། འདུག་བྱས་23། ད་ད་ལྟའི་གནས་སྟངས་འདྲ་བོ་འདི་ཨ་ནི་དེ་འདྲ་ཞིག་ཆགས་བསྡད་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། དེ་ནས་ཤོག་གྲངས་16་ལ་ཡ་མེག་ལོར་ལ་དེ་ག་རེ་ཟེར་རེད། བརྡ་འཕྲིན་གྱི་ཟབ་སྦྱོང་སྤྲད་བཞག་པ་དེ་ཚོ་ཕན་ཐོགས་ཆེན་པོ་བྱུང་ཟེར་ཡ་དེ་ལག་བསྟར་བྱས་པའི་རྗེས་སུ་གསུང་གི་ཡོད་རེད་པས། ག་འདྲ་རེད། ད་ཟབ་སྦྱོང་སྤྲད་ནས་ཕྲུ་གུ་ཚོ་ཐོན་འགྲོ་བའི་སྐབས་དེ་ལ་ཕན་ཐོགས་ཆེན་པོ་བྱུང་ཟེར་ནས་གསུང་གི་ཡོད་རེད། ད་ཟབ་སྦྱོང་དེ་སྤྲད་པའི་བརྒྱུད་ནས་ཨ་ནི་སོ་སོ་སོ་ལས་ཀ་ཐབས་ཤེས་བྱེད་ཐུབ་ཡ་དང་ཡང་མིན་ན་སོ་སོ་སོ་གི་ཚོང་ལས་འགོ་བཙུགས་ཐུབ་ཡ་གི་སྒང་ལ་འགྲོ་དགོས་ཀྱི་ཡོད་རེད་ཟེར་ནས། དེ་ཞུ་ཡ་ཡིན། དེ་ནས་སྐྱེ་ལྡན་སོ་ནམ་གྱི་ད་ལྟ་ལུག་སྡེ་གཉིས་ལ་ཡང་སྟོན་འབྲས་དེ་ཚོ་བཏབ་ཡོད་ཟེར་ཡ་ཚོ་ཨ་ནི་བགོ་འགྲེམས་ཞུས་ཡོད་གསུངས་པ་དེ་ཕན་ཐོགས་ག་རེ་བྱུང་ཡོད། ད་ལྟ་ལུག་སྡེ་ཕ་གི་ལ་ཡ་བཀྲམ་བཞག་པ་འདི་གའི་ཚང་མ་ལོ་ཞིང་ས་རང་ལ་འདེབས་ལས་བྱེད་དགོས་ཀྱི་ཡོད་རེད། གང་བཀྲམ་པ་དེ། བྱས་ཙང་བེ་ཏ་ཡིན་ནའི་རེད། ད་ཤིང་ཏོག་ག་རེ་ཡིན་པ་ཡིན་ནའི་ཤིང་འབྲས་ག་རེ་ཡིན་པ་ཡིན་ནའི་རེད། འདི་གི་རྩ་བོད་རྩ་བོད་ཟེར་བ་རེད། ད་སེབ་ལིང་འདི་ཨ་ནི་མར་ཞིང་པ་སོ་སོ་སོ་ལ་ག་ཚོད་བཏབ་ཀྱི་ཡིན་ཟེར་ན་ས་ཁྱོན་ག་ག་གང་བཏབ་ཀྱི་ཡིན་ཟེར་ན་འདི་གའི་ཞིབ་ཕྲ་ཚང་མ་ལོ་ད་གིན་ད་ལས་བསྡོམས་ནང་ཡོད་རེད། འདུག་བྱས་བྱས་ཨ་ནི་མར་བཀྲམ་བཞག་ཡོད་རེད་ཟེར་ནས་འདི་གཅིག་ཞུ་ཡ་དང་། ད་ལྟ་ཤི་ལོང་གི་སྤྱི་ཁང་སྐོར་དེ་གཅིག་གསུངས་པ་རེད། ད་འདི་ལ་ད་ལྟ་ང་ཚོ་ཤི་ལོང་ས་གནས་འགོ་འཛིན་ལ་ང་ཚོ་2025་ཕྱི་ཟླ་3་པའི་ཚེས་21་ལ་ཡི་གེ་ཞིག་བཏང་བ་རེད། དེ་ནས་དེ་ཞུ་དོན་དེ་ག་མི་མང་འདུ་འཛོམས་བྱ་ཡུལ་སྤྱི་ཁང་གི་ཁང་གླ་ས་གནས་མི་མང་ཐུན་མོང་ནང་སྤྲོད་མུས་ཀྱང་རྒྱུ་མཚན་མང་དག་ཅིག་རྐྱེན་ད་ཆ་ཁང་གླ་སྤྲོད་རྒྱུ་དཀའ་ངལ་འཕྲད་བཞིན་པ་ལྟར་ས་ཁང་གླ་ཕྱེད་ཀ་བོད་མིའི་སྒྲིག་འཛུགས་ནས་གནང་སྐྱོང་ཡོང་རེ་ཞུ་དོན་གལ་ཆེར་བརྩིས་ཐོག་འདི་གའི་འཛིན་སྐྱོང་ཚོགས་ཆེན་ཐེངས་182་ཐོག་བཀའ་བསྡུར་ཞིབ་པར་གནང་འབྲས་སུ་ས་གནས་མི་མང་ནས་ད་བར་སྒྲིག་འཛུགས་ལ་རེ་བཅོལ་མ་གནང་བར་སྤྱི་ཁང་གི་ཁང་གླ་རང་ཁ་རང་གསོའི་ལམ་ནས་རྒྱག་རང་འཁུར་གནང་བར་ལེགས་གསོལ་བསྔགས་བརྗོད་ཞུ་རྒྱུ་དང་། ད་ལྟའི་ཆར་སྒྲིག་འཛུགས་ལ་རོགས་དངུལ་རག་ཐབས་ཉུང་དུ་སོང་ཡོད་པ་དང་ཁང་གླ་དེ་ནི་རྒྱུན་གྲོན་ཡིན་པར་སོང་སྒྲིག་འཛུགས་སྲ་བརྟན་དང་མ་དངུལ་བསྲི་ཚགས་ཡོང་སླད་ས་གནས་མི་མང་ནས་སྔར་ལྷག་རྒྱལ་ཞེན་བློས་བཅད་ཀྱི་ལམ་ནས་བསྡུ་སྤྲོད་གནང་ཕྱོགས་ཡོང་བའི་གཞེན་སྐུལ་ཞུས་ནས་ད་ད་ལྟ་བར་དུ་ལན་དེ་འདྲ་ཅིག་ཁ་སང་ཕྱི་ཟླ་3་པའི་ཚེས་21་ལ་ཕུལ་བཞག་ད་ཤི་ལོང་ལ་རྩ་བའི་ཕེབས་མྱོང་མཁན་ཚོ་མཁྱེན་གྱི་རེད། དེའི་འཁྲིས་དེ་ལ་ད་ད་ལྟ་དགོན་པ་ཅིག་རྒྱབ་ཀྱི་ཡོད་རེད། ཨ་ནི་མ་འོངས་པར་དགོན་པ་དེ་གྲུབ་ཟིན་པ་འདྲ་བོ་བྱས་ན་དེ་ཚོ་ད་མི་མང་གིས་བེད་སྤྱོད་བཏང་ཡ་བྱས་ན་མ་གཏོགས་ཅིག་གིས་ཨ་ནི་ཤི་ལོང་ནང་ལོགས་ལ་གཞན་པ་བསྟན་ས་གང་ཡོད་མ་རེད། དེ་ཚོ་ང་ཚོ་མཉམ་རུབ་ཀྱི་ད་མཐུན་རྐྱེན་མེད་ས་དེ་ཚོ་ཡིན་པ་ཡིན་ན་ཡང་མཉམ་རུབ་ཀྱི་ག་འདྲས་བྱེད་དགོས་ཀྱི་འདུག་དེ་གང་ལྟ་ཡིན་ཞེས་ཞུ་ཡ་ཡིན། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ལ་ཡ་དོགས་འདྲི་གཅིག་དང་གནད་དོན་གཅིག་ཐོག་ལ་ཡ་ཨ་ནི་བཀའ་འདྲི་ཞུ་ཡ་ཡིན། ནང་སྲིད་ལས་ཁུངས་རྩིས་ལོ་2024་25་ལས་བསྡོམས་བསྡུས་པའི་གི་ལྡེབ་མ་15འི་ནང་གི་ནང་གསེས་ཡིག་ཕྲེང་བརྒྱད་པ། གངས་སྐྱིད་ཁུལ་གྱི་འཛིན་སྲུང་བ་གྲངས་དྲུག་དང་བཀའ་བློན་གཟིམ་ཤག་གི་སྒོ་སྲུང་བ་གྲངས་གསུམ་བཅས་གཉིས་མོས་གན་ཡིག་ལྟར་རྩིས་ལོའི་ནང་ཕོགས་སྒོར་འབུམ་217,7340་རྒྱག་སྤྲོད་ཞུས་དེ་འདྲ་ཞིག་ཟེར་གི་འདུག་དེ་ངས་བཀའ་འདྲི་ཞུ་ཡས་ལ། ད་ལྟ་དེ་འཛིན་སྲུང་བ་དྲུག་དང་བཀའ་བློན་གཟིམ་ཤག་གི་སྒོ་སྲུང་བ་གྲངས་གསུམ་ལབ་ཡོད་འདུག་བཀའ་བློན་གཟིམ་ཤག་གི་སྒོ་སྲུང་བ་གྲངས་གསུམ་གསུང་ཡ་དེ། བཀའ་བློན་གྱིས་རང་སྒོ་སྲུང་མཁན་གསུམ་བཞག་བཞག་རེད་པས། ཡང་ན་བཀའ་བློན་རེ་རེ་ལ་ཨ་ནི་རེ་རེ་བཞག་བཞག་རེད་པས། བཀའ་བློན་རེ་རེ་ལ་རེ་རེ་བཞག་བཞག་ཡོད་ན་དགོས་ཀྱི་ཡོད་ན། དེ་ལས་ཀྱང་བཀའ་བློན་གཅིག་ལ་སྒོ་སྲུང་བ་གསུམ་བཞག་མ་དགོས་པ་འདྲ་ཅིག་རེད། སྤྱིར་བཏང་གི་དཔེ་ཆ་དེ་ཕྱོགས་བསྡོམས་བྱེད་དུས་སྐབས་ལ་མང་པོ་འདྲ་ཆགས་བསྡད་ཀྱི་འདུག་ཕར་དབྱེ་འོང་དུས་སྐབས་ལོ་གཅིག་ལ་ཡ་སྒོ་སྲུང་བ་རེ་རེ་ལ་འབུམ་200་འབུམ་གཉིས་དང་བཞི་ཁྲི་གཅིག་སྟོང་སུམ་བརྒྱ་བདུན་ཅུ་དོན་གཅིག་ཟླ་བ་ལ་བགོས་ན་ཉིས་ཁྲི་སྟོང་མེད་གཅིག་བརྒྱ་བཅུ་གཅིག་འདྲ་ཆགས་བསྡད་ཀྱི་འདུག་བ། དེ་ཚོ་ནི་ད་ལྟ་དེ་བཀའ་བློན་རེ་རེ་ལ་རེ་བའི་བཀའ་བློན་གསུམ་མཉམ་དུ་རེ་བའི་དོགས་འདྲི་ཞུ་ཡ་གཅིག་ཡིན། དེ་ནས་གནས་སྟངས་གཅིག་དེ་སྐུ་ལུས་མི་ནག་གླིང་གི་ཕྱོགས་ལ་ཡོད་འབུམ་ཐེར་ལ་ས་དེ་ལ་ཡ། དེ་ནས་ད་ལྟ་བོད་མི་གནས་སྡོད་ དེའི་ནང་ལ་ཡང་ཁ་སང་ཉེ་ཆར་གནས་ཚུལ་ཅིག་བྱུང་བ་རེད། མ་བུ་གཉིས་ཟམ་ཐོག་ནས་མར་ཟགས་ནས་ནི་ཨ་ནི་སྲོག་ཤོར་འགྲོ་བ་ཅིག་དེ་ལ་ཡང་ང་ཚོའི་སྤྱི་ཚོགས་ནང་ལ་ཡང་ཤི་བོ་བླ་མི་བདེ་བ་དང་གསོན་པོ་བློ་མི་བདེ་བ་འདྲ་བོ་ཅིག་གནས་ཚུལ་རན་ས་མཐོང་ས་དེ་འདྲ་མང་པོ་ཞིག་བསྡད་ཀྱི་འདུག་དེ་ཙང་ནས་ནི་དཔལ་ལྡན་ནང་སྲིད་བཀའ་བློན་གྱིས་ས་གནས་རང་ལ་ཡང་རྒྱུས་མངའ་རྒྱུས་ལོན་བྱས་བྱས་ནས་དེའི་ཐོག་ལ་གནས་སྟངས་ངོ་མ་དེ་ག་རེ་ཡིན་པ་མཁྱེན་རྟོགས་ཡོད་ན་མེད་ན། གལ་སྲིད་དེ་འདྲའི་མཁྱེན་རྟོགས་ཅིག་ཡོད་པ་ཡིན་ན། ཨ་ནི་རྒྱ་ཆེའི་མང་ཚོགས་ལ་དེ་རིང་བརྒྱུད་ལམ་འདིའི་ཐོག་ནས་མར་གསལ་བཤད་ཅིག་བྱས་པ་ཡིན་ན། ཨ་ནི་ཕན་ཐོགས་ཆེན་པོ་ཡོད་ས་རེད་དྲན་གྱི་འདུག་མ་གཏོགས་གལ་དེ་ཡག་མ་མང་པོ་ཤེས་བཞག་གི་འདུག་བ། སྤྱིར་བཏང་ད་མི་སོ་སོ་ག་རེ་བྱས་ན་རང་དབང་ར། མི་30། སྣང་བ་30། མཛོ་30། ར་ཤོ་30ཡིན་ན་རེད། ར་ཤོ་60ཡིན་ན་ད་དེ་འདྲ་རེད་བ། དེ་འདྲ་ཙང་ནས་སོ་སོའི་གི་གང་ཤེས་ན་ཤེས་ཆོག་རེད་དེ། ད་ལྟའི་གནས་སྟངས་འདི་དེ་འདྲ་བཞག་བཞག་པ་ཡིན་ན་ཤི་གསོན་གཉིས་ཀ་གི་ཐོག་ལ་ཡག་པོ་རྩ་བ་ཉིད་ནས་མི་འདུག་དེ་འདྲ་ཡིན་དུས་ཙང་ནས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་དེ་མཁྱེན་རྟོགས་བྱུང་ན་གསལ་བཤད་བྱེད་ཐུབ་ན་ཡག་པོ་འདུག་ཞུ་ཡོད། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེ་རིང་ནང་སྲིད་ཀྱི་ལས་བསྡོམས་སྒང་ལ་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། དང་པོ་དེ་ལ་ཚང་མས་མཁྱེན་གསལ་རེད། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་དེ་ཨ་ནི་ལོ་གཅིག་ལ་ཐེངས་གཉིས་ཚུགས་ཀྱི་ཡོད་རེད། ཨ་ནི་འདི་ཚུགས་པའི་སྐབས་ལ་ཨ་ནི་ཕྱོགས་བཞུགས་སྤྱི་འཐུས་རྣམ་པ་ཚོ་ལ་བཞུགས་ས་ཀྱི་གྲ་སྒྲིག་གནང་དགོས་རེད། མགྲོན་ཁང་དང་ད་འདི་ཚོ་འགྲོ་སོང་ཨོ་སི་འགྲོ་གི་ཡོད་རེད། ཡིན་ན་གཏམ་བཟང་ཞིག་ལ་ད་ད་ལྟ་ཆ་ལ་ཨ་ནི་ཉེ་ཆར་ཕྱི་ཟླ་9པ་རང་ལ་ཨ་ནི་ང་ཚོའི་གི་ནང་སྲིད་ཀྱི་མགྲོན་ཁང་གསར་བ་ཅིག་དབུ་འཛུགས་གནང་ནས་ད་ད་ལྟ་ང་ཚོ་ཚང་མ་བསྡད་ས་དང་ཚང་མ་གྲ་སྒྲིག་ཧང་སང་ཡག་པོ་གནང་ཤག་འོ་འདི་ལ་བསྔགས་བརྗོད་ཞུ་ཡ་ཡིན། གཉིས་པ་འདི་ལ་ང་ཚོའི་བོད་པའི་བཤད་སྲོལ་ལ་མི་ལ་རྒྱུ་དགོས། རྒྱུ་ལ་བདག་པོ་དགོས་ལབ་ཡ་ཅིག་ཡོད་རེད། འདི་སོང་ཙང་ད་ང་ཚོ་མགྲོན་ཁང་འདི་བརྒྱབ་ཚར་རེད་དེ། ཡིན་ན་ཡང་འདི་མུ་མཐུད་ནས་ཡག་པོ་བྱས་ནས་ཨ་ནི་བདག་པོ་རྒྱག་དགོས་ཡ་དང་ཨ་ནི་འོ་དེ་ངས་གལ་ཆེན་པོ་ཅིག་མཐོང་སོང་ར། གཉིས་པ་དེ་ལ་ད་ལྟ་ངེད་ཀྱི་ཕྱག་རོགས་ཤིག་གིས་ད་ལྟ་ང་ཚོ་ཤི་ལོང་གི་སྤྱི་ཁང་གི་གནས་སྟངས་དེ་སྒང་ལ་ཅིག་ཞུ་གནང་སོང་། སྤྱི་བཏང་གི་སྲིད་སྐྱོང་མཁྱེན་གསལ་རེད། ཨ་ནི་སྲིད་སྐྱོང་ད་ལྟ་ཉི་མ་ཤི་ལོང་ལ་ཕེབས་པའི་སྐབས་ལ་ཨ་ནི་མི་མང་གིས་ཡར་ཞུ་གཏུག་ཞུས་ཡོད་རེད། འདི་དང་ནང་བཞིན་གྱི་ཨ་ནི་ང་རང་ཚོའི་གི་ས་གནས་འགོ་འཛིན་ཐོག་ནས་ཡང་ང་ཚོའི་གི་ཡི་གེ་བང་རིམ་ཅིག་ཡར་ཕུལ་ཡོད་རེད། ཉེ་ཆར་ད་ལྟ་སྲིད་སྐྱོང་གིས་ད་ལྟ་ཞུ་བ་ནང་བཞིན་གྱི་ཨ་ནི་2025ཕྱི་ཟླ་3པའི་ཚེས་21ལ་ཨ་ནི་ཕ་གི་ནས་ཡི་གེ་ཅིག་ཕེབས་ཤག་ཡི་གེ་ནང་ལ་ཨ་ནི་ཞུ་དོན་ལ་རྒྱུ་མཚན་གཙོ་བོ་དེ་རོགས་དངུལ་རག་ཐབས་ཉུང་དུ་སོང་བ་ལ་ནི་བྲིས་ཤག་ར། འདི་གི་རྐྱེན་གྱིས་ངེད་ཀྱིས་འདི་ཡར་མ་ཞུ་དགོས་བསམས་ཏེ། ཡིན་ན་ཡང་ད་ལྟ་ལས་བསྡོམས་ལ་འགྲོ་བའི་སྐབས་ལ་ཨ་ནི་དཔེ་མཚོན་ཅིག་ལ་ད་ལྟ་ལུགས་བསམ་གཞིས་ཆགས་གཞིས་གྲོང་ལྔ་པ་དང་དྲུག་པ་གཉིས་ཀྱི་ཚོགས་ཁང་གསར་རྒྱག་ཆེད་འགྲོ་གྲོན་བསྡོམས་སྒོར་ས་འབུམ་90མཐུན་འགྱུར་གྱི་ལས་གཞི་ལེགས་གྲུབ་ཟིན་པ་དང་། འདི་དང་དཔེ་མཚོན་མང་པོ་ཞེ་དྲག་ཅིག་འདུག་ང་ཚོའི་ཤི་ལོང་འདྲ་ཅིག་ཡིན་ན་སྤྱི་བཏང་གི་ད་ལྟ་དགོན་པ་བརྒྱབ་དང་བརྒྱབ་བཞིན་པ་རེད་དེ། ཡིན་ན་ཡང་ཕ་གི་ལ་ད་སྔོན་མ་དང་མ་སོང་བ་ཚོང་འདྲ་ཅིག་ཡིན་ན་སྔོན་མ་ཡིན་ན་ཤི་ལོང་ཚོང་དཔེ་ཡག་པོ་ཡོད་རེད། ཨ་ནི་ས་གནས་གཞན་པ་ཡིན་ན་ཞལ་འདེབས་འདྲ་ཅིག་ཞུ་དགོས་ཡིན་ན་དང་ཤོས་ཤི་ལོང་ལ་སླེབས་ཀྱི་རེད་ར། ད་དེང་སང་ད་དུས་ཚོད་ལ་འགྱུར་བ་ཐེབས་ནས་ཨ་ནི་ད་སྤྱི་ཚོགས་དྲ་རྒྱ་རེད། ཨོན་ལའིན་རེད། འདི་ཚོ་གི་ཐོག་ནས་ཨ་ནི་ཚོང་དེ་རྦད་ཁོ་རང་ཉུང་རུ་འགྲོ། ཁང་གླ་ཡིན་ན་ཡར་འཕར། ང་ཚོ་ཤི་ལོང་འདྲ་ཅིག་ཡིན་ན་ཁང་པ་ཡིན་ན་ཁང་གླ་རེད། ཚོང་ཁང་ཡིན་ན་ཁང་གླ་རེད། གློག་གི་ད་ཚང་མ་ཅིག་སྤྲད་དགོས་རེད། ད་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་སྤྱི་བཏང་གི་མི་མང་འདི་ཚོ་དཔེ་སེམས་ཤུགས་ཆེན་པོ་དང་། ད་ལྟ་བར་དུ་བོད་གཞུང་ལ་ཡ་ལག་པ་ཨིན་དེ་ཡ་ག་རེ་ཅིག་སློང་ཡ་དང་འདི་ཚོ་སྒང་ལ་ཞེ་དྲག་འགྲོ་གི་མ་རེད། གང་ཐུབ་ཐུབ་རང་ཁ་རང་གསོ་རང་གིས་བྱེད་ཀྱི་ལ་ནི་ད་ལྟ་བར་དུ་གནས་བཞིན་པ་རེད། ཡིན་ན་ཡང་ད་ད་ལྟའི་དུས་ཚོད་ལ་ཤི་ལོང་གི་མི་འབོར་ཡིན་ན་ཡང་ཏོག་ཙམ་ཉུང་རུ་འགྲོ་ཡོད་རེད། ཨ་ནི་ཚོགས་ཁང་འདི་སྤྱི་བཏང་གི་དགོན་པ་ཡོད་རེད་དེ། དགོན་པ་ད་ལྟ་བརྒྱབ་དང་བརྒྱབ་བཞིན་པ་རེད། ཡིན་ན་ཡང་ང་ཚོ་ཤི་ལོང་ནང་དེང་སང་མང་ཆེ་བ་མི་རྒན་གོག་བྱས། ཨ་ནི་ང་ཚོ་བོད་གཞུང་ནས་ད་ཞབས་རིམ་སོགས་པ་དང་གོང་ས་མཆོག་གི་ད་བར་ཆད་དང་ག་རེ་ག་རེ་དེ་ཚོ་ཚང་མ་གི་ཞབས་རིམ་བྱས། ཨ་ནི་ཕ་གི་ས་གནས་ལ་མི་གྲོངས་པ་ཡིན་ན་རེད། ཨ་ནི་ཞབས་བརྟན་ཚུགས་དགོས་ཡིན་ན་རེད། ཨ་ནི་སྨན་རྩིས་ཁང་གི་དེ་ཚོ་དེ་ཤི་ལོང་ལ་ཕེབས་པ་ཡིན་ན་རེད། ཚང་མ་ང་ཚོ་གི་ད་སྤྱི་ཁང་ལབ་ན་རེད། ཚོགས་ཁང་ལབ་ན་རེད། ད་ག་རང་ལ་ང་ཚོ་གི་ལས་སྒྲུབ་དེ་ཚོ་བྱེད་ཀྱི་ཡོད་རེད་ར། གང་ཡིན་ཟེར་ན་དགོན་པ་དེ་ཏོག་ཙམ་ཐག་རིང་པོ་བྱས། ཨ་ནི་ཤི་ལོང་ལ་ དེ་ལམ་ཁ་ཡིན་ན་ག་རེ་ན་ད་རྡ་རམ་ས་ལ་འགྲོ་གི་རེད། དཔལ་ལྡན་ཚོགས་གཙོ་མཆོག་ཊ་རེ་ཕིག་ཇམ་སླེབས་ད་ཡོད་རེད། ཨ་ནི་རྒན་གོག་རྣམ་པ་ཚོ་ཨ་ནི་ད་ག་ལོར་མི་གྲོངས་པའི་སྐབས་ལ་ད་མ་ཎི་ཚུགས་ཡ་དང་དེ་ཚོ་འགྲོ་བའི་སྐབས་ལ་མང་ཆེ་བ་ཅིག་ཚོང་ཁང་ཡོད་པའི་རྐྱེན་གྱིས་ང་ཚོ་མ་ཎི་དང་དེ་ཚང་མ་དགོང་དག་བྱེད་ཀྱི་ཡོད་རེད། དེ་སོང་ཙང་དཀའ་ངལ་མང་པོ་ཅིག་ལ་བརྟེན་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཞུ་ཡ་ཅིག་ལ་གལ་སྲིད་འདི་ལ་ཅིག་མ་འོངས་པ་ཡིན་ན་གལ་སྲིད་དཔལ་འབྱོར་ཐོག་ནས་ཏོག་ཙམ་རོགས་པ་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་ཤི་ལོང་ཡིན་ན་ཅིག་ད་ག་ལོར་བོད་པ་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད་བ། ད་ལྟ་བར་དུ་གས་ཡ་ཞུས་ཡོད་མ་རེད། དེ་རིང་ཐེངས་དང་པོ་ཞུ་གི་ཡོད། འདི་ལ་ཅིག་གནང་རོགས་གནང་བྱས་ནས་ཞུ་ཡ་ཡིན་རེད། གསུམ་པ་འདི་ལ་ད་ལྟ་ད་ནང་སྲིད་ཀྱི་ཐོག་ནས་ད་ལྟ་ལས་བསྡོམས་ཚང་མ་ལ་འགྲོ་བའི་སྐབས་ལ་དངོས་གནས་ཀྱི་བསྔགས་བརྗོད་ཞུ་ཡ་མང་པོ་འདུག་གཅིག་ནི་ད་བོད་ནས་བྱེས་འབྱོར་བ་དང་ཨ་ནི་ཁ་འཐོར་བ་རྣམས་ལ་ཨ་ནི་སྡོད་ཁང་གི་ཨ་ནི་ཁྱོན་བསྡོམས་ད་ལྟ་བར་དུ་278ཅིག་སྡོད་ཁང་ཨ་ནི་བགོ་འགྲེམས་ཐུབ་པ་བྱུང་ཤག་ར། འདི་ལ་ཐུགས་རྗེ་ཆེ་དང་བསྔགས་བརྗོད་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་དམ་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་བསྡུས་པའི་ནང་ལོགས་ནས་ཤོག་གྲངས་13ནང་ལོགས་ལ་ད་གང་ཅི་གི་ད་ལྟ་སྤྱི་འཐུས་ཀྱི་ལས་ཤག་དེ་སྤྱིར་བཏང་ཧ་ཅང་ཡག་པོ་བཟོ་ཤག་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། ཡིན་ན་དེ་ལ་རང་བཞིན་གྱི་དོགས་པ་གཅིག་ག་རེ་བྱུང་ཟེར་ན། དེ་བདུན་པའི་ནང་ལོགས་ག་རེ་བྱུང་། གང་ཅི་གི་ལས་ཤག་དང་མགྲོན་ཁང་གི་གསར་རྒྱག་དང་ཁྱད་པར་དུ་ད་དེ་ལས་ཤག་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་ཚར་མི་འདུག་ཡིན་ན་ཡང་ལས་ཤག་དང་མགྲོན་ཁང་གཉིས་ཆ་ལ་འབུམ་458དང་ཁྲི་མེད་3894འགྲོ་ཤག་དེ་ཡིན་དུས་འབུམ་458འགྲོ་སོ་སོ་གི་ཁང་པ་ཞིག་ངས་མཐོང་མ་སོང་། ཡིན་ན་ད་དུང་ལས་ཤག་དེ་ཚོ་འགྲོ་དང་འགྲོ་བཞིན་པ་རེད། ད་མ་འོངས་པ་ད་དུང་འབུམ་500 600འགྲོ་ལེའི་ཉེན་ཁའང་འདུག་དེ་དུས་ཅི་ནས་འགྲོ་སོང་སོང་ཞིག་དོགས་པ་བྱུང་། དེ་ཐད་ལ་གསལ་བཤད་ཞིག་ཡོང་བ་ཞུ་ཞེས་ཅིག་ཡིན། དེ་ད་ག་ནང་བཞིན་གྱི་ཤོག་གྲངས་23གི་ཉམ་ཐག་ལྟ་སྐྱོང་ལས་གཞི་ཟེར་གྱི་དེའི་ནང་ལོགས་ལ་སྤྱིར་བཏང་སྡེ་ཚན་འདྲ་བོ་ད་ཀ་ཁ་ག་ང་ཡོད་ས་རེད། དེ་ཡིན་ནས་ཀ་དེ་འདི་ནང་གསལ་མི་འདུག་དེ་ཡིན་དུས་ཉམ་ཐག་གི་ཀ་ཁ་ག་ང་འབྲི་སྟངས་ཀྱི་གནས་སྟངས་ག་འདྲས་ཆགས་ཡོད་མེད་གསལ་བཤད་ཞིག་ངེས་པར་དུ་ཅིག་དགོས་འདུག་ཉམ་ཐག་ཀ་ཡིན་ན་ག་འདྲས་སུ་དེ་ནང་ཚུད་ཀྱི་རེད། ཁ་ནང་ལོགས་ག་ནས་ཚུད་ཀྱི་རེད། དེ་ནས་ག་ང་ཟེར་འདི་ནང་ཀ་ཁ་བ་ག་བ་ང་བ་ཟེར་འཛིན་འདུག་དེ་དུས་ཉམ་ཐག་མང་པོ་ཞིག་འདུག་དེ་དང་འབྲེལ་ནས་ཞུ་འདོད་པ་ག་རེ་ཞུ་ཟེར་ན། སྤྱིར་བཏང་ས་གནས་ས་ཐོག་བོད་པའི་གཞིས་ཆགས་རེད། ཁ་ཐོར་རེད། ཚང་མ་ལ་ཉམ་ཐག་ཡོད་པ་ཏན་ཏན་ཡིན་ས་རེད། དེ་ས་གནས་ས་ཐོག་ནས་ས་གནས་འགོ་འཛིན་ཡིན་ན་རེད། སོ་སོ་ཆ་ཁུག་མང་མང་ཡིན་ན་རེད། དེ་ཚོ་གི་ཉམ་ཐག་དེ་ཚོ་ཡ་ག་ན་ཞུ་དགོས་ཡོད་ན་ངེས་པར་དུ་ཞུ་དགོས་རེད་མ་གཏོགས། ད་ལྟ་ང་ཚོ་ཉེ་ཆར་མིག་གིས་མཐོང་ས་ཨ་མཆོག་གོ་ས་གི་རིགས་ལ་ད་ན་ད་མ་བུ་གཉིས་ཆུ་ནང་མཆོངས་བསྡད་པ་དེ་ཉམ་ཐག་ཡིན་པ་གླེང་སློང་མང་པོ་ཞིག་ཡོང་བསྡད་ཡ་རེད། གོང་ལ་ཞུ་ས་དེ་ཡིན། ད་དུང་ཡང་ཌལ་ཧོ་སི་ལ་བུ་གཅིག་ད་ད་ལྟ་ཅན་དི་གྷར་ལ་གཤག་བཅོས་བཏང་དང་བཏང་བཞིན་པ་རེད་ཤག་དེ་ལ་ཡང་ཉམ་ཐག་ཞིག་རེད་ཤག་གཤག་བཅོས་གཏོང་ཡ་ལ་དཀའ་ངལ་འདུག་དེ་དུ་རེད་མཚོན་པའི་ད་ལྟ་ཀོ་ལི་གྷལ་ལ་ཡང་ད་ལྟ་བུ་མོ་གཅིག་ལ་སྡོད་ཁང་མེད་པའི་དཀའ་ངལ་ཡོད། ད་ང་ཚོ་རིགས་གཅིག་གིས་དེ་ལ་སློང་མོ་རྒྱག་ནས་ད་ལྟ་དེ་ལ་རོགས་པ་བྱེད་བཞིན་པ་འདི་ནང་སྤྱི་འཐུས་ཁག་ཅིག་ཡང་ཞལ་འདེབས་གནང་སོང་། དེ་ཡིན་དུས་དེ་རིང་སྡིངས་ཆའི་འདིའི་ཐོག་ནས་འདི་ནང་ཡོད་པའི་སྤྱི་འཐུས་ཁག་ཅིག་ཞལ་འདེབས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། བྱས་ཙང་དེ་དང་དེ་ནང་བཞིན་གྱི་སོ་སོ་གི་འགན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཉམ་ཐག་ཁ་ཤས་ལ་སོ་སོ་གི་རོགས་པ་བྱེད་ཐུབ་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ལ། དེ་ག་ནང་བཞིན་གྱི་ཉམ་ཐག་དེ་ཚོ་རིགས་ལ་དེ་ནི་ས་གནས་ས་ཐོག་ནས་ག་ན་ག་ན་འདུག་ཁ་ཤས་ཉམ་ཐག་ཡིན་ལ་ཁ་གསང་མ་ཐུབ་པའི་རིགས་མང་པོ་ལྷག་བསྡད་ཡོད་ས་རེད། དེ་ཚོ་ངེས་པར་དུ་དཔལ་ལྡན་སྲིད་སྐྱོང་གིས་ས་གནས་ས་ཐོག་ལ་བཀའ་ཤག་ག་འདྲ་ཕེབས་དགོས་ན་ཉམ་ཐག་མང་པོ་ཡོད་པ་ཡིན་དུས་དེ་ཚོ་ལ་ཉམ་ཐག་དེ་ཚོ་དེ་ནི་ཀ་ཁ་ག་ང་ག་ནས་གདན་སའི་ཆ་ཁུག་ལ་བཅུག་དགོས་ཡོད་ན་བཅུག་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡོད་ལ། མུ་མཐུད་ནས་ཞིབ་འཇུག་གནང་རོགས་གནང་ཟེར་ཞུ་ཡ་གཅིག་ཡིན། ད་ག་ནང་བཞིན་གྱི་ད་དེ་འདྲའི་ཤོག་གྲངས་33གི་ནང་ལོགས་ལ་སྡོད་ཁང་རྒྱ་ཡན་ས་ཆ་དང་ས་ཁང་བགོ་འགྲེམས་བྱས་ཤིང་། དེ་ལ་སྤྱིར་བཏང་སྔ་རྗེས་བྱ་དགོས་པ་འདྲ་བོ་ཞིག་རེད་ཤག་ས་གནས་ཁག་10ལ་དེ་ནས་ས་གནས་པ་ཅིག་ད་སྡོད་ཁང་བགོ་འགྲེམས་བྱས་ཤག་བགོ་འགྲེམས་དེ་278ཟེར་ས་གནས་ཁག་10ལ་དེ་ནས་སྡོད་ཁང་278བགོ་འགྲེམས་བྱས་ཤག་ཡིན་ན་ཡང་འདིའི་ནང་ལོགས་ལ་དེ་ནས་བགོ་འགྲེམས་བྱེད་ས་གི་ཡུལ་དེ་དེ་ནས་བོད་ནས་ཕེབས་པའི་རྒྱུན་འཇགས་ཡིན་དང་ཡང་ན་གཞིས་ཆགས་ཁག་ནང་ལོགས་ཀྱི་མནའ་མ་མག་པ་ཁྲིད། དེ་འདྲའི་གི་རྗེས་ནས་ཕར་དུ་དེ་སོང་ཁང་པ་མང་པོ་དེང་གིན་འདུག་ང་ཚོ་མིག་གིས་མཐོང་ས་དེ་འདྲའི་འདུག་ས་གནས་ཁག་ཅིག་ལ་གཞིས་ཆགས་ཁུལ་ལ་ཡོད་པ་ལ་སོ་སོ་དེ་ནང་ལ་ཡང་ནང་མི་ནས་དེང་ནས་ཕྱི་ལོགས་ཕར་ད་ཁང་པ་གསར་རྒྱག་ཟེར་ན་མ་འདུག་ང་ཚོ་གཞིས་ས་བྱེད་པའི་སྐབས་ལ་ཡང་ས་གནས་དེ་ནས་གི་ཁང་པ་རག་བསྡད་པ་རེད་འདུག་དེ་ཡིན་དུས་འདི་278དེ་བགོ་འགྲེམས་ག་འདྲ་ག་འདྲ་ལ་བྱས་ཡོད་རེད། རྒྱུན་འཇགས་འོག་ལ་བྱས་ཡོད་རེད་པས། ཡང་ན་གཞན་ལ་བྱས་ཡོད་དེ་ཚོ་ཁ་གསལ་ཡོང་བ་ཞུ་རྒྱུ་གཅིག་དང་། དེ་དང་མཉམ་དུ་དཔལ་ལྡན་ནང་སྲིད་བཀའ་བློན་ཉེ་ཆར་ས་གནས་ཁག་ཅིག་ལ་ས་གནས་ཁག་ལ་སྐོར་སྐྱོད་དང་འབྲེལ་བའི་ཐོག་ནས་བཀའ་མོལ་གཅིག་ནང་ལོགས་ལ་གཅིག་གསུངས་བཞག་དེ་ང་འདྲ་ཡི་སྔ་མ་ནས་དོགས་པ་ཡོད་བསྡད་པ་ཡིན། དེ་རིང་འདི་ནང་གསལ་པོ་བཟོ་ཡ་ཞུ་འདོད་བྱུང་། དཔལ་ལྡན་ནང་སྲིད་བཀའ་བློན་གྱིས་ག་རེ་གསུངས་པ་རེད་ཟེར་ན། དེ་ནི་ལྕང་སྐྱ་བསྟན་གྱི་བདག་པོས་གཙོས་པའི་ བོད་མི་ས་ཡ་མང་པོ་ག་ས་མང་པོ་ལྷག་ཙམ་མང་པོ་ཞིག་བཙན་བྱོལ་ལ་ཐོག་མར་ཕེབས་ནས་གནས་མཆོག་རྡོ་རྗེ་གདན་ལ་མནའ་གན་ཐོར་གྱིས་བཞག་པའི་གི་དུས་དེ། དེ་ནས་ཕྱི་ལོ་1960ཕྱི་ཟླ་2པའི་ཚེས་པ་3རེད། དེ་འོང་གི་ཟླ་བ་མང་པོ་ཚེས་ཡིན་ཟེར་ནས་ལབ་བྱ་ཡིན་ན། ཟླ་བ་མང་པོ་དེ་གང་གན་ཚེས་གི་མི་འདུག་དྲ་རྒྱ་ནང་རྒྱག་པ་ཙམ་གྱི་སྒོ་ནས་ཧ་གོ་གི་འདུག་དེ་ཟླ་བ་ལ་དཀའ་ལས་རྩ་ནས་རྒྱག་མི་འདུག་ང་ལ་དྲིས་ན་ངས་ཕར་ལུང་བསྟན་བྱེད་ཐུབ་གི་འདུག་ཡིན་ནའི་དེ་ལ་དོགས་པ་ཆེ་བོ་གཅིག་ལ་དེ་སོང་མཁས་པ་ཡིན་ཟེར་མཁན་སྤྱི་ཚོགས་ནང་ལོགས་དཔྱད་ཞིབ་པ་ཡིན་ཟེར་མཁན་རིགས་གཅིག་གིས། དེ་ནས་ཕྱི་ལོ་1960ཕྱི་ཟླ་2པའི་ཚེས་པ་3། ཕྱི་ཟླ་2པའི་ཚེས་པ་5ཟེར་ཡག་གི་དེ་འདྲའི་གི་བཤད་ཚུལ་མ་འདྲ་བ་གཉིས་དང་། ཁྱད་པར་དུ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དེ་ནས་སྤྱི་འཐུས་ལྷན་ཚོགས་ཀྱི་ག་ས་སྤྱི་འཐུས་འཕེལ་རིམ་དང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ཕྱི་ལོ་1959གི་ཕྱི་ཟླ་12པ་ཟེར་བྲིས་བཞག་འདུག་ཁྱད་པར་དུ་དམངས་གཙོ་གི་ལམ་བུ་ཟེར་བ་འདིའི་ནང་ལོགས་ལ་ཡང་དེ་ནས་ཕྱི་ལོ་1959ཕྱི་ཟླ་12པའི་ནང་ལོགས་ཟེར་ནས་འཁེལ་བཞག་འདུག་ཡིན་ན་ཡང་ང་ཚོ་དོགས་པ་ཟ་གཞི་དེ་ཕྱི་ཟླ་2པའི་ཚེས་པ་3ཟེར་ཡི་གི་དོགས་པ་ཟ་གཞི་ག་ནས་ཐོན་དགོས་ཟེར་ན་དཔྱད་ཞིབ་བྱས་ཡོད་ན། ཐོག་མ་དེ་གི་སྙན་ཞུ་ནང་ལོགས་ལ་རབ་བྱུང་16པའི་ས་ཕག་ལོ་ཟླ་བ་12ཟེར་ནས་སྙན་ཞུ་ནང་འཁེལ་བསྡད་ཡོད་རེད། ད་ས་ཕག་ལོ་གི་ཟླ་བ་12ཀྱི་ཚེས་པ་7དེ་ལ་བོད་ཟླ་གི་ང་ཚོ་བོད་ཟླ་12པའི་ཚེས་པ་7ཡིན་གཞི་བཞག་བྱས་པའི་ཐོག་ནས་ཚིག་བསྒྱུར་བཞག་པ་ཡིན་ན་དེ་ནི་ཕྱི་ཟླ་2པའི་ཚེས་པ་3འཁེལ་བསྡད་འདུག་ཡིན་ན་ཡང་དེའི་ཟླ་བ་12པའི་ཚེས་པ་7ཟེར་གྱི་དེ་བོད་ཟླ་དང་ཕྱི་ཟླ་ཡིན་པ་སུས་ཐག་བཅད་འཇོག་རེད། ཁྱད་པར་དུ་ང་ཚོ་ལྷ་སའི་ལོ་ཐོ་ནང་བལྟ་ཡོང་དུས་རབ་བྱུང་16པའི་ས་ཕག་ལོ་དེ་ཕྱི་ལོ་1959འཁེལ་གི་འདུག་མ་གཏོགས་ཕྱི་ལོ་1960རྩ་ནས་འཁེལ་གི་མི་འདུག་དེ་ཡིན་དུས་ང་ཚོ་བོད་མིའི་སྒྲིག་འཛུགས་དེ་གཞི་བཞག་ཏུ་འགྲོ་དགོས་རེད་མ་གཏོགས་དེ་ནི་དེ་ཚོ་དྲ་ལམ་ཁག་གི་དཔྱད་རྩོམ་རིགས་གཅིག་གཞི་བཞག་དེ་ནི་རྩ་ནས་འགྲིག་གི་མི་འདུག་གལ་སྲིད་དེ་ཕྱི་ལོ་1960ཕྱི་ཟླ་2པའི་ཚེས་པ་12ཡིན་པ་ཕྱི་ལོ་1960ཕྱི་ཟླ་2པའི་ཚེས་པ་3དེ་ངོས་འཛིན་བྱེད་དགོས་ཡོད་ན། བཙན་བྱོལ་ལ་ནས་ལོ་60གི་རིང་ལ་དམངས་གཙོ་བོད་མིའི་སྒྲིག་འཛུགས་ཀྱི་ཡིག་ཆ་ནང་ལོགས་ལ་ཕྱི་ལོ་1959ཕྱི་ཟླ་2པའི་ཚེས་པ་7ཟེར་ག་རེ་བྱས་ནས་ནོར་བསྡད་པ་རེད། ད་ལྟ་མ་གཏོགས་ག་རེ་བྱས་ནས་ཧ་གོ་ཡོད་མ་རེད། ད་ལོ་གཅིག་པོ་དེ་གསར་དུ་བྱས་པ་ཤེས་ཡོད་རེད་པས། དེ་ཡིན་དུས་ཕྱི་ལོ་1959གི་ཕྱི་ཟླ་12པའི་ཚེས་པ་7ཟེར་གྱི་དེ། ང་ཚོ་གི་སྐྱབས་མགོན་དོན་བརྒྱུད་ལྡན་པའི་བཀའ་ཡིག་མང་པོ་ནང་ལོགས་ལ་དཔྱད་ཞིབ་བྱས་ན་ཤེས་ཀྱི་འདུག་གསུངས་པ། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་བཀའ་ཡིག་མང་པོ་ནང་རབ་བྱུང་16པའི་ཟེར་ཏེ་རབ་བྱུང་16་17ཟེར་གྱི་མང་ཆེ་ཤོས་དེ་བོད་ཡིག་བྲིས་པ་ལ་ཟླ་དུས་ཚེས་རུ་མང་ཤོས་དབྱིན་སྐད་ང་ཚོ་ནང་ཆོས་ཀྱི་དབྱིན་ཇི་དེ་གྲངས་ཀ་དེ་བྲིས་ཀྱི་འདུག་དེ་ཡིན་དུས་འདི་ངེས་པར་དུ་དཔྱད་གཞི་གལ་ཆེན་པོ་ཞེ་པོ་ངས་མཐོང་སོང་། པ་དེ་ཚོ་ཤོག་གལ་ཆེན་པོ་ཞེ་པོ་མཐོང་འདུག་རབ་བྱུང་16པའི་ས་ཕག་ཟེར་གྱི་དེ། ཕྱི་ལོ་1959རེད་གི་མ་གཏོགས་60རྩ་ནས་འཁེལ་བསྡད་མི་འདུག་དེ་བོད་ལྷ་སའི་ལོ་ཐོ་ནང་ལ་མཐོང་གི་འདུག་ཟླ་བ་12དང་ཚེས་པ་7ཟེར་གྱི་དེ་བོད་ཟླ་དང་ཕྱི་ཟླ་ང་ཚོས་ད་དུང་དཔྱད་གཞི་བྱེད་ཀྱི་འདུག་ཟེར་ནས་ཚིག་ཐག་ཆོད་པའི་ཐོག་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ནོར་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གངས་སྐྱིད་ཀྱི་སྒོ་སྲུང་བ་དེ་སྐོར་དེ་གསུངས་ཡོད་ས་རེད། མཚན་སྲུང་བ་ཟེར་ཡ་དེ་གངས་སྐྱིད་ཀྱི་མཚན་སྲུང་བ་རེད། དེ་ཨ་ནི་ད་ཆུ་ཚོད་ཁོང་ཚོ་དུས་ཚོད་བཀག་བཞག་ཡོད་རེད། དུས་ཚོད་ག་དུས་ནས་ག་དུས་བར་ལ་བྱེད་དགོས་ཀྱི་ཡོད་མེད་དེ་གས་དེ་ཨ་ནི་བཏང་ཐེངས་རེ་རེ་རེ་ལ་མི་གཉིས་གཉིས་ཀྱིས་ཨ་ནི་གངས་སྐྱིད་ཁུལ་ལ་ཡ་སྐོར་ར་རྒྱག་གི་ཡོད་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་ད་ལྟ་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་བསྡད་ས་དེ་ལ་མི་གསུམ་ཡོད་རེད། ཆུ་ཚོད་8་8་8་སྐོར་ར་རྒྱབ་བྱས་བསྡད་ཀྱི་ཡོད་རེད། དེ་བྱས་དེ་ནས་མི་གྲངས་དྲུག་གིས་གངས་སྐྱིད་སྤྱི་ཡོངས་ལ་ཡ་ཕར་ཚུར་སྐོར་ར་རྒྱག་དགོས་ཡ་དེ་རྒྱབ་བསྡད་ཀྱི་ཡོད་རེད། ཨ་ནི་མཚན་སྲུང་བ་དང་ཟླ་སྲུང་བ་རེ་རེ་ག་རེ་ཟ། མཚན་སྲུང་བ་དང་སྒོ་སྲུང་བ་རེ་རེ་རེ་ལ་ཨ་ནི་ཟླ་བ་རེ་རེ་ལ་ཡ་གླ་ཆ་དེ་སྒོར་23560ཆགས་ཀྱི་འདུག་ཅེས་ཞུ་ཡ་ཡིན། ཡང་འདི་གལ་སྲིད་དགོས་གལ་མེད་པ་ཟེར་གྱི་ཡོད་པ་ཡིན་ན་ཨ་ནི་ཁོང་སྔོན་རྩིས་ནང་ལོགས་ལ་ཡང་ལྟ་ཡ་རེད་བ། དེ་མ་གཏོགས་ཅིག་གི་ད་ལྟ་འགྲོ་སྟངས་འདྲ་བོ་དེ་འདུག་བཞིན་འགྲོ་བསྡད་ཡོད་རེད་ཟེར་ནས། དེ་ནས་བུན་ཐར་ལ་ཡ་མ་བུ་གཉིས་ཅིག་སོ་སོ་སོའི་གི་ད་ག་ཟུག་རེད། ཆུ་ནང་མཆོངས་པར་ཟེར་སྐད་ཆ་ཅིག་ཁ་སང་ང་ཚོ་ཕ་གིའི་ས་གནས་ལ་འགྲོ་ཚར་ཕྱིར་ཚུར་སླེབས་ནས་གནས་ཚུལ་དེ་གོ་སོང་། ཡིན་ནའི་དེ་དཔང་པོ་སུ་ཡིན་དཔང་རྟགས་སུ་ཡིན་གང་ཡང་ཧ་གོ་གི་མི་འདུག་དེ་ནང་ལ་སྒྲུང་སྣ་ཚོགས་ཅིག་བཤད་བསྡད་ཀྱི་འདུག་ཁ་ཅིག་གིས་ནི་སྤུ་གུ་སྔོན་ལ་ཆུ་ཟ་བས་སོང་ཙང་ཨ་མ་མཆོངས་པར་ཟེར། ཁ་ཅིག་གིས་ནི་ཨ་མ་སྤུ་གུ་འཁྱེར་གྱི་འགྲོ་བསྡད་ཤག་ཟེར། ད་འདི་དཔང་པོ་སུ་ཡིན་དེ་ཚོ་རྒྱ་གར་གྱི་ད་སྐོར་སྲུང་བ་གིས་རྩད་ཞིབ་བྱས་ན་མ་གཏོགས་ཅིག་ད་ལྟ་བར་དུ་ཕུང་པོ་རྙེད་ཡོད་པའི་གནས་སྟངས་གང་ཡོད་མ་རེད། ཨ་ནི་བུན་ཐར་གཞིས་ཆགས་ནས་ཕྱིན་ནས་ཆུ་ཁ་བར་དུ་གོམ་པ་ཨོ་ཙམ་འགྲོ་དགོས་རེད་མ་གཏོགས་ཅིག་གི་གཡུ་ལོ་བཀོད་དང་དེ་ཚོ་གཅིག་པ་མ་རེད། གཡུ་ལོ་བཀོད་ཚོ་ཡིན་ན་ཆུ་ཁ་འཁྲིས་ལ་རེད། པན་དར་མེལ་ཆུ་ཁ་འཁྲིས་ལ་རེད། བུན་ཐར་ཆུ་ཁ་ག་རེ་ཟ། རྡོ་སྦིས་ཡིན་ན་ཆུ་ཁ་འཁྲིས་ལ་རེད། ཕ་གིར་ད་རྒྱུ་མཚན་ག་རེ་ཡིན་མིན་དེ་ཡིག་ཐོག་ནས་གང་ཡང་བཞག་མི་འདུག་ཨ་ནི་གཞན་པ་ལ་སྐད་ཆ་བཤད་པ་དེ་འདྲ་ནི་གང་ཡང་བྱུང་མི་འདུག་རྒྱུ་མཚན་དེ་འདྲའི་གི་ཐོག་ནས་བྱེད་ཀྱི་ཡོད་ཟེར། དེ་ཡིན་དུས་ད་ལྟ་ནང་སྲིད་ལས་ཁུངས་ཀྱིས་ད་འདི་ཁོ་རྒྱ་གར་གྱི་ཡུལ་ཁྲིམས་དང་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་རྒྱ་གར་སྐོར་སྲུང་བས་ཀྱི་གལ་སྲིད་ཞིབ་འཇུག་དེ་བྱེད་ཐུབ་པ་ཡིན་ན་ཨ་ནི་དེའི་རྒྱུ་མཚན་ག་རེ་ཆགས་ཡོད་མེད་དེ་གྲོས་ཚོགས་ལ་སྙན་སེང་ཞུ་ཡ་མ་གཏོགས་བྱེད་ཀྱི་ནང་སྲིད་ལས་ཁུངས་ནས་ད་ལྟ་འདི་སྒང་ལ་ཞིབ་འཇུག་བྱེད་ཐུབ་ཡ་གི་གནས་སྟངས་མི་འདུག་དེ་ནས་རེད་ད། སྐད་ཆ་བཤད་དུས་ཙམ་པ་ཁ་ནས་ནོར་སྲིད་ཀྱི་ཡོད་རེད་པ་ད། ཁ་ནས་གཅིག་ནོར་བ་ཚོ་ད་འདི་ཚབས་ཆེན་པོ་ཞེ་པོ་ཅིག་ཡིན་པ་བཟོ་འདྲ་ཅིག་གྲོས་ཚོགས་ནང་ལ་བཏོན་བསྡད་པ་ཡིན་ན་ཨ་ནི་ད་དེ་ཚོ་མི་རེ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 ་སྐད་ཆ་ག་ཚོད་ག་ཚོད་བཏོན་དགོས་བྱེད་ཀྱི་རེད་ད། ད་ཡིན་ན་ཁྱད་པར་ད་གང་ཡང་མི་འདུག་ནོར་འཁྲུལ་གཅིག་མ་གཏོགས་མེད་པ་སྟོན་གྱི་ཡོད་རེད་པ། དེ་ཡག་པོ་རེད་པ་དེ། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ནང་སྲིད་མགྲོན་ཁང་གསར་པ་རྒྱག་ཤག་ཟེར་དེ་ད་འདི་ང་རང་ཚང་མ་ལོ་སྤྱི་པ་ལ་ཕན་ཐོགས་ཡག་གི་ཆེད་དུ་རེད། ཨ་ནི་ཤི་ལོང་ལ་ད་ལྟ་སྤྱི་ཁང་བསྐོར་དེ་ད་མཐའ་མ་དེ་གསུང་ཡ་དེ་དེ་རེད། མ་འོངས་པ་དཔལ་འབྱོར་གནས་སྟངས་ཡར་རྒྱས་ཕྱིན་ན་ཟེར་དེ་ཕྱིན་པ་ཡིན་ན་ད་ང་ཚོ་ག་ཚོད་དགོས་མཁོ་ག་ཚོད་ཡོད་པ་ཡིན་ན་ད་སྒྲུབ་ཐུབ་ཡག་གི་འབད་བརྩོན་བྱེད་དགོས་རེད་བ། ད་ཡིན་ནའི་ད་ལྟ་ཡང་རོགས་དངུལ་གྱི་དཀའ་ངལ་ཚོ་ག་རེ་ཆགས་བསྡད་ཡོད་མེད་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་དུས་ཙམ་པ་དེ་ལ་ཡང་དགོངས་པ་བཞེས་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་གངས་སྐྱིད་ཀྱི་ལས་ཤག་དང་ལས་ཁུངས་ལ་459་གྲོངས་ཤག་ད་འདི་སྤྱི་ཡོངས་ཀྱི་ཡིན་གྱི་རེད། ད་ལྟ་དེ་ལ་ཡ་ད་ལྟ་མགྲོན་ཁང་བརྒྱབ་བཞག་པ་འདི་ལ་ཡིན་ནི་འདི་ཚོ་459་བཏང་བའི་གི་གནས་སྟངས་མི་འདུག་སོང་ནས་ཁོ་འགྲོ་སོང་ངོ་མ་དེ་650་ཞིག་འགྲོ་ཡོད་རེད། དེ་ནང་ལོགས་ལ་ཁོ་དངོས་སུ་གང་ཡོད་པ་འདི་གའི་རྩིས་ཁྲ་ནང་ལས་ཐོན་ཡོང་གི་རེད། ད་ལྟ་བར་དུ་འགྲོ་སོང་གང་བཏང་ཡ་ཡིན་པ་འདི་ཚོ་གི་ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་ཞུ་ཡ་དང་བར་བརྒལ་བཀའ་འཁྲོལ་རྒྱུན་ལྡན་ནས་བཀའ་འཁྲོལ་ཞུ་ཡ་ཨ་ནི་དེ་ཚོ་གི་མཉམ་སྦྱར་གྱི་ཡི་གེ་འདི་གའི་ཚང་མ་དགོས་ཡ་འདི་གའི་ཚང་མ་ཆ་རྐྱེན་ཚང་བའི་ཐོག་ནས་གྲོས་ཚོགས་ནས་བཀའ་འཁྲོལ་ཞུ་འགྲོ་གི་ཡོད་རེད་མ་གཏོགས་གཅིག་གི་ཨ་ནི་འདི་ལ་ཡ་ག་ཚོད་འགྲོ་སོང་བཏང་ཡ་ལ་དོགས་པ་འདུག་གསུང་ཡ་ཚོ་ད་ང་ཚོ་འདི་ལས་སླ་པོ་ཡོད་མ་རེད། དེང་སང་ཡིན་པ་ཡིན་ན་དེང་སང་རྒྱ་གར་གཞུང་གི་ཨ་ནི་ཡུལ་ཁྲིམས་ཀྱི་ཐོག་ནས་ས་ཆ་ག་བ་གཅིག་ལ་ཁང་པ་རྒྱག་གི་ཡོད་པ་ཡིན་ནའི་ང་ཚོའི་ལས་ཁུངས་དབུས་གཅིག་གི་ཁྱབ་ཁོངས་ནས་མར་སྤྲད་དགོས་ཀྱི་ཡོད་པ་ཡིན་ན་ཕ་གི་ལ་ཁང་པ་རྒྱག་མཁན་གྱི་བོགས་མ་ལེན་མཁན་ཁོ་རང་གི་ཨེ་ཀའུན་ནང་ལོགས་ལ་ཁ་ཐུག་དངུལ་ཁང་ནང་ལོགས་ལ་ཁ་ཐུག་བཏང་དགོས་ཡོད་རེད་མ་གཏོགས་གཅིག་གི་པར་ས་གནས་འགོ་འཛིན་ལ་བཏང་བྱས་ཕར་ཡང་བཏང་ཆོག་གི་ཡོད་མ་རེད། ད་དེ་ཚོ་འགྱུར་བ་མང་པོ་ཅིག་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་བརྒྱུད་རིམ་ཆ་ཚང་གཅིག་ཏག་ཏག་བྱས་ནས་འགྲོ་བསྡད་ཀྱི་ཡོད་དེ། འདི་དང་མཉམ་དུ་ཞོར་ལ་གཅིག་ག་རེ་ཟ་ཞུ་ཡས་ཀྱི་འདོད་པ་རེ་བྱུང་སོང་། ད་ང་ཚོ་ད་ལྟ་བར་དུ་ཉམས་མྱོང་ལ་བལྟས་ཡོང་དུས་ཨ་ནི་ཁང་པ་རྒྱག་ཡས་ད་འཛུགས་སྐྲུན་གྱི་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་རེད། གྲོས་ཚོགས་བཀའ་འཁྲོལ་གནང་ནས་བཀའ་ཤག་གི་འཆར་འབུལ་ཞུས། གྲོས་ཚོགས་བཀའ་འཁྲོལ་གནང་ནས་ང་ཚོ་འཛུགས་སྐྲུན་གྱི་ལས་ཀ་མང་པོ་བྱེད་ཀྱི་ཡོད་རེད་དེ། ད་ལྟ་བར་དུ་ང་ཚོའི་འགྲོ་སྟངས་མང་ཆེ་བ་དེ་ཨ་ནི་བོགས་མ་རང་བཏང་བྱས་དེ་བྱེད་དུས་ཨ་ནི་བོགས་མ་བཏང་ཡ་དེ་ཡང་ཨ་ནི་ཀོ་ཊེ་ཤན་ལེན་གྱི་ཡོད་རེད་བ། གོང་ཚད་འགྲན་བསྡུར་དེ་ལེན་གྱི་ཡོད་རེད། དེ་ལེན་དུས་ཨ་ནི་གོང་ཆུང་ཤོས་དེ་ལ་ང་ཚོས་སྤྲད་ཀྱི་ཡོད་རེད་ད། ད་གོང་ཆུང་ཤོས་དེ་ལ་སྤྲད་དུས་ཙམ་པ་ལ་ཁོ་གོང་ཆུང་ཤོས་ཀྱི་རྒྱབ་མཁན་དེ་ཁེ་བཟང་ཅིག་བཟོ་དགོས་རེད་བ། ཁེ་བཟང་མ་བཟོ་བ་ཁོ་ཁང་པ་རྒྱག་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁང་པའི་གི་རྒྱུ་ཆ་དང་དེ་ཚོ་ལ་གནོད་བྱས་ཨ་ནི་ཟླ་བ་ཁ་ཤས་ནས་སེར་ཁ་གས་ཡ་བཟོ་འདྲ་དང་ལོ་ཁ་ཤས་ནས་འཕྲོ་བརླག་འགྲོ་ཡ་བཟོ་འདྲ་དེ་འདྲས་ཡོང་བསྡད་ཀྱི་འདུག་ད་འདི་ད་ལྟ་ནང་སྲིད་ལས་ཁུངས་དང་ང་ཚོ་ལས་ཁུངས་མང་ཆེ་བ་ཅིག་ད་ལྟ་བར་དུ་ཉམས་མྱོང་ལ་བལྟས་པ་ཡིན་ན་ཨ་ནི་སོ་སོ་རང་གིས་སྟངས་འཛིན་བྱས། ཁང་པ་རྒྱུ་ཆ་དེ་སོ་སོས་ཉོས། དེ་ཁོ་ལ་རྒྱུ་ཆ་ཉོ་མཁན་གྱི་ཚོགས་ཆུང་ཚོ་བཙུགས། ཨ་ནི་ཁང་པ་རྒྱབ་ས་ཚོ་ལས་ཀ་སྟངས་འཛིན་ཡག་པོ་བྱེད་ཐུབ་པ་ཡིན་ན་ད་ལྟ་བར་དུ་གཞིས་ཆགས་སོ་སོ་སོའི་ནང་ལ་འདི་ཚོ་བྱས་བཞག་པ་ཚང་མ་སྤུས་དག་པོ་འདུག་ཁང་པ་ཡིན་ན་རེད། ལམ་ཁ་ཡིན་ན་རེད། ཚང་མ་སྤུས་དག་པོ་འདུག་ག་རེ་ཟེར་ན་སོ་སོའི་གི་རྒྱུ་ཆ་སྟངས་འཛིན་བྱེད་ཀྱི་ཡོད་རེད་བ། ཡིན་ནའི་ད་བོགས་མ་སྤྲད་བཞག་དུས་ཙམ་པ་ལ་ཨ་ནི་རྒྱུ་ཆ་འདི་ཁྱད་པར་འགྲོ་གི་ཡོད་དུས་ཙམ་པ་ལ་ད་འདི་ཚོ་ང་ཚོ་མ་འོངས་པ་ལས་ཀ་བྱེད་པའི་སྐབས་ལ་ཡང་སྤུས་དག་པོ་ཡོང་ཡ་ལ་བསམ་བློ་ངེས་པར་དུ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་ཞེས་ནས་དེ་ཞོར་ལ་ད་རིང་སྙན་སེང་ཞིག་ཞུ་བཞག་ན་བསམ་སོང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བར་དུ་ད་འགྲོ་སོང་བཏང་བཞག་པ་འདི་ག་དེ་ལ་མི་ཁོང་སྔོན་རྩིས་དང་འཆར་རྩིས་དང་ཚང་མ་བཟོས་ནས་ཕུལ་གྱི་ཡོད་དུས་ཙམ་པ་འདི་ལ་དོགས་པ་གནང་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་དོགས་པ་ཡོད་པ་ཡིན་ན་ཁོ་རྩིས་ཁྲ་ནང་ལོགས་ལ་ཡང་གཟིགས་པ་ཡིན་ན་ཨ་ནི་དེ་ནས་གཙང་མ་ཆགས་ཡ་གི་ཏན་ཏན་ཡོང་གི་རེད་ཟེར་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ཉམ་ཐག་ལྟ་སྐྱོང་ནང་ལོགས་ལ་ཡ་ནང་ཐོག་ཀ་པ་དང་། རྒྱན་ཤོག་ཀ་པ་ནང་ལོགས་ལ་ཡ། སྤྱི་ཡོངས་ཀྱི་ད་རྒྱན་ཤོག་བཀང་ཡ་ཙམ་ཅིག་མ་གཏོགས་ཅིག་གི་མེད་དུས་ཙམ་པ་ལ་ཨ་ནི་ནང་གསེས་ཀ་པ་འདི་ད་ལྟ་བགོ་བཤའ་རྒྱག་ཡ་དེ་ནང་ལ་ཡོད་མ་རེད། ད་ནང་བཤད་འཕྲོས་གསུམ་གྱི་ཉམ་ཐག་མིན་པའི་ངོས་འཛིན་ག་རེ་ཟ། སྤྱི་ཡོངས་ཀྱི་འགེངས་ཤོག་ཙམ་ལས་ནང་བཤད་ཁྲོམ་གསུམ་གྱི་ཉམ་ཐག་མིན་པ་ངོས་འཛིན་མེད་ཤག་ད་ཉམ་ཐག་ཁ་དེ་ལ་ནང་སྲིད་ཀྱི་རྒན་གོག་དགུང་ལོ་བགྲེས་པ་ཚོ་ཚུད་ཀྱི་འདུག་ནང་སྲིད་ཁ་སོ་ཉམ་ཐག་ཀ་པ་ཟེར་ན་ཁ་པ་ནང་ལ། ཉམ་ཐག་ཁ་པ་ནང་ལོགས་ལ་ཤེས་རིག་དང་འབྲེལ་བ་ཡོད་པའི་གི་ཨ་ནི་ཕ་མ་ཉམ་ཐག་གི་ཕྲུ་གུ་དེ་གས་ཚུད་ཀྱི་འདུག་ཨ་ནི་ཉམ་ཐག་ང་པ་དེ་ནང་ལོགས་ལ་ཡང་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་གི་ཨ་ནི་ན་གཞོན་ནད་མནར་དང་དེ་གས་དེ་ཚུད་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ཉམ་ཐག་ཡིན་མིན་གསུང་ཡ་དང་དེ་འདྲའི་སྐད་ཆ་མང་པོ་ཞིག་འདུག་དེ་གྲོས་ཚོགས་འདི་ནང་སྙན་སེང་ཐེངས་མ་མང་པོ་ཞུས་པ་ཡིན། བཀའ་ཤག་སྐབས་16་སླེབས་པ་ནས་བྱས་ནས་ཉམ་ཐག་ངོ་མ་ཡིན་དང་མིན་ཟེར་ཡ་སྐད་ཆ་དེ་སྤྱི་ཚོགས་ནང་ལ་མང་པོ་ཞིག་ཡོང་གི་ཡོད་པ་སོང་ཙང་། ཨ་ནི་ཟུང་དྲུང་གསུམ། ནང་སྲིད་ལས་ཁུངས། ཤེས་རིག་ལས་ཁུངས། ཟུང་དྲུང་གཉིས། དེའི་སྒང་དྲུང་པ་གཅིག་འཕྲོད་བསྟེན་ལས་ཁུངས་ནས། ད་སྐབས་དེ་དུས་ཟུང་དྲུང་རེད། ད་ལྟ་ནང་སྲིད་དེའི་དྲུང་པ་ཆགས་བསྡད་ཡོད་རེད། ལས་བྱེད་ཐོག་གསུམ་ཕྱིན་བྱས་ཁྱིམ་ཚང་རེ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 ་ལ་ལྟ་ག་འགྲོ་རོགས་གྱིས། ད་ཁྱེད་རང་ཚོ་ལས་བྱེད་གནས་རིམ་མཐོ་བ་ཡིན་དུས་ཐག་གཅོད་ནས་ཡོང་རོགས་གྱིས། དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཡིན་ནའི། གསར་པ་གནས་དགོས་ཡ་ཡིན་ནའི་རེད། ཨ་ནི་མར་དོན་འགྲོ་མཁན་ཡིན་ནའི་རེད། ཆ་ཚང་ཅིག་ལྟ་རོགས་གྱིས། དེའི་མཉམ་དུ་ཨ་ནི་ཁ་སང་སྔོན་མ་ཞུས་པ་ཡིན། ལུས་སེམས་མི་བདེ་ཡ་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་གའི་དེ་ཆ་ཚང་ཅིག་ཐོ་ཅིག་བླང་རོགས་གྱིས་བྱས་ནས་ལས་ཀ་མཉམ་དུ་བསྐུལ་བྱས། ཨ་ནི་ད་ལྟ་བར་དུ་ད་ས་ཆ་རེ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 ་ལ་ཡ་དུས་ཚོད་མང་པོ་བཏང་བྱས་ཞིབ་ཚགས་པོ་བྱས་ནས་ད་ལྟ་ཐོ་བཏོན་བཞག་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ཡང་ས་ཆ་ཁ་ཤས་ཅིག་ནས་མིང་བཏོན་བྱས་ད་ལྟ་ཉམ་ཐག་ནང་ལ་མ་ཚུད་པ་དང་དེ་འདྲའི་གི་སྐོར་གསུངས་ཡོང་གི་འདུག་དེ་འདྲའི་ཡོད་པ་ཡིན་ན། ཨ་ནི་དེ་གའི་དེ་ནང་སྲིད་ལས་ཁུངས་ལ་མིང་གནང་རོགས་གནང་། ང་ཚོས་དེ་ཉམ་ཐག་གི་ཐོ་གཞུང་ནང་འདུག་མི་འདུག་ཁུངས་ག་པར་ཆགས་ཀྱི་འདུག་ད་ལྟ་བར་དུ་ག་རེ་བྱས་ནས་མ་ཚུད་པ་རེད། དེ་གའི་ཚང་མ་ལོ་ཞིབ་འཇུག་བྱེད་ཆོག་ཟེར་ནས་ཞུ་ཡ་ཡིན། ཨ་ནི་བོད་མི་ཡིན་པ་དང་ཆ་རྐྱེན་ཚང་མ་ཚང་བ་བྱས་ཉམ་ཐག་ནང་ཚུད་དགོས་ཡ་ཅིག་ཡིན་པ་ཡིན་ན་ཏན་ཏན་ང་ཚོས་ལྟ་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་མ་ལྟ་བ་ཡིན་ན་འགྲིག་གི་མ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་སྡོད་ཁང་རྒྱག་ཡུལ་གྱི་ས་གནས་10་ལ་ཡང་བགོ་འགྲེམས་བྱས་བོད་ནས་བྱེས་འབྱོར་བ་དང་ད་ནང་མི་ནས་བརྒྱབ་ཡོད་ཟེར། ད་ལྟ་འདིའི་ནང་ལོགས་ལ་ད་ངས་ད་ལྟ་གྲངས་ཀ་ལམ་སང་ཅིག་ད་ལྟ་ཆོག་ཆོག་ད་གྲངས་ཀ་མང་པོ་ཅིག་ཡོད་དེ་ཡིན་ན་ད་ལྟ་ལམ་སང་འདི་ལྟ་ཆོག་ཆོག་ཡོད་མེད་མི་ཤེས། གང་ལྟར་བགོ་བཤའ་བརྒྱབ་ཟིན་པ་འདི་ག་འདི་སོ་སོ་སོའི་གི་ས་ཆ་ག་པ་ལ་བདམས་ཡོད་ན། འོ་དེ་ལ་ཡ་ས་ཆ་བགོ་བཤའ་དེ་རྒྱག་གི་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་རྒྱབ་ནས་སྤྲོད་དགོས་ཡ་བྱིན་པ་ཡིན་ན་དང་པོ་མ་ཁང་པ་མ་བརྒྱབ་སྔོན་ནས་ཚང་མ་ལོ་ཨ་ལས་བགོ་བཤའ་མ་བརྒྱབ་སྔོན་ནས་དེ་འདྲས་ཅིག་ཞུ། ཁང་པ་མ་བརྒྱབ་སྔོན་ནས་ཡང་ཅིག་ཡོང་བྱས་ད་ད་ལྟ་རྩིས་སྤྲོད་རྩིས་ལེན་བྱེད་ཡག་གི་དུས་ཚོད་འདྲ་བོ་ཞིག་སླེབས་ཀྱི་ཡོད་རེད། ཨོ་རི་ས་འདྲ་བོ་བྱས་ན་ཁང་པ་10་དེ་བརྒྱབ་ཚར་བྱས། ཨ་ནི་མི་མང་ལ་བགོ་བཤའ་རྒྱག་དགོས་ཡག་གི་གནས་སྟངས་ཅིག་འདུག་ཕྱིན་ཆགས་བསྡད་ཡོད་དུས། བོད་ནས་ཕེབས་འབྱོར་ཡིན་ནའི་རེད། ཁ་ཐོར་ཡིན་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་རེད། ཚང་མ་ལོ་སོ་སོ་སོ་གི་ག་པར་གདམ་ག་བྱས་ཡོད་ནའི་དེ་གཞིར་བཟུང་བྱས་ནས་ང་ཚོ་བགོ་བཤའ་ད་ཁང་པ་སོ་སོ་སོ་གི་རྒྱབ་བསྡད་མཁན་དེ་སོ་སོ་སོ་གི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་སོ་སོ་སོ་གི་རྒྱབ་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ད་ལྟ་བར་དུ་གནས་སྟངས་ག་རེ་ཡོད་མེད་དེ་ས་གནས་རེ་རེ་རེ་ལ་ད་གིན་སྙན་སེང་ཞུས་ཟིན་པ་ཡིན་ཟེར་ནས། དེ་ཞུ་ཡ་ཡིན། དེ་ནས་ད་ལྟ་ནང་སྲིད་བཀའ་བློན་གྱིས་ཨ་ནི་སྐད་ཆ་བཤད་པ་ཅིག་དང་འབྲེལ་ནས། དེ་ངས་ཡུལ་བཤད་པ་དང་དེ་འདྲའི་སྐད་ཆ་གང་ཡང་མ་རེད་དེ། སྐབས་དེ་དུས་ང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གྱི་ལས་ཀ་བྱེད་ཀྱི་ཡོད་རེད། ད་ལྟ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དེབ་བཏོན་ཡ་དེ་Tibet's Parliament in Exile ཟེར་ཡ་དེ་དེ་སྔོན་ནས་བཏོན་གྱི་ཡོད་རེད། ད་དེའི་ནང་ལོགས་ལ་ཡ་ཨ་ནི་ཏོག་ཙམ་ཞིབ་ཕྲ་འདྲ་པོ་ཅིག་བཏོན་ཐུབ་ན་བསམ་ནས། ད་ད་ལྟ་ཡིན་ན་ནི་གུ་གལ་ལ་ག་ཚོད་འཚོལ་བ་ཡིན་ན་རྙེད་ཆོག་ཆོག་ཡོད་རེད། སྐབས་དེ་དུས་ཙམ་པ་ལ་གུ་གལ་ཡོད་མ་རེད། སྐབས་དེ་དུས་ཙམ་པ་ལ་ང་ཚོ་ཡིག་ཆ་མང་པོ་བཙལ་ག་ཕྱིན་པ་ཡིན། བྱས་བཙལ་མ་རག་པ་རེད། དེ་གཙོ་བོ་དེ་མནའ་གན་མཐུ་མོ་ཆེ་གི་ཡིག་ཆ་ག་རེ་ཟེར་ན་བཀའ་སློབ་གནང་ཡས་དེ་མནའ་གན་མཐུ་མོ་ཆེ་ཕུལ་བའི་རྗེས་ལ་བཀའ་སློབ་གནང་བ་རེད་ཟེར་ནས་གསུང་དུས་ཙམ་པ་ལ་ཨ་ནི་ཚེས་གྲངས་དེ་ཚེས་དུས་ད་ལྟ་བཀུར་འོས་སྤྱི་འཐུས་གསུམ་པ་ས་པ་ཟླ་བ་12་པའི་གི་ཨ་ནི་འདི་ག་རེ་ཟེར་དགོས་རེད། ཚེས་7་དེ་ཆགས་ཀྱི་ཡོད་རེད། ས་པ་ཟླ་བ་12་པའི་ཚེས་7་དེ། 1959་ལ་ཡོད་རེད་དེ། 1959་གི་བོད་ཚེས་བརྩིས་པ་ཡིན་ན་ད་ས་པ་ཟླ་བ་12་དེ་ཕྱི་ཚེས་ལ་ག་རེ་ཆགས་ཀྱི་འདུག་ལབ་དུས་ཨ་ནི་1960་ཐམ་པའི་སྤྱི་ཟླ་2་པའི་ཚེས་3་དེ་སྨན་རྩིས་ཁང་ནས་སྐོར་བྱས་ཚུར་སྤྲད་བཞག་ཡོད་རེད། འདི་ད་ལྟ་ཡིག་ཆ་ནང་ལ་འཁོད་བསྡད་ཡོད་རེད། ད་གཞུང་འབྲེལ་གྱི་སྔས་མ་ནས་སྤྱི་ཟླ་2་པའི་ཚེས་7་རེད་ཟེར་ཡ་ཅིག་འཁོད་ཡོད་པ་དེ་ངས་མཇལ་མ་སོང་། དེ་དེ་དུས་མཇལ་ཡོད་པ་ཡིན་ན་ང་ཚོ་དེ་དུས་རང་ནས་ཁོ་འདི་དང་མཚུངས་ཀྱི་འདུག་མི་འདུག་ཅིག་ལྟ་ཡ་གི་འདི་ཅིག་ཡོད་རེད་བ། དེ་ང་ཉམས་ཞིབ་པ་མ་རེད། ཉམས་ཞིབ་གཅིག་བྱེད་ཆོག་དེ་ངས་དེ་བཤད་བཞག་པ་དེ་འབུར་དུ་བཏོན་བྱས་གྲོས་ཚོགས་ནང་ལ་གསུངས་ཡོང་དུས་ད་དེ་ཚོ་ཁོ་ངས་མིང་འཁྱེར་ཡ་ད་དེ་འདྲའི་སྐད་ཆ་གང་ཡང་མ་རེད། ཁོ་སྤྱི་བཏང་གི་ཡིག་ཆ་རྙིང་པ་དེ་ཚོ་འཚོལ་དགོས་ན་དཀའ་ལས་ཞེ་པོ་ཞིག་འདུག་ང་ཚོ་བདག་པོ་རྒྱག་མ་ཐུབ་པའི་རྐྱེན་བྱས་ནས། ད་རྗེས་མ་རྗེས་མ་བྱེད་དུས་ཙམ་པ་ལ་ཨ་ནི་དཔེ་མཛོད་ནང་ལོགས་ནས་མནའ་གན་མཐུ་མོ་ཆེ་གི་ཡིག་ཆ་འདི་ལྕགས་པར་བརྒྱབ་ནས་བླུགས་བཞག་པ་རེད་ཟེར་ཡ་ཅིག་རག་པ་རེད། ད་མཐའ་མ་མཐའ་མ་དེ་མནའ་གན་མཐུ་མོ་ཆེའི་ཡིག་ཆ་འདི་ཨ་ནི་དགའ་ལྡན་ཕོ་བྲང་ནས་ངོ་མ་དེ་རྙེད་ཡོད་ས་རེད། སྐབས་དེ་དུས་འཚོལ་བའི་སྐབས་ལ་རྩ་བ་ཉིད་ནས་མ་རག་པ་རེད། ཨ་ནི་ འཚོལ་སོ་སོ་སོ་འཚོལ་ག་འགྲོ་ན་མ་གཏོགས་མི་གཞན་པ་གིས་འཚོལ་ནས་ཚུར་སྤྲད་ཀྱི་མ་རེད་བ། འོ་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་གི་འོག་ནས་ཞུས་པ་ཡིན་ཟེར། ཨ་ནི་ད་ལྟ་དངོས་ཡོད་ག་རེ་ཆགས་ཀྱི་ཡོད་པ་ཡིན་ན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཞིབ་འཇུག་གནང་བྱས། འགྱུར་བ་ག་རེ་གཏང་དགོས་ཀྱི་ཡོད་ན་བཏང་གནང་བ་ཡིན་ན་སྐབས་དེ་དུས་ང་ཚོ་ཞིབ་འཇུག་བྱས་པའི་སྐབས་ཀྱི་གནས་སྟངས་དེ་རེད་ཅེས་ཞུ་ཡ་ཡིན། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ནང་ལ་ལས་རིམ་གནང་ཡ་སོང་ལ། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་མཐོང་མ་སོང་ལ་འདི་དམངས་གཙོ་ལོ་བུ་འདི་ནང་ལ་འདུག 59ལོ་ཕྱི་ཟླ་12ཟེར་འདི་ནང་འདུག་མཐོང་མ་སོང་ཟེར་ར། དེ་ནས་ད་ལྟ་རང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་དྲ་རྒྱ་ནང་འདུག་དྲ་རྒྱ་ག་འདི་འདུག་ཟེར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བྱུང་བ་རྒྱས་པ་ནང་ལོགས་ལ་དྲི་ཆུ་དང་201དང་གུས་རྟགས་བརྒྱབ་ནས་གུས་རྟགས་ནང་ལོགས་ལ་དེ་ནས་དྲི་ཆུ་ལ་ཕྱི་ལོ་1960ཕྱི་ཟླ་2པའི་ཏ་རིག་3དུ་འཁེལ་བཞག་ཟུར་ལ་ཕྱི་ལོ་1959ཕྱི་ཟླ་2པ་འཁེལ་བཞག་འདུག་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ལ་བཀའ་ཤག་གི་ལན་འདེབས་སྒང་ལ་ང་ཚོ་གྲོས་གླེང་འགྲོ་བསྡད་ཡོད་རེད། ཨ་ནི་སྤྱི་བཏང་ལས་བསྡོམས་དང་དྲི་བ་ལན་དམིགས་བསལ་གང་གི་བཤད་ཡ་མེད། སྤྱི་ཡོངས་ཀྱི་དོན་དག་གསུམ་ཙམ་ཅིག་སྒང་བཤད་ན་བསམ་སོང་། དང་པོ་དེ་ད་ནང་སྲིད་ལས་ཁུངས་ཀྱི་འོག་ནས་ད་ལྟ་གཞིས་ཆགས་ལས་སྤོས་དེ་ད་གལ་ཆེན་པོ་ནང་ནས་ཆེན་པོ་བྱས་ནས་ད་གྲོས་ཚོགས་རིམ་པ་ནས་གལ་ཆེན་པོ་རེད་ལབ་ནས་ཞུ་དེ་ནས་ཅིང་ད་ད་ལྟ་ཆ་ལས་དངོས་གནས་ཁོ་རང་ཅིག་གཞིས་ཆགས་ཁག་ལ་མར་ས་ལ་བབས་ནས་ཐིག་བརྒྱབ་ནས་ས་དེ་ཚོ་གནང་མི་ཚང་མང་པོ་ཅིག་ལ་ཐོབ། དེ་ས་གནང་བ་ཙམ་ཞིག་མ་ཡིན་པ་ཅིག་ཁང་པ་རྒྱག་ས་དེ་ཚོ་དངོས་གནས་གཞིས་ཆགས་ས་ཁྱོན་རྒྱ་ཆེན་པོ་ཡིན་པ་ནང་བཞིན་གྱི་ཡོད་ར། ས་དེ་ཚོ་ཆེན་པོ་བྱས་སྒོ་ར་ཡིན་ན་ག་རེ་ཡིན་ན་ཅིག་དེ་སྒང་ལ་ཁང་པ་ཅིག་བརྒྱབ་ན་ཡག་པོ་ཅིག་ཆགས་ས་རེད་བསམ་བསམ་གནང་ཤག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡང་རྣམ་པ་ཚོ་ཁ་ཤས་དྲན་གྱི་ཡོད་རྒྱུ་ཁོ་རང་ཡང་དེ་ཐོག་ནས་ཡོད་རྒྱུ་བསམ། དེ་ཐོག་ནས་མེད། དེ་ཅིག་ཞུ་ཡ་ཡིན། རྟག་པར་དེ་སྒང་ལ་བཤད་དུས་ཙམ་ཡང་ང་ཚོ་དོགས་པ་གི་གཞི་རེད་དོ། ད་ང་ཚོ་ནང་སྲིད་ལས་ཁུངས་ཀྱི་ལས་དོན་གལ་ཆེ་ཡ་གཉིས་དེ་ང་རང་གི་ཁ་ཡོད་ལག་ཡོད་ཀྱི་ད་ལས་དོན་གཉིས་དེ་ད་ང་རང་ཚོ་རྒན་གསོ་ཁང་དེ་ཚོ་རེད། དེ་ནང་ལ་ང་ཚོ་དགུང་ལོ་བགྲེས་པ་དེ་ཚོ་བཞུགས་བསྡད་ཡོད་རེད། དེ་ནི་ནང་ཐག་1000ལྷག་ཙམ་ཡོད་རེད། དེ་རེད། ནང་ཐག་ཞིབ་འཇུག་ཚོགས་ཆུང་གིས་ཞིབ་འཇུག་བྱས་ནས་གནས་ཐོ་སླེབས་བསྡད་ཡོད་རེད། དཔེ་ཡག་པོ་རེད། ཞིབ་འཇུག་ཚད་དང་ལྡན་པ་བྱུང་ཡོད་ལབ་ཀྱི་འདུག་རྗེས་སུ་ཡི་རང་ཡོད། ཡིན་ན་ཡང་ང་རང་ངས་ཁ་སང་གྲོས་ཚོགས་གོང་མ་ག་ཚད་ཅིག་ཞུས་ཡིན། ནང་ཐག་ཞིབ་འཇུག་བྱེད་ག་འགྲོ་དུས་གལ་ཆེ་ཤོས་ནས་ཆེ་ཤོས་དང་པོ་མི་དེ་ལས་ཀ་བྱེད་ཡག་གི་ནུས་པ་འདུག་ཨེ། མི་དེ་ལ་དབང་པོ་སྐྱོན་ཅན་རེད་འདུག་ཨེ། རིག་གསུམ་མ་ཐུབ་པ་རེད་འདུག་ཨེ། དེ་གལ་ཆེ་ཤོས་རེད་ཤག་ག་ལབ་ན་ང་ད་དེང་སང་གཞིས་ཆགས་ཁག་ནང་འགྲོ་གི་ཡོད་རེད། གཞིས་ཆགས་གཅིག་ནང་བསྡད་ཀྱི་ཡོད་རེད། ང་རང་ཚོ་ནང་ཐག་རེད་ལབ་ཀྱི་འདུག་མི་གྲོད་ཁོག་ལུག་དེ་ནས་དེ་འདྲ་འདུག་ཡོ། དེ་འདྲ་ཡིན་དུས་ཙམ་པ་དྲང་པོ་བཤད་པ་ཡིན་ན་ཁོ་རང་ཚོ་ལས་ཀ་བྱེད་ཡག་གི་དེ་ནུས་པ་འདུག་ཁ་ཤས་ལས། ང་ཚོ་གཞིས་ཆགས་ནང་ལ་ཆང་ས་རྒྱག་གི་ཡོད་རེད། སྤུ་གུ་གི་སྐྱེས་སྐར་བཏང་གི་ཡོད་རེད། ཞབས་བརྟན་བྱེད་གི་ཡོད་རེད། ལས་ཀ་བྱས་ནས་ཅིག་ཐ་ལེ་འཁྲུད་ནས་ཐུར་མ་འཁྲུད་ནས་ད་དེ་གཙང་མ་བཟོས་ནས་ཚང་མ་རྒྱ་གར་རྐྱང་རྐྱང་བརླག་བསྡད་གི་ཡོད་རེད། ང་ཚོ་བོད་པ་རྐང་གཅིག་མཐོང་ཡ་ཡོད་མ་རེད། དང་པོ་སོ་སོ་གི་ལས་ཀ་ཅིག་བྱས་ནས་མ་འཇོན་ལས་ཀ་བྱེད་མ་ཐུབ་ན་ང་ཚོ་ནང་ཐག་ཁུག་བླུག་གི་རེད་མི་ཤེས། ཁོ་ལ་གལ་ཁུག་ཅིག་མི་འདུག་ལས་ཀ་མ་བྱས་ན་ང་ལ་གལ་ཁུག་ཅིག་ཡོད་གི་མ་རེད། ང་ཚོ་ཚང་མ་ལས་ཀ་མ་བྱས་ན་སུ་གཅིག་ལ་གལ་ཁུག་ཅིག་ཡོང་གི་མ་རེད། དེ་གལ་ཆེ་ཤོས་རེད། དེ་མ་ཡིན་པ་ཁོ་ལ་ཅིག་མོ་ཊ་འདུག་སྦག་སྦག་འདུག་ཊི་ཝི་འདུག་དེ་འདྲ་གང་ལ་ནང་ཐག་ཚད་བཞག་པ་ཡིན་ན་ང་ཚོ་ཏག་ཏག་ཅིག་བསྡད་གི་མ་རེད་བསམ་གི་འདུག་ད་ཡིན་ན་ཡང་ད་ད་རིང་ང་ཚོ་བྱང་རྩེ་གི་ལོ་ཆགས་བསྡད་ཡོད་རེད། ད་ང་ཚོ་བྱང་རྩེ་ང་ཚོ་སྤྱི་འཐུས་དེ་ཚོ་གི་བྱང་རྩེ་བཤད་ག་འགྲོ་ན་ཁ་སྟོང་པ་རེད། ལག་སྟོང་པ་རེད། བྱང་རྩེ་གི་ལས་ཀ་བྱེད་གང་ཡང་མི་འདུག་བྱང་རྩེ་ལབ་ཡ་དེ་རྒན་པ་གཅིག་གིས་གཞོན་པ་ལ་བྱང་རྩེ་བྱེད། གཞོན་པ་གཅིག་གིས་རྒན་པ་ལ་བྱང་རྩེ་བྱེད། མཐོ་བ་གཅིག་གིས་དམའ་བ་ལ་བྱང་རྩེ། གཞུང་གཅིག་གིས་མི་མང་ལ་བྱང་རྩེ་བྱེད་ཡ་རེད། མི་འདྲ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 ་བྱང་རྩེ་བྱེད་ཡ་གང་ཡོད་ཀྱི་མ་རེད་ཡོ། དེ་འདྲ་སོང་ཙང་ད་བྱང་རྩེ་བྱེད་དགོས་ན་ནང་ཐག་དེ་ཚོ་ལ་དངོས་གནས་ཁོ་རང་ལོ་དེ་ལ་ཅིག་ནང་ཐག་གི་འཚོ་གནས་ཡ་ཏིས་སྤར་ཡ། ཨ་ནི་དམིགས་བསལ་གྱི་ད་ལྟ་བར་དུ་རྒན་གསོ་ཁང་དེ་ཚོ་དཔེ་ཡག་པོ་བརྒྱབ་ཤག་དཔེ་ཡག་པོ་ལྟ་གི་འདུག་ས་གནས་འགོ་འཛིན་རིམ་པ་གི་དཀའ་ལས་བརྒྱབ། ནང་སྲིད་ཀྱི་ཐོན་སྐྱེད་རྒྱག་ཡག་པོ་ཆགས་ཤག་ཡིན་ནའང་ད་ང་ཚོ་མོན་གྷོ་གི་ས་གནས་འགོ་འཛིན་མི་གི་རྒན་གསོ་ཁང་། མོན་གྷོ་གི་རྒན་གསོ་ཁང་གི་གནས་སྟངས་ནང་སྲིད་ལས་ཁུངས་ཀྱིས་མཁྱེན་གྱི་ཡོད་ཀྱི་རེད། དཔེ་མི་སྲིད་སྐྱོ་བོ་འདུག་ང་ནང་ལ་འཛུལ་མེད། ནང་ལ་འཛུལ་ནས་ཏིས་ཇུས་གཏོགས་ཚ་བོ་རེ་ཆགས་འགྲོ་གི་འདུག་ཕྱི་ལོགས་ནས་སྐོར་ར་ཞིག་བརྒྱབ་ནས་སླེབས་ཡིན་ཡོ། སྒེའུ་ཁུང་དེ་ཚོ་ཡང་དྲང་པོ་བཤད་ན་ས་གནས་ཁ་ཤས་ལས་ད་ཞུ་ན་འགྲིག་གི་མ་རེད་མོད། ཇ་གསོལ་ཁང་གི་སྒེའུ་ཁུང་ལས་ཐབས་སྐྱོ་བ་འདུག་ཡོ། དེ་འདྲ་སོང་ཙང་ད་ད་རེས་བྱང་རྩེ་གི་ལོ་བཀའ་ཤག་གི་སྲུང་བརྩི་བྱེད་དགོས་ན་ནང་སྲིད་བརྒྱུད་ནས་མོན་གྷོ་གི་ས་གནས་ཀྱི་རྒན་གསོ་ཁང་དེ་ལ་ ཨ་ནི་ང་ཚོ་བྱང་སེ་ལག་བསྟར་ཅིག་བྱེད་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་དང་ཨ་ནི་དེ་དང་འབྲེལ་བའི་ཐོག་ལ་སྙན་ཞུ་ཞུ་ཆོག་པ་ཅིག་དང་པོ་འདི་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ནང་ལོགས་ལ་ཨ་ནི་ཚིག་གཉིས་ཀྱི་ད་གནད་འགག་ག་ཚད་མེད་མི་ཤེས་རེད་བ། ཨ་ནི་གཅིག་ལ་ད་ལྟ་ལེགས་གྲུབ་བྱུང་། ལེགས་གྲུབ་ཟིན་ཟེར་ཅིག་དང་། མཇུག་སྒྲིལ་ཟིན་ལབ་ཚིག་གཉིས་ཐོན་གྱི་འདུག་བྱས་ཙང་ཨ་ནི་འདི་གཉིས་དོན་དག་གཅིག་པ་ཡིན་ན་ཡང་ཁག་ཁག་ཡིན་ན། ཨ་ནི་དོན་དག་ག་ལས་གཞི་ག་འདྲ་ཅིག་ལ་མཇུག་སྒྲིལ་ཟིན་པ་དང་། ཡང་ག་འདྲ་ཅིག་ལ་ཨ་ནི་ལེགས་གྲུབ་ཟིན་ཟེར་ཏེ་ལས་གཞི་འདི་གཉིས་ཀྱི་གྲུབ་ཡས་ཀྱི་ཚད་དེ་ག་འདྲ་བཞག་དགོས་རེད། དེ་ནི་ཤོག་གྲངས་17་འདི་ནང་ལོགས་ལ་ཨ་ནི་ཨང་19་དེ་ག་རེ་ཟེར་ན་གཞིས་ཆགས་ཁག་གི་ཚོད་ལྟའི་ཞིང་ས་གི་ད་ཅིག་དེ་འདྲ་འབྲས་ལྡན་གྱི་རེད། ད་ནང་བཞིན་གྱི་ད་སྨན་རྩིས་རིགས་སྟབས་འདེབས་ལས་བྱེད་རྒྱུ་འདི་ལ་ཨ་ནི་འགྲོ་སོང་དེ་འབུམ་གཉིས་དང་སྟོང་ཕྲག་90་ལྷག་ཙམ་ཞིག་རེད་ཤག་ཨ་ནི་ཡོང་འབབ་དེ་འབུམ་བདུན་ལྷག་ཙམ་ཞིག་རེད་ཤག་འདི་ལོ་ག་ཚོད་རིང་གི་ཨ་ནི་ཡོང་འབབ་དེ་འདྲ་ཅིག་ཆགས་ཀྱི་རེད། དེ་ཡིན། ཨ་ནི་དེ་ནི་ད་ཤོག་གྲངས་23་འདི་ལ་གོང་ལ་སྤྱི་འཐུས་གཉིས་ཙམ་ཅིག་གསུངས་སོང་། ད་ང་ཚོ་ཉམ་ཐག་ལབ་ཡ་དེ། བྱས་ཙང་ཉམ་ཐག་འདི་སྤྱི་བཏང་ཉམ་ཐག་ཟེར་དེ་རྒྱལ་ཁབ་ག་བ་ཡིན་པ་ཡིན་ན། ཉམ་ཐག་དེ་མི་སྒེར་གྱི་དཀའ་ངལ་ཅིག་ལ་ངོས་འཛིན་ཞུ་གི་མི་འདུག་དཔལ་འབྱོར་རིག་པའི་ཐོག་ནས་བཤད་པ་ཡིན་ན་འདི་སྤྱི་ཚོགས་ཅིག་གི་དཀའ་ངལ་ཡིན་པ་ཅིག་ཉམ་ཐག་གང་དུ་ཡོད་པ་འདི་སྤྱི་ཚོགས་དེ་གི་དཀའ་ངལ་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས་རེད། བྱས་ཙང་འདི་ཡིན་དུས་ཙམ་པ། ད་དེ་འདྲ་ང་ཚོ་བཙན་བྱོལ་སླེབས་ནས་ལོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ཨ་ནི་ད་དེ་འདྲ་ང་ཚོ་གི་འགྲོ་སོང་ག་ཚོད་བཏང་གི་ཡོད་དང་འདི་ཚོ་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ཕྱག་ལས་ག་ཚོད་གནང་རྒྱུ་འདི་ལ་ལྟ་བ་ཡིན་ན། མི་མང་ཚོས་མཁྱེན་ཐུབ་པ་ཅིག་རེད་དེ། ད་དུང་ཡིན་ནའང་ནི་ད་ཉམ་ཐག་དེ་འདྲ་ཐོ་འགོད་ཟིན་པ་འདི་ལ་ནི་688་ཙམ་ཅིག་འདུག་ད་དེ་ཅིག་300་འདི་གི་རྩིས་དེ་བྱས་པ་ཡིན་ན་འདི་མ་ཙམ་ཆགས་ཀྱི་ཡོད་འགྲོ། བྱས་ཙང་འདི་ཡིན་དུས་ཙམ་པ། ཨ་ནི་ད་ད་དུང་ཡིན་ནའང་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཉམ་ཐག་ལབ་ཡ་འདི་གི་དཀའ་ངལ་དེ་མུ་མཐུད་ནས་ཡོང་གི་ཡོད་པ་དེ། ང་ཚོ་མི་མང་གི་ངོས་ནས་ནི་ངེས་པར་དུ་སྤྱི་ཚོགས་ཅིག་ལ་འགན་འཁུར་བའི་ཐོག་ནས་བསམ་བློ་བཏང་གལ་ཆེ་རོ། དེ་འདྲ་ཅིག་རེད་དྲན་བསམ་གྱི་ཡོད། དེ་ནི་ད་དེ་འདྲ་གོང་ལ་ནི་སྤྱི་བཏང་ནི་ཉམ་ཐག་ཀ་ཁ་བ་ག་བ་ང་བ་ཟེར་བྱས་ནས་འདུག་ནི་འདི་ད་ཅིག་ང་ཚོ་གི་ཚད་འདྲ་བོ་འདི་ད་ལྟ་འདི་མི་གི་ངོ་བོ་གི་ཆ་ནས་ནི་ཉམ་ཐག་གི་འདི་རེད་དོ། སྡེ་ཚན་འདི་དེ་རྒན་པ་དང་ནི་སློབ་ཕྲུག་དང་འདི་ནི་ནད་གཅོང་རིགས་རེད་དོ། ནི་སྤྱི་བཏང་གི་ནི་ཉམ་ཐག་གི་ཚད་འདི་ད་ཅིག་གི་ཡོང་འབབ་ཀྱི་ཆ་ནས་དང་ད་ག་ནང་བཞིན་གྱི་ཅིག་མཛད་རྗེས་ཨ་ནི་འགྲོ་སོང་གི་ཆ་ནས་དཔལ་ལྡན་ཚོགས་གཙོ་མཆོག Consumption and Expenditure ལབ་ཡ་དེ་གཞི་བཞག་ནས་བཞག་མཁན་དང་། ཨ་ནི་དཔེ་བྱས་ན་ད་ཅིག་རྒྱལ་སྤྱིའི་གི་ཨ་ནི་ཅིག་དངུལ་ཁང་གི་ངོས་ནས་ཨ་ནི་ཉིན་གཅིག་ལ་ཨ་སྒོར་3་ཡིན་ན་ཨ་ནི་ཉམ་ཐག་གི་ཚད་རེད་ཟེར་ཏེ། ད་ཉམ་ཐག་གི་ཐིག་ཚད་དེ་ཨ་ནི་ང་ཚོའི་གཞུང་གི་ངོས་ནས་ག་འདྲ་ཅིག་ལ་ངོས་འཛིན་ཞུ་ཡས་ཡང་ཐིག་ཚད་དེ་ཡོད་རེད་ཡོད་མ་རེད། དེ་ཞུ་ཡ་ཡིན། ད་དེ་ནས་གོང་ལ་སྤྱི་འཐུས་གཉིས་ཀྱིས་གསུངས་སོང་། ད་ག་ནང་བཞིན་གྱི་དེ་འདི་ད་ལོ་ང་ཚོ་བྱམས་བརྩེ་གི་ལོ་ཡིན་ཙང་། ངས་ཞུ་གི་རྒྱ་ཆེའི་མི་མང་ལ་ཞུ་ཡས་ལ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཚོགས་པ་སྐྱིད་སྡུག་ད་ཆོལ་ཁ་གསུམ་གྱི་ཚོགས་པ་སྐྱིད་བརྩེ་བའི་གི་ཚོགས་པ་སྐྱིད་སྡུག་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་གི་ཐོག་ནས་རང་རང་སོ་སོ་གི་ལུང་ཚན་གྱི་བྱེ་བྲག་དང་ཚོགས་པ་སྐྱིད་སྡུག་གི་ངོས་ནས་ཨ་ནི་ནང་སྲིད་ལས་ཁུངས་ནང་ལོགས་ལ་ཡོད་པའི་གི་ཉམ་ཐག་འདི་དག་ཨ་ནི་སོ་སོ་གི་ལུང་ཁུངས་དང་ཚོགས་སྡེ་ག་བ་ཡིན་མིན་ཡར་རྩད་གཅོད་བྱས་བྱས་ཨ་ནི་སོ་སོ་གི་ལུང་ཁུངས་སོ་སོ་གི་ཚོགས་སྡེ་སོ་སོ་གི་ཨ་ནི་ཅིག་ཉམ་ཐག་ནས་ཐར་ཡས་ཀྱི་ལས་གཞི། ཉམ་ཐག་ནས་ཐར་ཡས་ཀྱི་ཨ་ནི་རོགས་སྐྱོར་དེ་འདྲ་མུ་མཐུད་ནས་བྱེད་ཐུབ་པ་ཡིན་ན། ཉམ་ཐག་མང་པོ་ཞེ་པོ་ཅིག་ཨ་ནི་ཚོགས་པ་སྐྱིད་སྡུག་ཁག་གིས་ཐར་ཐུབ་ཡས་ཀྱི་རོགས་སྐྱོར་བྱེད་ཐུབ་ཡས་ཀྱི་ནུས་པ་ཡོད་རེད་དྲན་གྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ཨ་ནི་ཚོགས་པ་སྐྱིད་སྡུག་ད་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཨ་ནི་བྲོ་འཁྲབ་ཡས་དང་ཨ་ནི་ལོ་འཁོར་གྱི་ཨ་ནི་སྐྱིད་སྡུག་གི་སྤྲོ་སྐྱིད་བཏང་ཡས་ཙམ་མ་ཡིན་པ། ཨ་ནི་ད་ག་ནང་བཞིན་གྱི་ད་དེ་རིང་ཁ་སང་དྲ་རྒྱའི་གི་ཨ་ནི་ག་རེ་ཟེར་གསོལ་སྟོན་ཟེར་དེ་འདྲ་ཚོགས་ཀྱི་འདུག་བ། བྱས་ཙང་དེ་ཙམ་མ་ཡིན་པའི་ཐོག་ནས་ཨ་ནི་དངོས་གནས་ཁ་ཡི་ལག་ཡི་གི་ཐོག་ནས་ཚོགས་པ་སྐྱིད་སྡུག་འདི་ཚོ་གི་ནང་སྲིད་ལས་ཁུངས་ནང་ལོགས་སོ་སོ་གི་ལུང་ཁུངས་སོ་སོའི་ནང་ལོགས་ནས་ཨ་ནི་ཉམ་ཐག་སུ་དང་སུ་འདུག་དེ་འདྲའི་ཐོག་ནས་ལོ་རེ་རེ་ལ་ ཉམ་ཐག་རེ་རེ་ཐར་ཡས་ཀྱི་ལས་འགུལ་སྤེལ་བའི་ཐོག་ནས་ཨ་ནི་འབྱུང་འགྱུར་ནང་ལོགས་ལ་ཉམ་ཐག་གི་ཐོ་མེད་པ་ཞིག་བཟོ་ཐུབ་པའི་འབད་བརྩོན་གནང་རོགས་བྱེད་ཞུ་ཡིན། ཐུགས་རྗེ་ཆེ། སོང་། སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།